ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་ཁག་གི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དུ་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཟུར་བཀོལ་གྱི་སྔོན་རྩིས་ཐོག་ལ་ཕེབས་བསྡད་སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་དེ་བོད་མིའི་སྒྲིག་འཛུགས་ཀྱི་ཟུར་བཀོལ་སྔོན་རྩིས་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་ཐོག་ནས་བཀའ་འདྲི་ཞུ་ཡ་ལ། ད་གིན་སྔོན་ནས་ངས་དྲིས་པ་ནས་འཕྲོས་ནས་ད་ལྟ་རྩིས་འགོ་ཨང་ན་པ་དང་བ་ཆི་དང་པ་ཕ་བ་ཆི། འདི་གཉིས་གཉིས་ལོགས་ཀ་བཏོན་གནང་འདུག་བ། ད་གིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱིས་འདི་གསུང་གི་འདུག་ཡན་ལག་འདི་མེད་ཟེར། ད་སྔོན་འགོག་སློབ་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་ཆེད་ཡན་ལག་སློབ་གྲྭ། ད་འདི་ནང་ལ་རྩིས་འགོ་ནང་ལ་ཡང་ལོགས་ཀ་ཞིག་བཏོན་གནང་ཤག་འདི་ད་ལྟ་ཧུན་སུར་གྱི་སློབ་གྲྭ་འདི་ཆགས་ཀྱི་ཡོད་རེད་པས། གི་ཡང་སྔོན་འགོག་སློབ་གྲྭ་རང་གི་ནང་ལ་ནི་ད་ལོ་18་ཡན་གྱི་འདི་ག་འདྲ་ཆགས་དགོས་འདི་ཅོག་ཅིག་དྲི་བ་དྲིས་ཡིན། ཐུགས་རྗེ་གནང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་རྩིས་ཤོག་དེ། ད་ལྟ་རྩིས་རང་དང་འབྲེལ་བ་ཡིན་དུས་ད་ལྟ་འདི་རྩིས་ཤོག་དེ་རྒྱབ་ལྗོངས་འདུག་དེ་ལྟ་བྱ་བ་འཆར་རྩིས་ཚོགས་ཆུང་རྩ་ལ་རྒྱབ་ལྗོངས་འདུག་ན་ཀློག་རོགས་གནང་། བྱ་བ་འཆར་རྩིས་ཚོགས་ཆུང་ཚོགས་དྲུང་ཚོགས་མི་ཀརྨ་དགེ་ལེགས་ལགས། ཟུར་འཛར་དེ་ཀློག་རོགས་གནང་། ད་ལྟ་དེ་རྩིས་འགོ་ན་པ་དང་། ན་པ་དང་ཏ་པ་ཐ་པ་ལ་རོགས། ལ། ད་དུ་ཁྱབ་ཁོངས་སྨན་ཁང་ཁག་གི་ལས་གཞི་ཟེར་གཅིག་དང་། ན་དེ་སྔོན་འགོག་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་ཟེར་དེ་གཉིས་རེད་བ། འདི་གཉིས་རྒྱབ་ལྗོངས་འདུག་རྒྱབ་ལ། ད་ལ་ཡིན་ཁྱབ་ཁོངས་སྨན་ཁང་ཁག་གི་ལས་གཞི་རེད། ཨ་ལས་བ་འོང་རང་ལོ་18་ཡན། སྔོན་འགོག་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་ཆེད་ཡན་ལག་སློབ་གྲྭ་ཟེར་ཞིག་འདུག་བ། འདི་གི་རྒྱབ་ལྗོངས་དེ་ཅི་ཀློག་རོགས་གནང་། དེ་ཟུར་འཛར་དེ། སྤྱི་འཐུས་ཀརྨ་དགེ་ལེགས་འདུག་ལ། ཟུར་འཛར་ཅིག་ཡོད་ཀྱི་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་འཕྲོད་བསྟེན་ལས་ཁུངས་ཀྱི་ཟུར་འཛར་མང་པོ་ཞིག་བྱས་བྱས། ཨ་ནི་ལྟ་མ་ཐུབ་པ་བྱས། གང་ལྟར་རང་ལོ་18་ཡན་འདབ་ཀྱི་ལོན་པའི་ཆེད་དུ་ཡིན་པ་ཡིན་ན་ཨ་ནི་ཧུན་སུར་གྱི་ལས་གཞི་དེ་རེད་ཟེར་ཞུ་ཡ་ཡིན། ག་ཟེར་ན། བོད་སྔོན་འགོག་སློབ་གྲྭ་ནས་རང་ལོ་18་ཡན་འདབ་དེ་ག་ཚང་མ་ལོ་ཨ་ནི་ཧུན་སུར་གྱི་ལས་གཞི་ནང་ལ་མར་སྤོས་ཡ་རེད། ཨ་ནི་དེ་ནས་མར་ས་མིག་སྟོང་པ་ཐོན་པ་དེ་གའི་དེ་ལ་ཨ་ནི་གསར་པ་ཡར་བཅུག་ཡ་གི་ད་ལྟ་གཞོན་སྐྱེས་གསར་པ་ཡར་བཅུག་ཡ་གི་ཕང་འདུག་ཕྱིན་འགྲིག་ཡོད་རེད་ཟེར་ཞུ་ཡ་ཡིན། དེ་བཞིན་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ས་ཡ་343་སྐྱིན་འབུམ་83899་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས། ད་ལྟ་ཤོག་གྲངས་དེ་འདི་བར་དུ་ཀློག་དགོས་འདུག 287་བར་དུ། 287། ད་ལྟ་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སྨན་ཁང་ཁག་གསུམ་དང་སྔོན་འགོག་སློབ་གྲྭ་བཅས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སྨན་ཁང་གསུམ་དང་སྔོན་འགོག་སློབ་གྲྭ་བཅས་ཀྱི་ཟུར་བཀོལ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་10,149,782། ཚོགས་ཆུང་ནས་བར་ཆད་གང་ཡང་མེད། ད་ལྟ་སྨན་ཁང་ཁག་གསུམ་དང་སྔོན་འགོག་སློབ་གྲྭ་བཅས་ཀྱི་ཟུར་བཀོལ་སྔོན་རྩིས་བྱུང་སོང་སྔོན་རྩིས་ཀྱི་རྩིས་ཤོག་ད་བསྡོམས་ཏེ་ས་ཡ་10་སྐྱིན་འབུམ་49782་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རྗེས་ཀྱི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ཐོག་ནས་སྔོན་རྩིས་ཀྱི་ལས་རིམ་དང་གསལ་བཤད་ལན་འདེབས་ཟིན་པ་ཡིན་ཞུ་ཡ་ཡིན། ལ། དེ་ཟུར་འཛར་འདི་ན་ཡོད་རེད། ཟུར་འཛར་འགྲོ་ཚར་རེད། ཟུར་འཛར་གི་ངོ་ཡོད་རེད། དེ་ཚང་མ་ཟུར་འཛར་རེད། ལགས། བསྡོམས་ནས་འགྲོ་ཚར་རེད་ཚང་མ། ཚང་མ་བསྡོམས་ནས་འགྲོ་ཚར་རེད། དེ་ལྷག་མེད་རེད། དེ་རིང་ད་ཁྲིམས་འཛིན་ལས་དོན་ལས་རིམ་གཉིས་པ་ཁྲིམས་འཛིན་ལས་དོན་ཐོག་ལ་ཕེབས་ཡ་ཡིན། ད་ཁྲིམས་འཛིན་ལས་དོན་དེ་རྣམ་པ་ཚོ་རྩ་བའི་ཁ་སང་ཡིག་ཆ་ཏོག་ཙམ་ཞིབ་གཟིགས་ཡོང་ཡ་ཆེད་དུ་ལས་རིམ་ཏོག་ཙམ་ཕར་འགྱངས་ཡ་རྒྱུ་མཚན་དེ་རེད། དེ་འདི་ཚང་མས་ཞིབ་གཟིགས་བྱུང་ཡོད་པའི་རེ་བ་བྱེད་ཀྱི་ཡོད། ད་ལྟ་ཡིག་ཆ་དེ་ལ་བཟོ་བཅོས་འཁུར་མཁན་ད་སྤྱི་འཐུས་གཉིས་བྱུང་བ་རེད། སྤྱི་འཐུས་རྣམ་པ་གཉིས་ལས་གོ་བསྡུར་བྱས་ནས་ཡིག་ཆ་གཅིག་ཐོག་ལས་འཁུར་ཐུབ་ཡག་གི་དགོངས་པ་བཞེས་ཡ་འདུག་མི་འདུག་ཟེར་ནས་དེ་ཞུས་པ་ཡིན། ཡིན་ན་ད་དེ་བཟོ་བཅོས་འཁུར་མཁན་གྱི་ཐོག་ནས་འོང་དགོངས་པ་མ་མཐུན་པའི་ཐོག་ནས་ད་ལྟ་ཡིག་ཆ་དེ་འདྲས་ཀྱི་ད་བཟོ་བཅོས་ལ་བཟོ་བཅོས་གྲོས་འཆར་འཁུར་དགོས་ཡག་གི་གནས་སྟངས་དེ་བྱུང་བ་རེད། དེ་འདི་ད་དེ་བཟོ་བཅོས་གཉིས་ཀ་ཡར་ཚུད་མི་ཚུད་ལྟ་དགོས་ཀྱི་རེད། ཨ་ནི་དེའི་ཐོག་ལས་བརྗོད་པ་དང་པོ་འགྲོ་དགོས་ཀྱི་རེད། ཨ་ནི་བརྗོད་པ་གཉིས་པའི་སྐབས་སུ་ཨ་ནི་དེ་ཚང་མ་ཡར་ཚུད་སོང་བ་ཡིན་ན་ནི་བརྗོད་པ་གཉིས་པའི་སྐབས་སུ་ད་བཟོ་བཅོས་ཡང་ཨ་ནི་བསྐྱར་བཅོས་དང་བཟོ་བཅོས་གང་གཏན་འབེབས་བྱེད་ཐུབ་ཀྱི་ཡོད་མེད་ཨ་ནི་སྐབས་དེ་དུས་ལྟ་ཡ་ཡིན་ཞུ་ཡ་ཡིན། ད་ལྟ་དེ་ཁ་སང་དེ་རེད། སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་14པ་ལ་བཟོ་བཅོས་ཁྲིམས་འཆར་དེ་ཕྱི་ཚེས་24གི་ལས་རིམ་ཁོངས་ལ་ཡོད་རེད། ཁྲིམས་འཆར་འདོན་མཁན་སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་གནང་མཁན་གསུང་རོགས་གནང་། ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡས་འདི་ད་ལྟ་ང་ཚོ་གི་ཡིག་ཆ་ཨང་18སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་14བཟོ་བཅོས་ཁྲིམས་འཆར་ལ་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྤྱི་བཏང་འགྲོ་སྟངས་བྱས་པ་ཡིན་ན་དང་པོ་ང་རང་ཚོ་ཁྲིམས་སྒྲིག་ག་རེ་བྱས་པ་ཡིན་ནའི་འདིའི་བསྐྱར་བཅོས་འདི་འཁྱེར་ཡོང་། འདི་ནས་འདི་ནང་ལ་ཡང་ཀློག་ཚར་བའི་མཇུག་གུ་ལ་ཨ་ནི་བཟོ་བཅོས་དང་ཡོད་པ་ཡིན་ན་འཁྱེར་ཡོང་དགོས་སྐོར། ད་ལྟ་འདི་བཟོ་བཅོས་དང་ཨ་ནི་དེ་ལ་ཡང་བཟོ་བཅོས་ཀྱི་ཚིག་བརྗོད་ལ་ནི་བསྐྱར་བཅོས་དང་བཟོ་བཅོས་ཚིག་བརྗོད་གཉིས་ཆ་མཉམ་དུ་འདུག་འཁྱེར་ཡོང་འདུག་ཨ་ནི་འདི་ཁྲིམས་སྒྲིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ག་འདི་དང་མཐུན་ནས་ཨ་ནི་འཁྱེར་ཡོང་དགོས་རེད་འདི་ཞུ་ཡ་ཡིན། འདི་ཁ་སང་བཟོ་བཅོས་ཡོད་ཟེར་དུས་ཨ་ནི་དེ་ག་རང་ལས་རིམ་དེ་ཕར་འགྱངས་བྱེད་དགོས་རྒྱུ་མཚན་དེ་རེད། བརྗོད་པ་གཉིས་པའི་སྐབས་སུ་བཟོ་བཅོས་རིམ་པས་འདོན་ཆོག་གི་རེད། དེ་སྒྲིག་གཞི་ནང་ལ་གསལ་པོ་ཆགས་བསྡད་རེད་ཞུ་ཡ་ཡིན། ཁྲིམས་འཆར་འདོན་མཁན་སྤྱི་འཐུས་ཀརྨ་དགེ་ལེགས་ལགས། བཟོ་བཅོས་ཚིག་བརྗོད་རང་དེ་ཀློག་ན་འགྲིག་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་18། སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་14པར་བཟོ་བཅོས་གྲོས་འཆར་བྱས་རྗེས། ད་ལྟ་གོང་དུ་སྐུའི་སྤྱི་འཐུས་གཅིག་གིས་ལས་རིམ་རྣམ་གཞག་བཏོན་གནང་བ་རེད། བྱས་ཙང་འདི་ཚོགས་འདུ་སྔོན་མའི་སྒང་ལ་ཡ་བརྗོད་པ་གཉིས་པའི་སྐབས་ལ་འགྲོ་བཞིན་པ་ཅིག་རེད། ད་ལྟ་དེ་བཟོ་བཅོས་འཁྱེར་ཡོང་བ་རེད། དེ་ཀློག་ན་འགྲིག་འདུག་ཞུ་ཡ་གཅིག་དང་དཔལ་ལྡན་ཚོགས་གཙོ་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་ལྟ་དེ་བཟོ་བཅོས་གྲོས་འཆར་འདི་གྲོས་ཚོགས་ནང་འགྲོ་རྒྱུ་རེད། འགྲོ་རྒྱུ་སྔོན་ལ་ཡ་འདི་འདྲའི་བཟོ་བཅོས་ལ་བཟོ་བཅོས་གྲོས་འཆར་འདི་ག་འདྲས་ཕེབས་པ་རེད། ཅེས་འདི་བཀའ་འདྲི་ཞུ་ཡ་ཡིན། འདི་བཟོ་བཅོས་ལ་བཟོ་བཅོས་ཕེབས་པ་ལ་ག་ཞུ་ཡ་མེད། ཡིན་ན་ཡང་འགྲོ་སྟངས་ཀྱི་ཐོག་ནས་ད་ལྟ་བཟོ་བཅོས་གྲོས་འཆར་འདི་གྲོས་ཚོགས་ནང་འགྲོ་རྒྱུ་རེད། འགྲོ་རྒྱུ་སྔོན་ལ་ཡ་ཨ་ནི་བཟོ་བཅོས་ལ་བཟོ་བཅོས་ཕེབས་ཚར་བ་རེད། ཙང་འདི་འགྲོ་སྟངས་འདི་ག་འདྲས་ཆགས་ཀྱི་ཡོད་ན་ཟེར་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། བྱས་ཙང་ད་འདི་བཟོ་བཅོས་གྲོས་འཆར་རང་མར་ཞུས་ཆོག་པ་ཅིག་ད་འདི་བཟོ་བཅོས་ཚིག་བརྗོད་རང་དེ་མར་ཀློག་རོགས་གནང་། ཡང་ན་ཚོགས་གཙོས་གསལ་བཤད་ཞུ་གི་ཡིན། མར་ཞུ་རོགས་གནང་། ལགས། ད་ལྟ་འདིར་བཟོ་བཅོས་བཏོན་ཆོག་གསུང་གི་རེད། བཟོ་བཅོས་བཏོན་ཆོག་གསུང་དུས་ནི་བཟོ་བཅོས་དེ་ཚོགས་དྲུང་ལས་ཁུངས་ལ་འབྱོར་ཡོང་དུས་འདི་ནང་འཁོད་ཡོང་གི་རེད། དེ་གཞིར་བཟུང་རེད། ད་ང་ཚོ་གྲོས་ཚོགས་ནང་ཁ་སང་ངས་དང་པོ་ཁོ་རང་སྙན་སེང་ཞུས་པ་ཡིན། དེ་བཟོ་བཅོས་འདུག་བཟོ་བཅོས་ལ་བཟོ་བཅོས་གྲོས་འཆར་འདུག་ཟེར་ནི་གཉིས་ཀ་མཉམ་དུ་འཁུར་ཡིན་ཟེར་དེ་བྱས་ནས་བཏང་བ་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་དེ་ད་དེའི་དཀའ་ངལ་འདི་རེད། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་བཟོ་བཅོས་ཚིག་བརྗོད་དེ་ཟག་སོང་བ་ཡིན་ན་བཟོ་བཅོས་ཚིག་བརྗོད་དེ་རང་བཞིན་གྱིས་ཟག་འགྲོ་གི་རེད། ད་དེ་ལ་རྒྱབ་ས་ཡོད་མ་རེད། དེ་འདི་མ་ཟག་ན་ནི་འོང་གཉིས་ཀ་འགྲོ་ས་ཅིག་ཡོད་རེད། ད་ཡར་ཚུད་མ་ཚུད་ཀྱི་གནས་སྟངས་ཅིག་ཡོད་རེད་བ། དེའི་ཐོག་ནས་དགོངས་པ་བཞེས་ས་གཅིག་དེ་ཡོད་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་འགྲེལ་བཤད་གནང་སོང་སྟེ། ད་ལྟ་བསྐྱར་བཅོས་ནས་བཟོ་བཅོས་ཚིག་བརྗོད་འདི་གྲོས་ཚོགས་ནང་མ་སླེབས་པ་ལ་དེ་ལ་བཟོ་བཅོས་ཡོང་ག་འདྲ་སླེབས་ཤེས་ཀྱི་རེད། གྲོས་ཚོགས་ནང་བཅས་སྙན་སྒྲོན་མ་ཕྱིན་སྔོན་ལ་དེ་ལ་བཟོ་བཅོས་ལ་བཟོ་བཅོས་ག་འདྲ་སླེབས་པ་རེད། གྲོས་ཚོགས་ནང་སྙན་སྒྲོན་ཟིན་པ་རེད་བ། དེ་འདི་བཀུར་འོས་སྤྱི་འཐུས་ཚང་མས་མཁྱེན་གྱི་ཡོད་རེད། ད་ཡིག་ཐོག་ནས་བཀྲམ་མཁན་དེ་བཟོ་བཅོས་དེ་ངས་ཞུས་ཡིན་པ་ཡིན། གནད་འགག་གཅིག་འདི་རེད། ད་ལྟ་བཟོ་བཅོས་གྲོས་འཆར་འདི་ཡར་མ་ཚུད་པ་སོང་བ་ཡིན་ན་ཨ་ནི་བཟོ་བཅོས་ཟེར་ཡ་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། འདི་ཞུ་འདི་གནད་འགག་མ་གཏོགས་གཞན་པ་ཁྱད་པར་གཅིག་གང་ཡོད་མ་རེད། བཟོ་བཅོས་བཏོན་ཆོག་གི་རེད། སྤྱི་འཐུས་ཀརྨ་དགེ་ལེགས་ལགས་ཁྲིམས་འཆར་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་བཅོས་ལ་བཟོ་བཅོས་འཁྱེར་ཆོག་གི་ཡོད་རེད། ཡིན་ན་ཡང་བཟོ་བཅོས་འདི་ད་ལྟ་འགྲོ་རྒྱུ་རེད། གྲོས་ཚོགས་ནང་ལ་མ་འགྲོ་སྔོན་ལ་ཡ་ཨ་ནི་བཟོ་བཅོས་ལ་བཟོ་བཅོས་ག་འདྲས་ཕེབས་ཀྱི་ཡོད་རེད་ཟེར་འདི་བཀའ་འདྲི་ཞུ་གི་ཡོད་རེད། དེ་ནས་ཁྱད་པར་གང་ཡང་མི་འདུག་ང་དེ་དཀའ་ངལ་གང་ཡོད་མ་རེད། དཀའ་ངལ་གང་ཡོད་མ་རེད། སོ་སོས་ད་ལྟ་ཞུས་ཟིན་པ་རེད་བ། དཀའ་ངལ་གང་ཡོད་མ་རེད། འདི་མ་སྙན་སྒྲོན་གནང་ན་འགྲིག་གི་རེད། ལགས་སོ། དེ་ལས་རིམ་འདི་ང་ཚོ་གཙོ་སྐྱོང་བྱེད་ཀྱི་རེད་བ། ཚིག་བརྗོད་གསར་པ། བཟོ་བཅོས་ཚིག་བརྗོད། སྡེ་ཚན་རྣམ་པ་འཕོ་འགྱུར་རང་འཇགས། སྲིད་སྐྱོང་དང་བཀའ་བློན་བྱེ་བྲག་པ་བཀའ་ཤག་ཡོངས་རྫོགས་ལས་ཁུངས་ནས་འཕོ་འགྱུར་རང་འཇགས། ཀ་པ་དེ། སྤྱི་འཐུས་སུ་ཞིག་གིས་སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་བཏོན་ཚེ། གྲོས་ཆོད་གྲོས་འཆར་འབུལ་མཁན་དང་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གྲངས་གསུམ་གྱི་མིང་རྟགས་འཁོད་པའི་སྙན་ཤོག་གྲོས་ཚོགས་མ་ཚོགས་ཉིན་གྲངས་14་གོང་སྔོན་བརྡ་ཚོགས་དྲུང་ལས་ཁུངས་སུ་གཏོང་དགོས། ཁ་པ་རང་འཇགས། ག་པ་རང་འཇགས། ག་པའི་ནང་གསེས་དང་པོ་རང་འཇགས། གཉིས་པ་རང་འཇགས། གསུམ་པ་རང་འཇགས། ང་པ་རང་འཇགས། ཅ་པ་རང་འཇགས། ཆ་དེ། གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་ཚོགས་གཙོས་ལས་རིམ་རྗེས་མའི་ནང་ཐོ་འགོད་ཀྱིས་དུས་ཚོད་འོས་ཙམ་སྤྲད་དེ་འབྲེལ་ཡོད་སྲིད་སྐྱོང་ངམ་བཀའ་བློན་བྱེ་བྲག་པར་གསལ་བཤད་བྱ་རྒྱུའི་གོ་སྐབས་སྤྲད་དགོས། བྱ་བ་དེ་ཕྱིར་བསྡུ། ཉ་པ་དེ་བྱ་བ་ལ་ཡ། དོ་བདག་གི་གསལ་བཤད་རྗེས་བགྲོ་གླེང་མ་དགོས་པར་གསང་བའི་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་29་པའི་ནང་གསེས་གསུམ་པའི་ཀ་པ་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། གཉིས་པ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་ཁུངས་ནས་འཕོ་འགྱུར་རང་འཇགས། ཀ། སྤྱི་འཐུས་སུ་ཞིག་གིས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀའམ། སུ་རུང་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་བཏོན་ཚེ། གྲོས་ཆོད་གྲོས་འཆར་འབུལ་མཁན་དང་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གྲངས་གསུམ་གྱི་མིང་རྟགས་འཁོད་པའི་སྙན་ཤོག་གྲོས་ཚོགས་མ་ཚོགས་ཉིན་གྲངས་14་གོང་སྔོན་བརྡ་ཚོགས་དྲུང་ལས་ཁུངས་སུ་གཏོང་དགོས། ཕྱིར་བསྡུ་རང་འཇགས། ཕྱིར་བསྡུ་རང་འཇགས། ཁ་དེ་རང་འཇགས། ག་དེ་རང་འཇགས། ང་དེ་རང་འཇགས། ང་གི་ནང་གསེས་དང་པོ་རང་འཇགས། གཉིས་པ་རང་འཇགས། ཕྱིར་བསྡུ་དེ་རང་འཇགས། ཅ་དེ་རང་འཇགས། ཆ་དེ་རང་འཇགས། བྱ་དེ། གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་ཚོགས་གཙོའམ་ཚོགས་གཙོ་གཞོན་པ། ཡང་ན་སྐབས་དེའི་ཚོགས་གཙོ་ལས་ཚབ་ནས་ལས་རིམ་རྗེས་མའི་ནང་ཐོ་འགོད་ཀྱིས་དུས་ཚོད་འོས་ཙམ་སྤྲད་དེ་འབྲེལ་ཡོད་ཚོགས་གཙོའམ་ཚོགས་གཙོ་གཞོན་པ་ཡང་ན་གཉིས་ཀར་གསལ་བཤད་བྱ་རྒྱུའི་གོ་སྐབས་སྤྲད་དགོས། བྱ་དེ་ཉ་དེ་རང་འཇགས། ཏ་དེ་ཉ་ལ་ཡ། དགོངས་དག་ཉ་དེ་ཕྱིར་བསྡུ། ཏ་དེ་ཉ་ལ་ཡ། དོ་བདག་གི་གསལ་བཤད་རྗེས་བགྲོ་གླེང་མ་དགོས་པར་གསང་བའི་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ། བཅའ་ཁྲིམས་དོན་ཚན་45་ནང་གསེས་གསུམ་པ་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། གསུམ་པ། སྤྱི་འཐུས་བྱེ་བྲག་པ་ལས་ཁུངས་ནས་འཕོ་འགྱུར། གསུམ་པ་རང་འཇགས། ཀ། སྤྱི་འཐུས་སུ་ཞིག་གིས་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་བཏོན་ཚེ། གྲོས་ཆོད་གྲོས་འཆར་འབུལ་མཁན་དང་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གྲངས་གསུམ་གྱིས། མིང་རྟགས་འཁོད་པའི་སྙན་ཤོག་གྲོས་ཚོགས་མ་ཚོགས་ཉིན་གྲངས་14་གོང་སྔོན་བརྡ་ཚོགས་དྲུང་ལས་ཁུངས་སུ་གཏོང་དགོས། ཁ་རང་འཇགས། ག་རང་འཇགས། ག་ནང་གསེས་དང་པོ་རང་འཇགས། གཉིས་པ་རང་འཇགས། གསུམ་པ་རང་འཇགས། ང་རང་འཇགས། ཅ་རང་འཇགས། ཆ། གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་ཚོགས་གཙོས་ལས་རིམ་རྗེས་མའི་ནང་ཐོ་འགོད་ཀྱིས་དུས་ཚོད་འོས་ཙམ་སྤྲད་དེ་འབྲེལ་ཡོད་སྤྱི་འཐུས་ལ་གསལ་བཤད་བྱ་རྒྱུའི་གོ་སྐབས་སྤྲད་དགོས། བྱ་ཕྱིར་བསྡུ། ཉ། ཉ་འདི་བྱ་ལ་ཡ། དོ་བདག་གི་གསལ་བཤད་རྗེས་བགྲོ་གླེང་མ་དགོས་པར་གསང་བའི་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་57་ནང་གསེས་དང་པོའི་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། བཞི་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ལས་ཁུར་ནས་འཕོ་འགྱུར། བཞི་པ་རང་འཇགས། ཀ། སྤྱི་འཐུས་སུ་ཞིག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སུ་རུང་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་བཏོན་ཚེ། གྲོས་འཆར་འདོན་མཁན་གྲོས་ཆོད་གྲོས་འཆར་འབུལ་མཁན་དང་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གྲངས་གསུམ་གྱི་མིང་རྟགས་འཁོད་པའི་སྙན་ཤོག་གྲོས་ཚོགས་མ་ཚོགས་ཉིན་གྲངས་60་གོང་སྔོན་བརྡ་ཚོགས་དྲུང་ལས་ཁུངས་སུ་གཏོང་དགོས། ཁ། གྲོས་འཆར་དེ་རིགས་གྲོས་ཚོགས་ཀྱི་ལས་རིམ་དུ་འཇུག་འོས་མིན། ཚོགས་གཙོ་སྦྲེལ་པོས་བཅའ་ཁྲིམས་དང་སྒྲིག་གཞི་ཁག་འགལ་མིན་དགོངས་དཔྱད་ཀྱིས་ཐག་གཅོད་བྱས་རྗེས། བཅའ་ཁྲིམས་དོན་ཚན་54་དགོངས་དོན་མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་བྱ་རྒྱུ། ག་རང་འཇགས། ག་གི་ནང་གསེས་དང་པོ་རང་འཇགས། གཉིས་པ་རང་འཇགས། གསུམ་པ་རང་འཇགས། ང་རང་འཇགས། ཅ་རང་འཇགས། ཆ། གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་སྤྱི་འཐུས་རྒྱུན་ལས་ནས་ཚོགས་ཆུང་གི་གྲུབ་དོན་སྙན་ཐོ་འདོན་རྒྱུ། ཚོགས་གཙོས་གྲོས་འཆར་དང་སྙན་ཐོ་གཉིས་ཐོག་བགྲོ་གླེང་བྱ་རྒྱུའི་ དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་གསང་བའི་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་63ནང་གསེས་བཞི་པ་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། ལྔ་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལས་ཁུངས་ནས་འཕོ་འགྱུར། ལྔ་རང་འཇགས། དྲུག་པ། དགོངས་དག་ཀ། སྤྱི་འཐུས་སུ་ཞིག་གིས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་བཏོན་ཚེ། གྲོས་ཆོད་གྲོས་འཆར་འབུལ་མཁན་དང་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གྲངས་གསུམ་གྱི་མིང་རྟགས་འཁོད་པའི་སྙན་ཤོག་གྲོས་ཚོགས་མ་ཚོགས་ཉིན་གྲངས་60གོང་སྔོན་བརྡ་ཚོགས་དྲུང་ལས་ཁུངས་སུ་གཏོང་དགོས། ཁ། གྲོས་འཆར་དེ་རིགས་གྲོས་ཚོགས་ཀྱི་ལས་རིམ་དུ་འཇུག་འོས་མིན། ཚོགས་གཙོ་སྦྲེལ་པོས་བཅའ་ཁྲིམས་དང་སྒྲིག་གཞི་ཁག་འགལ་མིན་དགོངས་དཔྱད་ཀྱིས་ཐག་གཅོད་བྱས་རྗེས། མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས། མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་བྱ་རྒྱུ། ག་རང་འཇགས། ག་གི་ནང་གསེས་དང་པོ་རང་འཇགས། གཉིས་པ་རང་འཇགས། གསུམ་པ་རང་འཇགས། ང་རང་འཇགས། ཅ་རང་འཇགས། ཆ། གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་སྤྱི་འཐུས་རྒྱུན་ལས་ནས་ཚོགས་ཆུང་གི་གྲུབ་དོན་སྙན་ཐོ་འདོན་རྒྱུ། ཚོགས་གཙོས་གྲོས་འཆར་དང་སྙན་ཐོ་གཉིས་ཐོག་བགྲོ་གླེང་བྱ་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་གསང་བའི་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་99ནང་གསེས་དང་པོ་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། དྲུག་པ། འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མིའི་ལས་ཁུར་ནས་འཕོ་འགྱུར། དྲུག་པ་རང་འཇགས། ཀ། སྤྱི་འཐུས་སུ་ཞིག་གིས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་གང་རུང་ངམ་ཆ་ཚང་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་བཏོན་ཚེ། གྲོས་ཆོད་གྲོས་འཆར་འབུལ་མཁན་དང་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གྲངས་གསུམ་གྱི་མིང་རྟགས་འཁོད་པའི་སྙན་ཤོག་གྲོས་ཚོགས་མ་ཚོགས་ཉིན་གྲངས་60སྔོན་བརྡ་ཚོགས་དྲུང་ལས་ཁུངས་སུ་གཏོང་དགོས། ཁ། གྲོས་འཆར་དེ་རིགས་གྲོས་ཚོགས་ཀྱི་ལས་རིམ་དུ་འཇུག་འོས་མིན་ཚོགས་གཙོ་སྦྲེལ་པོས་བཅའ་ཁྲིམས་དང་སྒྲིག་གཞི་ཁག་འགལ་མིན་དགོངས་དཔྱད་ཀྱིས་ཐག་གཅོད་བྱས་རྗེས། མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་བྱ་རྒྱུ། ག་རང་འཇགས། ནང་གསེས་དང་པོ་རང་འཇགས། གཉིས་པ་རང་འཇགས། གསུམ་པ་རང་འཇགས། ང་རང་འཇགས། ཅ་རང་འཇགས། ཆ། གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་སྤྱི་འཐུས་རྒྱུན་ལས་ནས་ཚོགས་ཆུང་གི་གྲུབ་དོན་སྙན་ཐོ་འདོན་རྒྱུ། ཚོགས་གཙོས་གྲོས་འཆར་དང་སྙན་ཐོ་གཉིས་ཐོག་བགྲོ་གླེང་བྱ་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་གསང་བའི་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་105ནང་གསེས་གཉིས་པ་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། བདུན་པ། རྩིས་ཞིབ་སྤྱི་ཁྱབ་ལས་ཁུར་ནས་འཕོ་འགྱུར། བདུན་པ་རང་འཇགས། ཀ། སྤྱི་འཐུས་སུ་ཞིག་གིས་རྩིས་ཞིབ་སྤྱི་ཁྱབ་པ་འཕོ་འགྱུར་གཏོང་དགོས་ཀྱི་གྲོས་འཆར་བཏོན་ཚེ། གྲོས་ཆོད་གྲོས་འཆར་འབུལ་མཁན་དང་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གྲངས་གསུམ་གྱི་མིང་རྟགས་འཁོད་པའི་སྙན་ཤོག་གྲོས་ཚོགས་མ་ཚོགས་ཉིན་གྲངས་60གོང་སྔོན་བརྡ་ཚོགས་དྲུང་ལས་ཁུངས་སུ་གཏོང་དགོས། ཁ། གྲོས་འཆར་དེ་རིགས་གྲོས་ཚོགས་ཀྱི་ལས་རིམ་དུ་འཇུག་འོས་མིན་ཚོགས་གཙོ་སྦྲེལ་པོས་བཅའ་ཁྲིམས་དང་སྒྲིག་གཞི་ཁག་འགལ་མིན་དགོངས་དཔྱད་ཀྱིས་ཐག་གཅོད་བྱས་རྗེས། མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་བྱ་རྒྱུ། ག་རང་འཇགས། ག་གི་ནང་གསེས་དང་པོ་རང་འཇགས། གཉིས་པ་རང་འཇགས། གསུམ་པ་རང་འཇགས། ང་རང་འཇགས། ཅ་རང་འཇགས། ཆ། གྲོས་འཆར་ཐོག་བགྲོ་གླེང་བྱ་རྒྱུའི་རྒྱབ་སྐྱོར་ཐོབ་ཚེ་སྤྱི་འཐུས་རྒྱུན་ལས་ནས་ཚོགས་ཆུང་གི་གྲུབ་དོན་སྙན་ཐོ་འདོན་རྒྱུ། ཚོགས་གཙོས་གྲོས་འཆར་དང་སྙན་ཐོ་གཉིས་ཐོག་བགྲོ་གླེང་བྱ་རྒྱུའི་དུས་ཚོད་འོས་འཚམ་སྤྲད་དེ་གྲོས་བསྡུར་བྱས་རྗེས་གསང་བའི་འོས་བསྡུ་བྱས་ཏེ་འཕོ་འགྱུར་གཏོང་དགོས་བྱུང་ཚེ་བཅའ་ཁྲིམས་དོན་ཚན་110ནང་གསེས་གཉིས་པ་ནང་གསལ་ལྟར་འཕོ་འགྱུར་གཏོང་འཐུས། དོན་ཚན་76པ་དེ་རང་འཇགས་ཡིན་ཞིང་། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་14པར་བཟོ་བཅོས་ཁྲིམས་འཆར་ལ་ཡིག་ཆ་ཨང་18རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་དེ་ཚུད་པ་ལ་དགག་བྱ། དགག་བྱ་ཡོད་རེད་བ། དེ་ཡིན་དུས་ད་ཁྲིམས་འཆར་གྱི་གསུང་དགོས་ཡ་ཡོད་མ་རེད་བ། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་གནང་མཁན་ཚོ་ཕྱག་རྐྱོང་རོགས་གནང་། དགག་བྱ་གནང་མཁན་གཅིག་བྱས། ནི་གཉིས་བྱས། རྒྱབ་སྐྱོར་གནང་མཁན་ཕྱག་རྐྱོང་གསུམ་བྱས། ད་དེ་ཚོ་ཕྱག་དེ་རིམ་པས་རིམ་པས་རྐྱོང་། ཡ་ཚུད་ཡ་ལ་དགག་བྱ་གནང་མཁན་ཕྱག་རྐྱོང་རོགས་གནང་། གཅིག་གཉིས་གསུམ་བཞི། གཅིག་ད་དེ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། 10། 11། 12། 13། 14། ཚུད་ཡ་ལ་རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེ་འདི་རང་བཞིན་གྱིས་ཟག་སོང་། ད་འདི་འདི་མར་ཟག་ཚར་བ་འདི་བཟོ་བཅོས་དེ་རང་བཞིན་གྱིས། བཟོ་བཅོས་ལ་བཟོ་བཅོས་དེ་རང་བཞིན་གྱིས་ཟག་འགྲོ་གི་རེད། ད་འདི་ཨ་མ་དེ་ལྷག་འགྲོ་གི་རེད། ཨ་མ་དེ་མར་དེ་བརྗོད་པ་རྙིང་པའི་ཐོག་ནས་གཏན་འབེབས་བྱས་ནས་འགྲོ་ཡ་ཡིན། གལ་ཏེ་སྲིད་པ་འོང་ད་ལྟ་ བཟོ་བཅོས་ཀྱི་བཟོ་བཅོས་དེ་འོང་དེ་ག་རང་ལ་འོང་བཟོ་བཅོས་ཁུག་དགོས་ཟེར་ན་འོང་གོ་སྐབས་ཕུལ་དགོས་ཆགས་ཀྱི་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ལ་ད་ཡིག་ཆ་ཨང་19་པ་དེ་ལ་བཟོ་བཅོས་ལ་ད་ད་ཅི་གྲོས་ཚོགས་ནང་ལ་གླེང་སློང་བྱུང་སོང་བ། བཟོ་བཅོས་དེ་མ་ལབ་གོང་ནས་བཟོ་བཅོས་ལ་བཟོ་བཅོས་ག་རེ་ལབ་རེད། དེ་དུས་ངའི་གོ་སྟངས་འདྲ་བོ་དེ་གཉིས་ཀ་བཟོ་བཅོས་གྲོས་འཆར་ཡིན་ས་རེད་བསམ་ས་མ་གཏོགས། གཅིག་དེ་ལ་བཟོ་བཅོས་ལ་བཟོ་བཅོས་བྱེད་རྒྱུ་ཡིན་ས་མ་རེད་བསམ་ས། གཉིས་པ་དེ་ཡང་ཡིག་ཆ་ཨང་19་ནང་ལ་ཡོད་རྒྱུ་དེ་ཡང་བཟོ་བཅོས་རང་ཡིན་པ་འདྲ་བོ་ཅིག་མཐོང་སོང་ར། ཡིན་ནའང་ད་ཚོགས་དྲུང་ལས་ཁུངས་ཀྱི་ཡིག་ཆ་མར་བཟོས་དུས། གཅིག་དེ་ད་ལྟ་བཏོན་ཚར་བའི་ཡིག་ཆ་18་དེ་བཟོ་བཅོས་རེད་དོ། 19་དེ་བཟོ་བཅོས་ལ་བཟོ་བཅོས་ལ་དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ལ་སྙན་སེང་ཞུ་ཡ་དེ་ད་འདོན་མཁན་བསྡད་ཡོད་རེད། 19་དེ་ད་ལྟ་མར་ཟག་འགྲོ་ཡ་དེ་ལ་བཟོ་བཅོས་བྱས་པ་རེད་པས། ཨ་ནི་སྔོན་མ་གི་བསྐྱར་བཅོས་ཡིག་ཆ་ཅིག་ཡོད་དེ་ལ་བཟོ་བཅོས་བྱས་པ་རེད། སྔོན་མ་གི་བསྐྱར་བཅོས་ཡིག་ཆ་དེ་ལ་བཟོ་བཅོས་རང་ཡིན་པ་ཡིན་ན་ཨ་ནི་ཁོ་ཡང་ད་ལྟ་ནང་བཞིན་བྱས་ནས་ཡར་ཚུད་མི་ཚུད་ལྟ་ཆོག་གི་མ་རེད་པས། དེ་ཡིན་དོན་དག་ད་ལྟ་བཟོ་བཅོས་དེ་བཟོ་བཅོས་རང་ལས་བཟོ་བཅོས་རེད། བཟོ་བཅོས་རང་ལས་བཟོ་བཅོས་རེད། གལ་ཏེ་སྲིད་པ་བཟོ་བཅོས་དེ་བསྐྱར་བཅོས་རང་ལས་བཟོ་བཅོས་ཁུར་དགོས་པ་ཡིན་ན་ད་ང་ཚོ་དེ་སྒོ་ཕྱེ་ནས་བཞག་ཡ་རེད། དེ་གོ་སྐབས་དེ་ཕུལ་ཡ་རེད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་དེ་མང་པོ་ད་བཤད་ཡ་མེད། ཚོགས་གཙོ་རྣམ་པ་ག་རེ་གནང་ན་བཤད་ཡ་མེད་དེ། ཡིན་ན་འདི་དང་པོ་འདི་ཕུལ་དུས་སྐབས་ལ་བཟོ་བཅོས་རང་གི་ངོས་ནས་ཕུལ་ཡོད་རེད་མ་གཏོགས་པའི་བཟོ་བཅོས་ཀྱི་བཟོ་བཅོས་ལབ་ཡ་དེ་འདྲ་མ་རེད། ཡིན་ན་ཕྱིས་སུ་ཚོགས་དྲུང་ལས་ཁུངས་ནས་མར་འདི་འདྲ་བྱས་ནས་བཟོ་དགོས་རེད་ཟེར་ནས་ལམ་སྟོན་ཅིག་གནང་ནས་ཡོང་རེད། བྱས་ཙང་དེ་འདྲ་བྱས་ནས་མཐའ་མ་དེ་ལ་ས་ཡིག་འདི་བརྒྱབ་ཡོད་དེ། ཡིན་ན་དྲང་མོ་བཤད་ན་འདི་ད་ཅི་ཟག་འགྲོ་དེ་ནང་ཡིག་ནོར་ཡོད་རྒྱུ་ཁ་ཤས་ཡང་དེ་ནང་ཚུད་དགོས་ཤག་སྔོན་མ་དེ་འདྲ་ཡོད་མ་རེད། ང་ཚོ་དང་པོ་ཕུལ་ཡ་དེ་ལ། ཡིན་ན་ཡང་ཁྱད་པར་མི་འདུག་གང་ལྟར་འདི་འགྲོ་ཐུབ་ན་མ་ཐུབ་ན་ཁྱད་པར་མི་འདུག་མ་གཏོགས་འདི་དང་པོ་བཟོ་བཅོས་གཅིག་ང་ཚོ་ཁྱོན་ནས་མ་མཐོང་ནས་བཟོ་བཅོས་ལ་བཟོ་བཅོས་བཏང་ཤེས་ས་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཡིན་རྒྱུ་དེ་འདྲ་མ་རེད། ཡིན་ན་བཀའ་འདྲི་གནང་ན་དེ་ལ་དགག་བྱ་གང་ཡང་ཞུ་གི་མེད་ལ། དེ་རིང་འདི་ལ་ཡིག་ཆ་ཨང་19་པ་འདི་ཡར་ཚུད་མི་ཚུད་མ་གཟིགས་ན་ཡང་ཁྱད་པར་གང་ཡང་མེད་ཞུ། ལགས། ད་ལྟ་རྩ་བའི་ཚོགས་གཙོས་གོང་དུ་གསལ་བཤད་ཞུས་པ་ཡིན། བཟོ་བཅོས་བྱེད་མཁན་བཀུར་འོས་སྤྱི་འཐུས་གཉིས་ཡོད་ཟེར་ནས་ན་ནིང་ནས་གསུངས་རེད། ད་ཁ་སང་གཉིས་ཀ་ཕེབས་རེད། གཉིས་ཀ་ཕེབས་ཡོང་དུས་ན་ནིང་ནས་བཀུར་འོས་སྤྱི་འཐུས་གཉིས་བཟོ་བཅོས་འཁུར་མཁན་ཁོང་རྣམ་པ་གཉིས་ལ་ཁྱོད་རང་གཉིས་གོ་བསྡུར་གྱིས། ཡིག་ཆ་གཅིག་ལས་བཟོ་ཐུབ་ཀྱི་འདུག་མི་འདུག་ལྟ་རོགས་གྱིས་ཟེར་ཞུས་པ་རེད། དེ་མ་བྱས་ཏེ་ཨ་ནི་ཁོང་རྣམ་པ་གཉིས་དགོངས་པ་མཐུན་གྱི་མི་འདུག་ཟེར། དེ་ཡིན་དུས་བཟོ་བཅོས་དེ་ཁ་ཁ་འཁུར་དགོས་འདུག་ལབ་རེད། ད་ཁ་སང་གཅིག་གིས་གྲོས་ཚོགས་ནང་སྙན་སྒྲོན་ཞུས་ནས་བཟོ་བཅོས་ཡོད་ཟེར་ནས་ང་ཚོ་ཕར་གྲོས་ཚོགས་ལས་རིམ་དེ་ཕར་འགྱངས་བྱས་ནས་བཟོ་བཅོས་སྒུག་རེད། བཟོ་བཅོས་སྒུག་ཚར་ནས་ཡིག་ཆ་ཚང་མ་ཚོགས་དྲུང་ལས་ཁུངས་སུ་སླེབས་ཚར་ཏེ་གཞི་ནས་བཟོ་བཅོས་བྱེད་མཁན་གཅིག་དེ་བཟོ་བཅོས་ཡོད་ཟེར་ནས་སླེབས་རེད། ད་དེ་བཟོ་བཅོས་གཉིས་ཀ་མཉམ་དུ་གཏོང་ཤེས་ཀྱི་མི་འདུག་བ། ད་བཟོ་བཅོས་ལ་བཟོ་བཅོས་འཁུར་ནས་འགྲོ་སྟངས་ཅིག་འདུག་གང་ལྟར་གཉིས་ཀ་བཟོ་བཅོས་ཁྲིམས་འཆར་རེད། ཡིན་ན་ད་བཟོ་བཅོས་ལ་བཟོ་བཅོས་འཁུར་དགོས་རེད་ཟེར་ནས་དེ་མར་ཞུས་པ་རེད། ད་དེ་གའི་གོང་དུ་ཞུས་པ་གཞིར་བཟུང་རེད། ད་ལྟ་བསྐྱར་བཅོས་ལ་བཟོ་བཅོས་དེ་ཟག་སོང་བ་ཡིན་ན་ཨ་ནི་བཟོ་བཅོས་ཀྱི་བཟོ་བཅོས་དེ་རང་བཞིན་གྱིས་ཟག་འགྲོ་གི་རེད། འོ་འདི་ད་ག་རང་གནས་སྟངས་དེ་ཆགས་འགྲོ་གི་རེད། གལ་ཏེ་སྲིད་པ་འོ་ད་ནང་དོན་གཅིག་པ་འདྲ་བོ་རེད་མོ། ནང་དོན་ཁ་ཤས་ཀྱི་མ་གཏོགས་གཅིག་པ་འདྲ་བོ་རེད། དེ་འདི་དེ་མ་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་ད་ལྟ་བསྡད་བསྡད་རེད། ག་རེ་ཟེར་ན་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་བརྗོད་པ་རྙིང་པ་རིམ་པས་འདོན་ཆོག་ལབ་རེད། ད་ང་ཚོ་འདི་རྣམ་པ་ཚོ་ཚང་མ་གི་དང་ཆེན་ཡོད་མ་རེད། བཟོ་བཅོས་བྱེད་མཁན་རྣམ་པ་གཉིས་ཀྱི་ཐོག་ནས་ཚང་མ་ཤེས་དགོས་རེད། ད་བཟོ་བཅོས་གཅིག་དེ་ག་རེ་འཁུར་ཡོད་མེད། བཟོ་བཅོས་གཅིག་དེ་ག་རེ་འཁུར་དགོས་ཡོད་མེད་ཚང་མ་མཁྱེན་དགོས་རེད། ད་རྣམ་པ་ཚོ་ལྟ་བསྡད་ཡ་ཆེད་དུ་ང་ཚོ་ཡིག་ཐོག་ནས་འཁུར་ཡ་དེ་ཁ་སང་ནས་འཁུར་བ་དེ་འདི་གནས་སྟངས་དེ་ཆགས་བསྡད་རེད་ཟེར་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་རྣམ་རྒྱལ་རེད་བ། ལགས། དཔལ་ལྡན་ཚོགས་གཙོ་མཆོག་གིས་འགྲེལ་བརྗོད་གནང་བ་ལས་ལྷག་ག་ཞུ་ཡ་མི་འདུག་སྟེ། ད་ལས་རིམ་མར་ཕེབས་པའི་སྐབས་དེ་ལ་གང་ལྟར་ད་ལྟ་བསྐྱར་བཅོས་ཚིག་བརྗོད་དེ་ལ་བཟོ་བཅོས་གཉིས་ཕེབས་ཡོད་ས་རེད། ད་བཟོ་བཅོས་འདི་བཟོ་བཅོས་ཚིག་བརྗོད་ལ་བཟོ་བཅོས་ཡིན་པ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་ནི་བཟོ་བཅོས་ཚིག་བརྗོད་ཁོ་རང་མར་འཛག་ཚར་དང་ལ་ཁོ་ཡོང་ཡ་དེ་ཏག་ཏག་རེད་འདི་ག་ཨེ་ན་བསམ་བྱས་ནས་ངས་གང་ལྟར་ལས་རིམ་རྣམ་གཞག་འདིའི་བརྒྱུད་ནས་དཔལ་ལྡན་ཚོགས་གཙོ་མཆོག་ལ་ཞུ་ཡ་ལ། ཚིག་བརྗོད་རྙིང་པ་བསྐྱར་བཅོས་ཚིག་བརྗོད། ད་བཟོ་བཅོས་ཚིག་བརྗོད་འདི་འཛག་ཚར་བ་རེད། ཨ་ནི་བཟོ་བཅོས་ཚིག་བརྗོད་འདི་གཉིས་སླེབས་ཡོད་པ་ཅིག་ལ་ངོས་འཛིན་གནང་ནས་18་འདི་འཛག་པ་རེད། 19་ནང་ལ་ད་བཟོ་བཅོས་ཚིག་བརྗོད་རང་ཡིན་པ་ཅིག་ལ་ངོས་འཛིན་གནང་པ་ཡིན་ན་ག་འདྲ་ཡོད་འགྲོ། ཡང་བཟོ་བཅོས་ཚིག་བརྗོད་ལ་ བཟོ་བཅོས་ལབ་ཡ་དེ་ཚིག་དེ་མར་བཀོད་བྱས་ནས་བཟོ་བཅོས་རང་བྱས་ནས་ངོ་གང་འཐེན་ན་ག་འདྲ་ཆགས་ཀྱི་རེད་ཟེར་ནས་ཞུ་ཡ་དེ་ཡིན། ད་དེ་ད་གིན་ཚོགས་གཙོས་གོང་དུ་གསལ་བཤད་ཅིག་ཞུས་ཟིན་པ་ཡིན། ད་ག་ད་བཟོ་བཅོས་དེ་ཟག་སོང་བ་ཡིན་ན་བཟོ་བཅོས་ལ་བཟོ་བཅོས་དེ་རང་བཞིན་གྱིས་ཟག་འགྲོ་གི་རེད། དེ་ཞུས་པ་ཡིན། ད་འོ་ཁྲིམས་འཆར་འཁུར་མཁན་གྱི་ཐོག་ནས་ད་དུས་ཚོད་ཀྱི་སྲིད་ཚགས་ཀྱི་ཐོག་ནས་དེ་འོ་འགྲོ་སྟངས་གཅིག་གི་ཐོག་ནས་དེ་འགྲོ་དགོས་ཀྱི་འདུག་ན་ཅིག་ད་ཅིག་ལྟ་ཡ་ཅིག་རེད། མ་གཏོགས་དངོས་གནས་བཤད་ན་འདི་ད་གིན་གོང་དུ་ཚོགས་གཙོས་ཞུས་པ་དེ་ག་རང་ཏག་ཏག་བསྡད་བསྡད་རེད། ད་ཡིན་ན་ཡང་ད་ཕ་གིའི་བསྐྱར་བཅོས་རང་ལ་བཟོ་བཅོས་འཁུར་དགོས་ན་ང་ཚོ་དུས་ཚོད་དེ་ཕར་འགྱངས་བྱེད་ཡ་རེད། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་གསུངས་རོགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལན་འདི་ཁྲིམས་བཟོའི་ལས་དོན་ཡིན་ཙང་གལ་ཆེན་པོ་བརྩི་བའི་ཐོག་ནས་ཨ་ནི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་བ་ཡིན། སྤྱིར་བཏང་བསམ་བློ་གི་ཐོག་ནས་བསྐྱར་བཅོས་ལ་བཟོ་བཅོས་ཀྱི་བསམ་བློ་རེད། ཨ་ནི་དེ་སྔ་དེ་གོང་གི་གྲོས་ཚོགས་སྐབས་སུ་ལ་ཚོགས་གཙོ་སྦྲེལ་པོ་དུས་བཀའ་གནང་བ་ནང་བཞིན་ང་ཚོ་ཐབས་ཤེས་ཞུས་པ་ཡིན། དེ་ལ་ཡང་སྐྱོན་འཛུགས་དེ་འདྲ་གང་ཡང་མེད། ཡིན་ན་ཡང་ཁོ་བཟོ་བཅོས་འཁྱེར་བའི་སྐབས་སུ་ལ་ཡང་ཞེ་པོ་ཅིག་འགྱུར་བ་མང་པོ་བཏང་ན་ཡང་དེ་དཀའ་ངལ་ཅིག་ཡོང་གི་འདུག་བ། བྱས་ཙང་ཨ་ནི་ཁོ་མཐུན་མ་མཐུན་བྱས་ཨ་ནི་ཡོང་ཐུབ་མ་སོང་། བྱས་ཙང་གཙོ་བོ་དམིགས་ཡུལ་དེ་བསྐྱར་བཅོས་རང་ལ་བཟོ་བཅོས་འཁྱེར་ཡ་རེད། ཡིན་ནའི་ད་ཁ་སང་ལམ་སྟོན་གྱི་ཐོག་ནས་འདུག་སེ་ཕེབས་ཡོད་འདུག་ཡང་དུས་ཚོད་རང་གི་སྲིད་ཚགས་ཐོག་ནས་ཡིན་ས་རེད་བསམ་བྱས་དེ་ག་རང་ཕུལ་བ་རེད། ཨ་ནི་ད་ལྟ་ཚོགས་གཙོ་གིས་ཡང་བཀའ་གནང་བ་ནང་བཞིན་ཏོག་ཙམ་ཅིག་ཡང་སུན་པོ་འདྲ་བོ་ཅིག་དང་ཅིག་ཏོག་ཙམ་ཅིག་མ་བདེ་བ་ཆགས་སྲིད་ཀྱི་རེད། ཅིག་བཤད་ན་འགྲིག་གི་མ་རེད། ཡིན་ནའི་ང་རང་ཚོ་ཁྲིམས་བཟོའི་ལས་དོན་ཡིན་ཙང་དཀའ་ལས་རྒྱག་ཡ་དང་ལས་འགན་ཚང་མ་ལ་ཡོད་འདུག་གལ་སྲིད་དུས་ཚོད་གནང་བ་ཡིན་ན་དེ་ག་རང་བསྐྱར་བཅོས་དེ་ལ་བཟོ་བཅོས་བྱས་ནས་འཁྱེར་ཡོང་ཡ་གི་གོ་སྐབས་གནང་རོགས་གནང་ཞུ་ཡ་ཡིན། ཡང་དེ་ག་རང་དུས་ཚོད་ཀྱི་ཐོག་ནས་ད་དེ་ཁྲིམས་སྒྲིག་ཐོག་ནས་ངོས་འཛིན་ཞུ་སྟངས་ཀྱི་ཐོག་ནས་ད་ལྟ་བཀའ་ལན་ཕེབས་སོང་བ། དེ་ཡིན་ནའི་དེ་འདྲའི་གོ་སྐབས་གནང་ན་དེ་ག་རང་ཅིག་ཐབས་ཤེས་ཞུ་ཡ་ཡིན་ཟེར། ཐུགས་རྗེ་གནང་། ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་ད་ང་ཚོ་དེ་ག་རང་མར་འགྲོ་བཞག་ན་འགྲིག་གི་འདུག་བ། ཡིག་ཆ་གཅིག་པ་རེད། དེ་ག་རང་ཚུད་ཀྱི་འདུག་མི་འདུག་ལྟ་ར་བ། ནི་དེ་བཟོ་བཅོས་ཀྱི་རྣམ་པ་རང་གི་ཐོག་ནས་འགྲོ་བཞག་ན་མི་འགྲིག་པ་མི་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ནི་ངས་ཞུ་ཡས་ད་ག་རང་རེད། སྤྱིར་བཏང་གཅིག་བཟོ་བཅོས་ལ་བཟོ་བཅོས་སླེབས་ཡོད་ན་བཟོ་བཅོས་འདི་དང་པོ་སྙན་སྒྲོན་མ་བྱས་པ་ལ་བཟོ་བཅོས་ལ་བཟོ་བཅོས་སླེབས་ཤེས་ཡ་ཡོད་མ་རེད། འདི་ཁྲིམས་སྒྲིག་ག་རེ་ཁྲིམས་སྒྲིག་འདི་སྒྲིག་གཞི་གང་གི་ཐོག་ནས་སླེབས་པ་རེད་ཟེར་ནས་ཞུས་པ་རེད། ཚོགས་གཙོ་གིས་ད་འདི་བཟོ་བཅོས་ལ་བཟོ་བཅོས་སླེབས་དགོས་ཀྱི་རེད། གཅིག་པ་རེད་ལ་འགྲེལ་བཤད་གང་ལྟར་སྒྲིག་གཞི་ནང་མེད་པ་ཅིག་འགྲེལ་བཤད་བསྐྱོན་པ་རེད། དེ་འདྲས་འདི་ད་ལྟ་ཐག་གཅོད་ཅིག་གནང་ཟིན་པ་རེད། ཐག་གཅོད་གནང་ཟིན་པ་དེ་འདི་གང་གནས་དགོས་ཀྱི་རེད་ཞུ་ཡ་ཡིན། འདི་མེད་པ་བྱས་ཡང་གོ་སྐབས་ཅིག་སྤྲད་ད་ལྟ་བསྐྱར་དུ་འོས་བསྡུ་བྱས་ན་འགྲིག་གི་མི་འདུག་སྒྲིག་གཞི་དང་འགལ་གྱི་འདུག་འདི་ཞུ་ཡ་ཡིན། ཐག་གཅོད་དང་། རེད། ད་དེ་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་འདི་ཞེ་པོ་ཆད་པ་ཟེར་མི་འདུག་དེ་འདི་ད་ང་ཚོ་འདི་ད་ག་རང་མར་འགྲོ་བཞག་ན་འགྲིག་གི་འདུག་མི་འདུག་ཡང་ན་འོས་བསྡུ་ཡ་རེད། ཨོ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་19་པ་དེ་ལ་ཁྲིམས་འཆར་བཏོན་མཁན་གྱིས་བཏོན། རྒྱབ་སྐྱོར་བྱེད་མཁན་གྱིས་བྱས། ཚིག་མ་ཚིག་ཅིག་བཏགས་བཞག་ན་ཡག་པོ་ཡོད་རེད། ཡང་དུས་ཚོད་གསར་པ་བཏོན་དགོས་ཡ་དེ་མཐོང་མ་སོང་། ད་ཡིན་ན་འདི་ནང་འགྲེལ་བརྗོད་ཐེབས་མ་ཐེབས་ཟེར་རྒྱུ་དེ་ཅི་ཆོག་ཀ་མེད་དེ་ག་ཟེར་རེད། དེ་དུས་ཚོགས་གཙོ་རང་གིས་ཐག་བཅད་ནས་འདི་ཁྲིམས་འཆར་བཏོན་མཁན་བཏོན། རྒྱབ་སྐྱོར་བྱེད་མཁན་བྱས་མ་ཅིག་ལྟ། དེ་ནས་ཚིག་མི་ཚིག་ལྟ། མ་ཚིག་ནི་ཁོ་རང་རང་བཞིན་གྱིས་ཟག་འགྲོ་གི་རེད། ག་ཚོད་ཚོད་ཙང་དེ་ལ་བགྲོ་གླེང་ག་རེ་བཟོ་ན་བཟོ་ཟེར་དུ་ནས་བསྐྱར་དུ་ཁྲིམས་འཆར་གསར་པ་འཁུར་དགོས་ཡ་མི་འདུག་མཐོང་ཡིན། ད་ད་ལྟ་སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་མང་པོ་ཞུ་ཡ་ག་ཡི་མེད། ད་དེབ་ཐེར་ནང་ལ་བཀོད་ཡ་ཆེད་དུ་ཞུས་པ་ཡིན། ཨ་ནི་ཁ་སང་ད་སྤྱིར་བཏང་ཁྲིམས་འཆར་འདི་ད་རིམ་པས་ཕྱིན་འདུག་བྱས་ནས་མར་སླེབས་བསྡད་པ་རེད། ཚང་མས་མཁྱེན་གྱི་ཡོད་རེད། སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན། མགོ་མཇུག་བར་གསུམ་ལ་ཡ་ཁྲིམས་འཆར་འདིའི་ཐོག་ལ་ཡ་མགོ་མཇུག་བར་གསུམ་ལ་ཡ་འདིའི་ནང་ལ་ཡོད་པ་ཡིན་དུས་སྒང་ལ། ཏོག་ཙམ་ཅིག་བཟོ་བཅོས་ཅིག་བཏོན་ན་བསམ་པ་རེད། འདི་རེད། རྩ་བའི་ཁ་སང་འདི་གྲོས་པ་གཉིས་པ་འགྲོ་བའི་སྐབས་ལ་ཡ་སོ་སོ་རང་ཉིད་ཀྱིས་བཟོ་བཅོས་གྲོས་འཆར་ཡོད་གསུངས་ཡིན་མ་གཏོགས་སྐུ་གཅིག་གིས་བཟོ་བཅོས་གྲོས་འཆར་ཡོད་ཟེར་འདྲ་གང་ཡང་གསུངས་ཡོད་མ་རེད། ཕྱིས་སུ་ད་ལྟ་གསུང་ཡ་ད་ག་རང་རེད། ད་ལྟ་སྐུ་གཅིག་དེ་གཅིག་གིས་ད་བཟོ་བཅོས་ལ་བཟོ་བཅོས་གྲོས་འཆར་དེ་ལ་ཡང་ཚུད་མ་ཚུད་ལྟ་དགོས་རེད་ཟེར་གྱི་གསུང་གི་འདུག་འདི་རྩ་བ་ནས་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན་བཟོ་བཅོས་འདི་བསྐྱར་བཅོས་འདི་བཟོ་བཅོས་འདི་མར་ཟག་ཚར་དུས་སྒང་ལ་ཡ། ཨ་ནི་ཁོ་རང་བཞིན་གྱི་བཟོ་བཅོས་འདི་མར་ཟག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཀ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་གནང་བ་རེད། གལ་སྲིད་འདི་ཡང་མང་མོས་སེལ་དགོས་ཡོད་ན་གཟིགས་རོགས་གྱིས་ཞུ་བ་ཡིན། ད་དེ་ཚོགས་གཙོས་ད་གིན་དང་པོ་ནས་ཞུས་ཟིན་པ་ཡིན། ད་ཀུན་སློང་དེ་གཙང་མ་ཡིན། དེ་འདི་ཨ་ནི་ད་ག་རང་མར་འགྲོ་ཡ་ཡིན། དེ་འདི་ཨ་ནི་ད་ལ། དེ་འདི་ཡིག་ཆ་ད་ད་ལྟ་འདི་ཆགས་འདུག་བརྗོད་པ་ང་ཚོ་ཡིག་ཆ་སྔོན་མ་གི་ཇི་ལྟ་བ། ད་བསྐྱར་བཅོས་དེ་ཟག་ཚར་བ་རེད། བཟོ་བཅོས་དེ་ཟག་ཚར་བ་རེད། ད་སྔོན་མ་ཕྱི་ཚེས་14་དེ་ལས་རིམ་ཇི་ལྟ་བ་འདི་རེད། ཡིག་ཆ་14་པ་སྔོན་མ་གི་དེ། དེ་ཟག་ཚར་བ་རེད། དེ་འདི་ད་འདི་ཐོག་ལས་མར་འགྲོ་ཡ་ཡིན། སྔོན་མའི་གི་ཚིག་གཞི་གང་ཡིན་པ་དེ། དེ་ད་འདི་ལ་འདི་ཆགས་བསྡད་ཀྱི་རེད། ད་ལྟ་དེ། འདི་ནང་ལོགས་ལ་ནང་གསེས་ཀྱི་བདུན་ཡོད་རེད། བདུན་དེ་ལ་ཁོ་ག་རེ་ཟེར་ན་མཛད་གཙོ་རྣམ་པ་འཕོ་འགྱུར་དང་འཕོ་འགྱུར་ཟེར་ཡ་ཅིག་ཡོད་རེད་བ། མཛད་གཙོ་རྣམ་པ་འཕོ་འགྱུར་ཟེར་ཡ་དེ་རེད། ད་ལྟ་དང་པོ་ངས་ཚིག་བརྗོད་དེ་ཚོགས་འདུ་འགྲོ་ལས་དོན་ཞབས་ཞུ་སྒྲིག་གཞི་ནང་ལོགས་ལ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་ཁུར་ནས་ཕྱིར་འཐེན་ཟེར་ཡ་དེ་རེད། དེའི་གི་བསྐྱར་བཅོས་ནང་ལོགས་ལ་ད་དེ་ཁོ་ཚོ་མཛད་གཙོ་རྣམ་པ་འཕོ་འགྱུར། མཛད་གཙོ་རྣམ་པ་ལས་ཁུར་ནས་འཕོ་འགྱུར་ཟེར་ཡ་དེ་ཡོད་རེད། འདིའི་ནང་ལོགས་ལ་དོན་ཚན་བདུན་ཡོད་རེད་ད། དོན་ཚན་དང་པོ་དེ་སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་ལས་ཁུར་ནས་ཕྱིར་འཐེན་བྱས། གཉིས་པ་དེ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལས་ཁུར་ནས་ཕྱིར་འཐེན། གསུམ་པ་དེ་སྤྱི་འཐུས་བྱེ་བྲག་པ་ལས་ཁུར་ནས་ཕྱིར་འཐེན། ཨ་ནི་བཞི་པ་དེ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ལས་ཁུར་ནས་ཕྱིར་འཐེན། ལྔ་པ་དེ་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ལས་ཁུར་ནས་ཕྱིར་འཐེན། དྲུག་པ་དེ་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་ལས་ཁུར་ནས་ཕྱིར་འཐེན། བདུན་པ་དེ་རྩིས་ཞིབ་སྤྱི་ཁྱབ་པ་ལས་ཁུར་ནས་ཕྱིར་འཐེན་ཟེར་དེ་རེད། ད་ད་ལྟ་ང་ཚོ་འགྲོ་སྟངས་ཀྱི་ཆ་ནས་དང་པོ་དེ་ཨ་ནི་གཏན་འབེབས་བྱས་སོང་བ་ཡིན་ན་དེ་ཚང་མ་གཅིག་པ་བྱས་ནས་འགྲོ་དགོས་ཡ་ཆགས་དེ་རེད། ད་ང་ཚོ་ཞྭ་རིན་བརྗོད་པ་མང་བ་གཅིག་པ་ཆགས་དེ་རེད། ད་ཁ་ཐུག་ཁ་ཐུག་དེ་ལའང་རྣམ་པ་ཚོ་བགྲོ་གླེང་དང་དེ་འདྲ་ཞུ་དགོས་ཡ་ན་གོ་སྐབས་ཕུལ་ཆོག་གི་རེད་ཞུ་ཡ་ཡིན། ད་ད་ལྟ་དེ་སྔོན་མའི་གི་ཡིག་ཆ་དེ་ག་རང་ལྷག་དེ་རེད་ད། དེ་འདི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལོགས་ལ་ལེའུ་17པ། ཨ་ནི་མཛད་གཙོ་རྣམ་པ་འཕོ་འགྱུར་ཟེར་ཡ་དེ་རེད། མཛད་གཙོ་རྣམ་པ་ལས་ཁུར་ནས་འཕོ་འགྱུར་ཟེར། ཨ་ནི་དོན་ཚན་ལྔ་པ། དེའི་གི་འོག་ནས་ནང་གསེས་གཅིག་དེ་སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་ལས་ཁུར་ནས་འཕོ་འགྱུར་ཟེར་འདིའི་ཐོག་ལ་བརྗོད་པ་རྙིང་པ་ཐོག་ལ་ཕེབས་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ཞུ་བ་ཕྱག་ཐོག་ནས་བསྒྱུར་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ནང་དོན་ལ་དམིགས་བསལ་གང་ཡང་ཞུ་ཡ་མེད། ཡིན་ན་ལས་རིམ་རྣམ་གཞག་གི་ངོ་བོ་ལྟ་བུ་བྱས་ནས་ད་ལྟ་ཞུ་ཡ་ལ། དང་པོ་དེ་ལ་དཔེ་ཆ་བཞག་ན་དོན་ཚན་ལྔ་པའི་ནང་གསེས་ད་ཀ་པ་དེ་ཡིན་པ་ཡིན་ན་དེ་ནི་མར་མ་སོང་གོང་དུ་ཨ་ནི་མཇུག་ལ་འོས་བསྡུ་བྱེད་ཡ་མི་འདུག་མཛད་གཙོ་རྣམ་པ་ལས་ཁུར་ནས་འཕོ་འགྱུར། འགོ་བརྗོད་དཔེར་ན་ལེའུ་7པ་མཛད་གཙོ་རྣམ་པ་ལས་ཁུར་ནས་འཕོ་འགྱུར། དོན་ཚན་75པ་མཛད་གཙོ་རྣམ་པ་ལས་ཁུར་ནས་འཕོ་འགྱུར། ནང་གསེས་དང་པོ་སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་ལས་ཁུར་ནས་འཕོ་འགྱུར་ལབ་ཡ་དེ། དང་པོ་འོས་ཤོག་བསྡུས་པ་ཡིན་ན། ཨ་ནི་དེའི་འོག་དེ་མ་འགྲོ་ན། ཨ་ནི་རང་མགོ་ལོག་རྒྱུ་དེ་ལས་སྡུག་སུ་མེད་པ་ཅིག་ཆགས་ཡ་རེད་ཤག་དེ་ཡིན་དུས་ངས་ནང་དོན་ལ་གང་ཡང་ཞུ་ཡ་མེད། མཇུག་ལ་འོས་ཤོག་བསྡུ་དུས་མ་གཏོགས་ད་བགྲོ་གླེང་བྱེད་ཡ་གི་ཆ་ཤས་ལེན་ཡ་ཆ་ཤས་གང་ཡང་མེད། ཡིན་ན་དང་པོ་དེ་དེ་ཀ་པ་ཅིག་ཡིན་ན་ག་རེ་ཡིན་ན་གཅིག་ནང་དོན་དེ་མ་འགྲོ་གོང་ལ་འགོ་བརྗོད་དེ་འོས་བསྡུ་བྱེད་ཡ་མི་འདུག་འགོ་བརྗོད་དེ་འོས་བསྡུ་བྱེད་འོག་དེ་ཚོ་མ་འགྲོ་ན་དེ་ནི་རྩ་བ་ཉིད་ནས་ལྷོད་ཐུབ་ཡ་མེད་རྒྱུ་ཆགས་ཡ་གི་ཉེན་ཁ་འདུག་ཞུ་ཡ་ཡིན། དེ་འགྲོ་ཡ་གཅིག་པ་རེད། ངས་དོན་ཚན་བདུན་གྱི་རྩིས་སོང་བ། བདུན་དེ་དང་པོ་དེ་དོན་ཚན་དང་པོ་དེ་འགྲོ་དགོས་རེད། དང་པོ་དེ་སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་ཟེར་དེ་འགྲོ་ཡ་རེད། འདི་ནང་དོན་དང་མཉམ་དུ་བརྗོད་པ་དང་རྙིང་པའི་ཐོག་ལ་ཕེབས་དགོས་རེད། དེ་འདི་གཏན་འབེབས་བྱེད་དུས་དེ་མཉམ་དུ་བྱས་ཡིན། རེ་རེ་འགྲོ་མ་དགོས་པ་བྱས་ནས་འགྲོ་བ་ཡིན་ན་དེ་རེད། ག་རེ་ཟེར་ན་སྤྱི་འཐུས་ངོ་ཡོད་2%ཀྱིས་གཏན་འབེབས་བྱེད་དགོས་ཀྱི་རེད། ནི་མ་འགྲོ་ན་ཁོ་དེ་མར་ཟག་ཚར་བ་ཡིན་དུས་འོ་གཤམ་དེ་ཚོ་ལ་འོས་བསྡུ་གས་བྱེད་དགོས་ཡ་གི་གནས་བབ་ཡོད་མ་རེད། ད་ཚང་མ་མར་ཟག་པ་རང་ལ་ངོས་འཛིན་བྱས་རེད། འདི་དང་པོ་དེ་འགྲོ་བ་ཡིན་ན་ཚང་མ་འགྲོ་ཡ་གི་ཅིག་འགྲོ་དགོས་རེད། དང་པོ་དེ་ད་ནི་ང་ཚོ་དོན་ཚན་དང་པོ་གི་ནང་གསེས་ཀ་པ་དང་དེ་ཚོ་ཚང་མ་གཅིག་ཟག་སོང་བ་ཡིན་ན་འོ་གཤམ་དེ་ཚོ་ལ་འགྲོ་ཡ་ཡོད་མ་རེད། དེ་འདི་ཁ་སང་དང་པོ་ཚོགས་གཙོའི་དབུ་འབྱེད་ཀྱི་གཏམ་བཤད་ལས་ཞུས་པ་ཡིན། འགྲོ་བ་ཡིན་ན་དེ་རེད། མ་འགྲོ་བ་ཡིན་ན་ད་སྔོན་མའི་གི་དྲན་པ་ལས་གང་ཡོད་པ་དེ་ལག་ལེན་བསྟར་ཡ་རེད་མ་གཏོགས་ད་ཞག་རིང་དེ་མེད་པ་ཆགས་འགྲོ་གི་རེད་ཞུ་དགོས་རྒྱུ་མཚན་དེ་རེད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། ད་ང་ཚོའི་གཞུང་འབྲེལ་གྱི་ད་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་14པ་དེ་གི་ནང་ལ་ད་ནང་གསེས་ཀ་པ་ཞིག་ཡོད་རེད་བ་ལ། དེ་གི་ཐོག་ལ་དགག་བྱ་བྱེད་ཀྱི་ཡོད། རྒྱུ་མཚན་ག་རེ་བྱས་ནས་དགག་བྱ་བྱེད་ཀྱི་ཡོད་ལབ་ན། འདི་ལ་སྤྱི་འཐུས་སུ་ཞིག་གིས་སྲིད་སྐྱོང་དང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་ལས་ཁུར་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་དོན་ཚན་རང་ཉིད་ཀྱི་མཚན་རྟགས་བཀོད་ནས་སྙན་ཤོག་གྲོས་ཚོགས་ཚོགས་འདུ་མ་ཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45སྔོན་ལ་བཏང་དགོས་ལ། འདི་གི་ངས་དེ་དགག་པ་རྒྱབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། འདི་མི་གཅིག་རང་གིས་བཏང་ཡག་གི་བྱས་བཞག་ཡིན་པ་ཡིན་ན། དེ་མ་འོངས་པ་དེ་གི་མཛད་གཙོ་རྣམ་པ་ཆ་ཚང་གི་ངོས་ནས་ཁོ་སྲིད་སྐྱོང་ཡིན་ན་རེད། ཁྲིམས་ཞིབ་པ་རྣམ་པ་ཡིན་ན་རེད། སྤྱི་འཐུས་ཚོགས་གཙོ་ཡིན་ན་རེད། དེ་ད་ག་ནང་བཞིན་གྱི་རང་དབང་ཅན་གྱི་ལས་འགན་འཛིན་གསུམ་དང་། ཚང་མ་ལ་མ་འོངས་པ་ཅིག་དོན་དག་ཆེན་པོ་ཞིག་མེད་ན་ཡང་ཀྱག་ཀྱག་བྱེད་ས་གི་ལམ་ཁ་འདྲ་བོ་ཞིག་ཆགས་ནས་དེ་ཡག་པོ་མེད་རྒྱུ་ཆགས་འགྲོ་ས་རེད། བྱས་ཙང་དེ་འདྲ་ཡིན་དུས་མི་གཅིག་གིས་བཏང་ཡ་ཟེར་ཡ་དེ་རྩ་བ་ཉིད་ནས་དེ་འགྲིག་གི་མི་འདུག་བྱས་ཙང་རྒྱུ་མཚན་དེའི་ཐོག་ནས་དེ་གི་འདི་གི་དགག་པ་དེ་ལ་མཐའ་གཅིག་ཏུ་དགག་པ་ཞུ་གི་ཡིན་ཞུ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་14པ་གི་ ཨ་ནི་ནང་དོན་ཡོངས་སུ་རྫོགས་པ་ལ་ག་རེ་ཟེར་དགོས་ར་དགག་བྱ་ཡོད། དེ་བྱས་ཏེ་དུས་ཚོད་བསྲི་ཚགས་བྱས་ཏེ་འདི་ལས་རིམ་གཞན་པ་ལ་ཕེབས་ན་འདི་དགག་པ་བརྒྱབ་ཚར་དུས་ནི་འདི་ཚུར་ག་རེ་ཟེར་དགོས་ར་ཡར་འགྲོ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ངས་དགག་པ་རྒྱག་དགོས་ཡ་རྒྱུ་མཚན་དེ་གང་ཡིན་ཟེར་ཞུས་པ་ཡིན་ན། ད་ལྟ་གོང་དུ་གསུངས་མ་ཐག་པ་ནང་བཞིན་རེད། འདི་ནང་ཁུལ་ལ་ང་ཚོ་གཅིག་གིས་གཅིག་ལ་ཅག་ཅག་བྱེད་ས་བཟོ་འདྲ་མ་བཟོ་གྲུབ་འབྲས་ཐོན་ཡ་སྣ་གཅིག་ཡོད་མ་རེད་འདི་ལ། ཨ་ནི་གཅིག་ད་ཞེ་དྲག་པ་ཞུ་འབོད་བྱེད་མ་ཐུབ་པ་ཡིན་ན་ཡང་གྲོས་ཚོགས་ནང་ལ་དེ་ཁོས་གཅིག་བཤད་ཕར་བཤད་ཚུར་བཤད། ཨ་ལས་དང་པོ་ང་ཚོ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཚོགས་ཆུང་མང་པོ་བཙུགས་ཐུབ་ཀྱི་ཡོད་མ་རེད། ནང་ཁུལ་ལ་འདི་འདྲ་ཅིག་གཅིག་གིས་གཅིག་ལ་མ་དགའ་བ་བྱེད་ས་ཚོགས་ཆུང་རྐྱང་རྐྱང་སོང་། སྤྱི་འཐུས་ལས་ཡུན་ལོ་5་དེ་ཆ་ཚང་ནང་ཁུལ་ལ་ནི་ང་ཚོ་ཞུ་འབོད་བྱེད་མ་ཐུབ་ན་རྫོགས་འགྲོ་ཡ་ཉེན་ཁ་ཆེན་པོ་འདུག་སྤྱི་བཏང་གི་ད་ལྟ་བར་དུ་སྤྱི་འཐུས་ཞེ་དྲག་པ་འཕོ་འགྱུར་བཏང་ཡ་དང་གཅིག་འདི་འདྲ་མང་པོ་ཆ་རྐྱེན་བསྐྲུན་ཡོད་རེད། དམིགས་བསལ་གྱི་གྲོས་ཚོགས་སྡེབ་གཅིག་ལ་འཕོ་འགྱུར་བཏང་ཡ་དང་ཆ་རྐྱེན་མེད་རེད། དེ་མེད་ཡ་དེ་ལ་སྔོན་མ་གྲོས་ཚོགས་ཀྱི་འཐུས་མི་རྒན་པ་དེ་འདྲ་གིས་གསུངས་ཡོད་རེད། ཁྲིམས་སྒྲིག་དང་པོ་བཟོ་མཁན་དེ་ཚོ་ག་ཧ་མ་གོ་བ་མ་རེད་ད། གྲོས་ཚོགས་ཀྱི་འཐུས་མི་ཟེར་ཡ་དང་མཛད་གཙོ་རྣམ་པ་གཞན་སུ་གཅིག་ལ་མེད་པའི་རང་དབང་གི་ག་རེ་ཟེར་དགོས་རེད། དབང་ཆ་ཆེན་པོ་ཞིག་ཡོད་དགོས་རེད། དེ་འདྲའི་གི་དབང་ཆ་ཅིག་མེད་ན་མི་མང་གི་བདེ་བ་སྡུག་བསྔལ་དེ་ཚོ་ཨ་ནི་གནོན་ཤུགས་ཀྱི་འོག་ནས་གླེང་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱས་ཏེ་ཐུན་མོང་མ་ཡིན་པ་གི་གཅིག་ལ་མེད་པ་ཅིག་དབང་ཚད་ཆེན་པོ་ཅིག་དགོས་ཀྱི་ཡོད་རེད། དེ་ཚོ་ལ་བརྟེན་ནས་ད་ལྟ་འདི་གི་མཛད་གཙོ་རྣམ་པ་འཕོ་འགྱུར་བཏང་ཡག་གི་འདི་བྲེལ་བ་གང་ཡང་མི་འདུག་ཟེར། ང་ཚོ་ཨ་ལས་དང་པོ་ཡར་མཛད་གཙོ་རྣམ་པ་བཞག་མ་ཐུབ་པའི་སྒང་ལ་མར་འཕོ་འགྱུར་བཏང་ཡག་འདི་རྟགས་རྟེན་འབྲེལ་ཡག་པོ་མི་འདུག་ཟེར། འདི་དགོས་ཡ་རྩ་བ་ཉིད་ནས་མི་འདུག་ཟེར། དེ་མགོ་རུ་འཇོག་པ་ཆ་ཚང་ལ་དགག་པ་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་སྐུ་ངོ་སྙིང་རྗེ་གིས་ཞུས་སོང་། ད་ག་ནང་ཡིན་ཟེར། ངས་ཡང་འདི་ལ་སྤྱིར་བཏང་བཟོ་བཅོས་གྲོས་འཆར་རེད། བཟོ་བཅོས་རེད། བཟོ་བཅོས་ལ་ཆ་ཚང་ལ་སྤྱིར་བཏང་དགག་པ་རྒྱག་དྲན་སོང་། ཡིན་ན་ད་ད་ལྟ་གང་དགག་པ་རྒྱག་ཚུལ་ང་ཡང་འདི་ལ་ཚང་མར་དགག་པ་ཡོད། དེ་ཞུ་ན་དེ་དུས་མཉམ། དེ་ཞུ་བ་ད་ལྟ་སྤྱི་འཐུས་ལས་རིམ་རྣམ་གཞག་ཕེབས་ཀྱི་འདུག་སྤྱི་འཐུས་ར་ཛ་བསོད་ནམས་རྣམ་པ་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་ཞུ་ཡས་ལ་ད་ལྟ་གྲོས་ཚོགས་ཀྱི་གྲོས་ལ་ལྟ་བ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་གིས་ད་འདི་འོས་ཅིག་འཕེན་བཞག་ན་ད་དུས་ཚོད་ཟིན་ས་རང་ཡིན་ས་རེད། ཕལ་ཆེར་འདི་བརྗོད་པ་གཉིས་པ་གི་དོན་དག་ཟེར་མཁན་མི་འདུག་ད་མང་པོ་ཞིག་གསུངས་བསྡད་ཀྱི་རེད། དོན་དག་བབས་ས་ལ་རྩ་བ་ནས་ཁེལ་ཡོད་ས་མ་རེད་བསམ་གྱི་འདུག་དེ་བསམ་ཚུལ་རང་ཡིན། ད་བསམ་ཚུལ་མདོར་བསྡུས་ཀྱིས་གསུང་རོགས་བྱས་ན། ད་ལྟ་མཚན་ཐོ་ཞུས་ཟིན་པ་དེ་ཚོ་གསུང་བ་ནི་དགོངས་ཚུལ་ལྟར་ཐག་གཅོད་བྱེད་ཡ་རེད། དེ་ཁྲིམས་བཟོའི་ལས་དོན་རེད། བྲེལ་བ་གང་མི་འདུག་བ། ཡིན་ན་མདོར་བསྡུས་གསུང་རོགས་གནང་། དེ་དགོས་པ་རྒྱུ་མཚན་དེ་སྔོན་མ་ང་ཚོ་ཚོགས་ཆུང་རིམ་པ་གསུམ་ཙམ་ཞིག་བཙུགས་རེད། ད་དེ་འདི་ད་ལྟ་གནས་སྟངས་འདི་རེད། མཐའ་མ་དེ། དེ་འདི་ནི་རྣམ་པ་ཚོ་དགོངས་པ་བཞེས་ནས་གསུང་གནང་རོགས་གནང་། ད་ཚང་མ་མཐའ་མའི་གི་དབང་ཚད་དེ་རྣམ་པ་ཚོ་ཕྱག་ལ་ཡོད་རེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་སྐུ་ངོ་བློ་བཟང་ཕན་བདེ་ལགས། དགོངས་དག་དགོངས་དག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་འཕྲོས་ཏེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྒྲིག་གཞི་བསྐྱར་བཅོས་ཡིན་དུས་དེ་ཚོ་ལ་བལྟས་ཚེ་ཚོགས་གཙོ་རྒྱས་བསྡུས་ལ་མ་ཚང་བའི་བལྟས་ཤེས་ཀྱི་དཔེ་གལ་ཆེན་པོ་རེད། དེ་ལ་ད་ཅིག་འོས་བསྡུ་བའི་སྐོར་གྱི་གསལ་བཤད་ག་རེ་ཟེར། གྲོས་ཚོགས་དང་འགྲོ་སྟངས་རྩ་ནས་མི་ཤེས་ཀྱི་ཅི་བཤད་དེ་རེད་ནས། ངས་ཞུ་ཡག་དེ་གང་ཞུ་བ་ནང་བཞིན་དགག་པ་རྒྱག་པ་ནང་བཞིན་དགག་པ་ཡོད། འདི་ཡོངས་རྫོགས་ལ། ཡིན་ན་བཤད་འདོད་པ་གཅིག་ག་རེ་ཟེར་ན། གཞི་རྩའི་ཆ་ནས་ད་ལྟའི་ཚོགས་ཆུང་གི་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གི་བསྐྱར་བཅོས་དེ་འདྲ་ཞིག་ཁུར་ཡོད་ན་ཡག་པོ་ཡོད་ས་རེད། སྤྱི་ཚོགས་ནང་བདེ་འཇགས་ཡོད་ས་རེད་བསམ་བསམ་འདྲ་ཞིག་ཚོགས་ཤུགས་ཆེན་པོ་ཡོད། རེ་བ་བརྒྱབ་བསྡད་དེ་དེ་ནང་ཚིག་གཅིག་ཁ་ནས་ཁུར་མི་འདུག་ག་རེ་ཁུར་མི་འདུག་ཟེར་ན། ང་ཚོ་སྤྱི་ཚོགས་འཁྲུག་བསྡད་ཡ་དེ་སྒྲིག་གཞི་ནང་ག་རེ་དགོས་འདུག་ཟེར་ན། དཔེར་ན། ཚོགས་འདུ་འགྲོ་ལུགས་དེ་ལས་དེ་བྱེད་ཆོག་ཟེར་ན་མི་འདུག་བཅའ་ཁྲིམས་ཀྱི་དགོངས་དོན་ཞིག་གི་མ་རྩིས་ཕུད་ཚར་དུས་དེ་ཚོ་བ་བཙན་དབང་གིས་འཛུལ་གི་འདུག་དེ་ཚོ་འཛུལ་སོང་ན་མ་དགོངས་པ་ཡང་མི་འཛུལ་ཡག་གི་ཐབས་ཤེས་ག་རེ་ཡོད། དེ་ཚོ་ངས་ནི་སྒྲིག་གཞི་བཞག་དགོས་རེད། དེ་རྩ་ནས་མི་འདུག་ད་ག་ནང་བཞིན་གྱི་དེ་དཔའ་དེ་ཚོ་དཔེ་གལ་ཆེན་པོ་ཡིན། སྒྲིག་གཞི་བྱ་ཅི་རེད་བ། ད་ག་ནང་བཞིན་གྱི་ཅི་ཟི་བ་ཡིན་ཟེར་ནས་ཟི་བ་དེ་ཚོ་སྤང་སྤྲད་ནས་ཡག་ཤོག་ཟེར་ལབ་མཁན་ཞིག་རེད་འདུག་བ། དེ་ཚོ་ཚང་མ་ལ་སྒྲིག་གཞི་ག་རེ་བཞག་ཡོད། ཚོགས་ཆུང་ངོས་ནས་དེ་འདྲའི་གོ་སྒྲིག་འདུག་འཆར་གཞི་ཡོད་དུ་མེད། དེ་ཚོ་དཔེ་གལ་ཆེན་པོ་རེད་ཞུ་ཡིན། ད་དེ་ཚོ་ཚང་མ་འདས་པའི་གནས་ཚུལ་དེ་མ་གསུང་རོགས་གནང་། ཐག་གཅོད་བྱས་ཚར་བ་རེད། ད་དེ་ཕན་ཐོགས་གང་ཡང་ཡོད་མ་རེད་བ། དེ་མ་འོངས་པའི་བྱེད་ཕྱོགས་དེ་ང་ཚོ་གིས་དཀའ་ངལ་དེ་འདྲ་མ་འཕྲད་པའི་དེ་བཟོ་དགོས་རེད། ད་བྱ་རིམ་ཅིག་བཟོ་དགོས་རེད། དེ་འདི་དེ་རྣམ་པ་ཚོས་གོང་དུ་ཞུས་པ་ནང་བཞིན་ཕྱག་ལས་རེད། དེ་འདི་མཐའ་མའི་ཐག་གཅོད་དེ་རྣམ་པ་ཚོ་ཕྱག་ལས་རེད། དེ་ཡིན་གཅིག་མིན་གཉིས་དེ་གླེང་དགོས་ཡ་དོན་མི་འདུག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གལ་ཆེན་པོ་ཡིན་པའི་རྒྱུ་མཚན་སྒོ་ནས་བཤད་དགོས་མ་གཏོགས་གལ་ཆུང་ཆུང་རྩ་ནས་བཤད་གི་མེད། སྒྲིག་གཞི་བསྐྱར་བཅོས་དེ་གལ་ཆེན་པོ་ཡིན་པ་དོ་སྣང་ཆེན་པོ་སྤྲད་མཁན་ཞིག་ཡིན། དེ་ཙང་སྔ་མ་འདས་པའི་ལོ་རྒྱུས་དཀའ་ངལ་འཕྲད་ནས་མ་འོངས་པ་དཀའ་ངལ་མི་འཕྲད་པའི་ཆེད་དུ་དེ་འདྲའི་གི་ལམ་ཁ་བཟོ་ཡོད་མ་ཡོད་གི་བཀའ་ཞུ་མ། སྔ་མ་འདས་ཟིན་པ་དེ་རོ་ལུག་རྒྱག་པ་ནང་བཞིན་རྩ་ནས་བཤད་མེད་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སོ་སོ་སྒེར་འདྲ་པོ་ཅིག་ཡིན་པ་ཡིན་ན་བཅའ་ཁྲིམས་དེ་བཟོ་དགོས་ཡ་གལ་ཆེན་པོ་རེད་ཟེར་ན། འོ་དེ་བསམ་བསྡད་མཁན་དེ་ཡིན། བསམ་དགོས་པའི་རྒྱུ་མཚན་དེ་འདས་པའི་ཉམས་མྱོང་དེ་མ་འོངས་ང་ཚོ་ལས་འཆར་ལ་ལེན་དགོས་ཀྱི་རེད་བསམ་ཡ་དེ་རེད། གང་ཡིན་ཞེ་ན། འདས་པའི་ང་ཚོའི་བརྒྱུད་རིམ་ནང་ལོགས་ལ་ཡ་ད་གང་ལྟར་འཕོ་འགྱུར་གཏོང་སྟངས་གནས་སྟངས་མང་པོ་ཅིག་གི་ཐོག་ནས། ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཕྱོགས་བསྡོམས་རྒྱག་དུས་སྒང་ལ་ཡ་ང་རང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡ་སྲིད་སྐྱོང་ཡིན་པ་ཡིན་ན་རེད། བཀའ་བློན་ཡིན་པ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་འཕོ་འགྱུར་གཏོང་ཆོག་ཟེར་ནས་ཚིག་ཏུ་བཀོད་ཡོད་རེད་མ་གཏོགས། གཏོང་ན་གཏོང་ལུགས་གཏོང་སྟངས་ག་འདྲ་ཅིག་རེད། གཏོང་ཡག་གི་ལམ་ཁ་ག་འདྲ་རེད་ཟེར་དུས་ཚོད་ནི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་མེད་ཡག་དེ་གི་ཐོག་ནས་གྲོས་ཚོགས་ཀྱིས་འཕོ་འགྱུར་གཏོང་ཟིན་པ་ཅིག་ང་ཚོ་གནས་སྟངས་བརྒྱུད་རིམ་རྙོག་མ་གཏིང་ལོག་ཡོང་བསྡད་ཡག་དེ་དཀའ་ངལ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་བྱེད་དུས་མ་འོངས་པ་ལ་གལ་སྲིད་ང་ཚོ་སྲིད་སྐྱོང་སྤྱི་འཐུས་བཀའ་བློན་སུ་འདྲ་ཅིག་མཛད་གཙོ་རྣམ་པ་འཕོ་འགྱུར་བཏང་པ་ཡིན་ན། བཏང་པའི་ལམ་ཁ་དེ་དེ་རེད་ད་ཟེར་ནས་ང་ཚོ་གྲོས་ཚོགས་ཀྱིས་བཟོ་དགོས་ཡ་དེ་འགན་མ་རེད་པས། ང་ཚོ་རྟགས་དང་རྟེན་འབྲེལ་རྐྱང་པ་བརྩི་བསྡད་ན་འགན་དེ་སུས་འཁུར་གི་རེད། གལ་སྲིད་མ་འོངས་པ་ལ་སྤོས་ཆོག་ཟེར་ཡ་དེ་བཅའ་ཁྲིམས་ལ་ཡོད་རེད། སྤོས་པ་ཡིན་ན་ལམ་ཁ་འདི་དང་འདི་ཡིན་ཟེར་ཏེ་ལམ་ཁ་ཡོད་མ་རེད། ད་ང་རང་གི་བསམ་ཚུལ་ལ་ཡིན་པས་ན་ལམ་ཁ་ངེས་པར་དུ་བཟོ་དགོས་ཀྱི་རེད། ལམ་ཁ་བཟོ་ཐུབ་པ་ཡིན་ན་ཡང་དག་པ་ཡོང་གི་མ་རེད། དེ་ཡིན་ན་ཡང་དེ་ལས་སྤྲོས་ནས་ཡང་བསྐྱར་ལམ་ཁ་ཆེར་ཆེར་ཁོ་མ་འོངས་པ་གི་བཟོ་གི་རེད་བ། དེ་བྱེད་དུས་ངས་འདི་ཚོ་གལ་ཆེན་པོ་རེད་བསམ་ནས་དྲན་གྱི་ཡོད། ད་ལྟ་དེ་ཤག་ངས་གོ་སྐབས་ཞུས་ཟིན་པ་སྤྱི་འཐུས་བདུན་ཡོད། ད་དེའི་རྗེས་ལ་གོ་སྐབས་ཕུལ་མེད། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་དང་། མཛད་གཙོ་རྣམ་པ་འཕོ་འགྱུར་བྱེད་ཡག་གི་སྒྲིག་གཞི་བསྐྱར་བཅོས་དེ་སྒང་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་ག་རེ་ལབ་ན། སྒྲིག་གཞི་དེ་མེད་པ་མ་རེད། འཕོ་འགྱུར་བྱེད་ཡག་གི་ང་ཚོར་སྒྲིག་གཞི་ཡོད་དུ་བ་རེད། བཅའ་ཁྲིམས་ནང་ལ། དེ་སྒྲིག་གཞི་ནང་ལ་ཚང་མ་ཡོད་དུ་རེད། ཡིན་ན་ད་རེས་བསྐྱར་བཅོས་བྱེད་དགོས་ཡ་དེ་ང་ཚོ་འདས་པའི་གི་དཀའ་ངལ་ཅིག་ལ་བརྟེན་ནས་བསྐྱར་བཅོས་བྱེད་དགོས་ཡོད་རེད། དེ་གོང་གི་ཕྱག་སྦྲེལ་ཅིག་ལབ་སོང་། དེ་སྤྱི་འཐུས་གཅིག་གཅིག་པོ་གི་ཡ། ཡིད་ཆེས་མེད་པའི་གྲོས་འཆར་ལབ་ན་རེད། འཕོ་འགྱུར་གྱི་གྲོས་འཆར་འཁྱེར་འོང་བ་ཡིན་ན་དེ་མ་འོངས་པ་རྩེད་མོ་རྩེ་ས་རེད་ཅིག་ཆགས་ཀྱི་རེད། དེ་མ་གིའི་བཅའ་པ་ནང་བྲིས་བཞག་སྟེ་གྲོས་འཆར་བཏོན་རྗེས་གྲོས་གཞི་ཚུད་མེད་ངོ་ཡོད་སྤྱི་འཐུས་ཡོངས་རྫོགས་བརྒྱ་ཆ་50་ལས་མ་ཉུང་བའི་རྒྱབ་སྐྱོར་དགོས་ཡོད་ལབ་རེད། མི་གཅིག་གིས་འཁྱེར་འོང་གི་རེད་དེ་སྤྱི་འཐུས་རྒྱབ་སྐྱོར་བརྒྱ་ཆ་50་གི་རྒྱབ་སྐྱོར་མ་བྱས་ན་དེ་གྲོས་ཚོགས་ནང་ལ་ཡར་ཚུད་ཀྱི་ཡོད་མ་རེད། དེ་སོང་ཙང་དེ་ལས། སྤྱི་འཐུས་གཅིག་གིས་འཁྱེར་འོང་ན་རེད། སྤྱི་འཐུས་གསུམ་གྱིས་འཁྱེར་སླེབས་ན་རེད། སྤྱི་འཐུས་10་གིས་འཁྱེར་སླེབས་ན་རེད། ཁྱད་པར་གང་ཡང་མི་འདུག་ཟེར། དེ་བཞིན་དུ་དེ་ཡིན་གཅིག་མིན་གཉིས་ད་རེས་འགྲོ་དགོས་ཀྱི་འདུག་ཟེར། ད་དེ་གྲོས་འཆར་འགྲོ་བ་ཡིན་ན་དེ་སྔོན་ལ་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་འདི་གིས་འཁྱེར་ཡོང་། དེ་ནས་བར་གྲངས་འཛིན་བཏང་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། ད་གིན་གོང་གི་སྤྱི་འཐུས་གཅིག་ལབ་དུས་ཙམ་སྤྱི་འཐུས་གཅིག་གིས་བསམ་ཚུལ་རོབ་ཞིག་གསུངས་སོང་། དེར་ཚོགས་ཆུང་བཙུགས་ཡོད་རེད། བཟོ་བཅོས་ཀྱི་གྲོས་འཆར་སྒང་བཟོ་བཅོས་ཀྱི་གྲོས་འཆར་སྒང་བཟོ་བཅོས་ཀྱི་གྲོས་འཆར་འཁྱེར་སླེབས་རེད། ད་མང་པོ་རིམ་པ་མང་པོ་ཅིག་ད་སྤྱི་འཐུས་མང་པོ་ཅིག་དཀའ་ལས་མང་པོ་ཅིག་རྒྱག་ཡོད་རེད། ཡིན་ན་ཡང་ང་ཚོ་ད་མ་ཕུལ་ཡ་ག་ཅིག་སྒྲིག་གཞི་དེ་ད་ཡག་ཐག་ཆོད་བཟོས་ཤག་ཡིན་ན་ཡང་མ་འོངས་པ་ལ་དེ་ནང་ལ་ཁྱེད་རྣམ་པ་ཚོ་གི་འདས་པའི་གི་ཉམས་མྱོང་ལ་ལྟ་ནས་མ་ཕུལ་ཚར་ནས་དེ་ད་ཡར་འཛུལ་ས་མེད་པ་ག་གི་ཅིག་ལམ་ཁ་འགྲོ་གི་བཟོ་ཡ་གི་དྲན་མ་སོང་བས་ཞུ་ཡ་ཡིན་ཏེ། སྤྱི་འཐུས་ཀརྨ་དགེ་ལེགས་ལགས། ཨ་ནི་ཚོགས་གཙོ་མཆོག་ད་མང་པོ་ཞུ་ཡ་ག་ཡི་མེད། འགྲེལ་བཤད་རྒྱག་ཡ་འགྲེལ་བཤད་བརྒྱབ་ནས་ད་ཕན་ཐོགས་ཡོད་མེད་ཧ་གོ་མ་སོང་། གང་ལྟར་ད་ལྟ་བསྐྱར་བཅོས་གྲོས་འཆར་འདི་ལ་ཡ་ཨ་ནི་ཅིག་ག་རེ་ད་ལྟ་འདི་ནང་ལོགས་ལ་ཡ་མི་གཅིག་གིས་གང་ལྟར་གྲོས་ཆོད་འཁྱེར་ཡོང་ན་འགྲིག་གི་ཡོད་ས། འདི་ལ་རྩ་བ་ཉིད་ནས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་45་གི་ནང་གསེས་དང་འགལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་འདི་རྩ་བ་ཉིད་འགྲིག་གི་མི་འདུག་རྩ་བའི་ད་ལྟ་གོང་དུ་ཅིག་ང་ཚོ་འཕོ་འགྱུར་བཏང་དགོས་རེད་ཟེར་ཙམ་པ་ཅིག་ཞེ་པོ་ཅིག་ཧང་སང་དང་ཧང་སང་བཏང་དགོས་དེ་འཛམ་བུ་གླིང་ནང་གྲོས་ཚོགས་ཚང་མ་ནང་ཡོང་བསྡད་ཡོད་རེད་དེ། རྣམ་པ་ཉེ་ཆར་རང་རྒྱ་གར་གྲོས་ཚོགས་ནང་ཟེར་ད་ག་ཚོད་བྱུང་སོང་། ད་འདི་དེ་ཧང་སང་ཡ་ད་འདི་ག་ཡི་མ་རེད་དེ་ཚོ། ད་བཅའ་ཁྲིམས་ཀྱི་ནང་ལོགས་ལ་ཆ་རྐྱེན་བཏོན་བཞག་ཡོད་རེད། རེད་བ། ཨ་ནི་བཅའ་ཁྲིམས་ནང་ཆ་རྐྱེན་བཏོན་ཆོག་མི་འདུག་བ། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་བྱེད་དགོས་རེད་ཟེར་བཅའ་ཁྲིམས་ནང་གསལ་བསྡད་ཡོད་རེད། བཅའ་ཁྲིམས་ནང་གསལ་ད་ག་འདྲ་ཞིག་ཡིན་པ་འགྲོ་སྟངས་འགྲོ་ལུགས་ག་རེ་ཡིན་པ་དེ་ཡོད་མ་རེད། བ་དེ་དེ་སྔ་འདི་ལྟར་གོང་དུ་ཅིག་སྐུ་ཞབས་ཅིག་གསུངས་སོང་། དེ་འདྲ་ཡིན་ཙམ་པ་ལ་གང་ལྟར་ངས་རྡོག་རྡོག་ཞུ་ཡ་ལ། བསྐྱར་བཅོས་ད་ལྟ་བསྐྱར་བཅོས་ཚིག་བརྗོད་འདི་ལ་ང་ཡང་རྒྱབ་སྐྱོར་མེད་ཞུ་བ་ཡིན། ད་ལྟ་མི་གཅིག་ཟེར་འདིར་ད་མི་གཅིག་ཏུ་གལ་གསལ་ཆ་ཡོད་མ་རེད། ད་ང་ཚོ་ནམ་རྒྱུན་གྲོས་འཆར་འཁུར་ཡོང་དུས་བཏོན་མཁན་གཅིག་རྒྱབ་སྐྱོར་བྱེད་མཁན་གཅིག་དགོས་རེད་བ། དེ་ཡིན་པ་རེད་ད། འདི་གནས་སྟངས་དེ་དགོས་དགོས་རེད། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན། ད་འདི་མཛད་གཙོ་རྣམ་པ་འཕོ་འགྱུར་གྱི་ད་ལྟ་དེ་ལ་བགྲོ་གླེང་ཞིག་འདུག་སེ་གནང་བསྡད་ཡོད་རེད། ད་འདི་སྤྱིའི་ཆ་ནས་དམངས་གཙོའི་སྒྲིག་འཛུགས་ལ་དེ་དགོས་ཡ་ཅིག་རེད་པ་ཟེར་ན་དགོས་ཡ་ཅིག་རེད། དེའི་འགན་ཡོད་པའི་ཐོག་ནས་སྒྲིག་འཛུགས་ལ་རེད་པ། རྒྱལ་ཁབ་ཀྱི་སྲིད་དབང་དེ་ཆེ་འགོ་གསུམ་ཅིག་ཡོད་རེད་པ། ཁྲིམས་བཟོ་དང་ཨ་ནི་འཛིན་སྐྱོང་དང་ཁྲིམས་ཞིབ་ཁང་འདུག་སེ་ཡོད་རེད། ད་ལྟ་རྒྱལ་ཁབ་སྲིད་དབང་ཆེ་འགོ་བྱས་པ་ནི་ད་ལྟ་ལྗིད་མཉམ་སྟངས་འཛིན་དང་འབྲེལ་ཆགས་ཀྱི་ཡོད་རེད་པ། སྤྱིར་བཏང་ལྗིད་མཉམ་ཟེར་ཡ་དེ་ཕན་ཚུན་སྟངས་འཛིན་བྱེད་ཡག་གི་ཁྲིམས་ཀྱི་ལམ་དང་ལུགས་སྲོལ་གཏན་འབེབས་སྐུ་དབང་ཁ་གསལ་པོ་ཡོད་ཤོས་ཀྱི་ཁྲིམས་སྒྲིག་གཏན་འབེབས་དགོས་ཀྱི་ཡོད་རེད། ད་ལྟ་དེ་སྒྲིག་གཞི་ལག་པ་འཆང་ཡ་དེ་སྤྱིའི་ཆ་ནས་2023གི་གྲོས་ཚོགས་ཀྱི་དགོངས་དོན། གྲོས་ཚོགས་ཀྱི་གྲོས་ཆོད་དགོངས་དོན་གཞིར་བཟུང་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ཞིག་བཙུགས་རེད། ཚོགས་གཙོ་འབྲེལ་བའི་རྣམ་གཉིས་ཀྱིས་ཚོགས་ཆུང་ལ་ལམ་སྟོན་ཅིག་ཕེབས་རེད། ལམ་སྟོན་ནང་ག་རེ་ཕེབས་རེད་ཟེར་ན། ད་ལྟའི་ཆ་ལ་མཛད་གཙོ་རྣམ་པ་འཕོ་འགྱུར་འགྲོ་ཡག་གི་སྤྱིའི་རགས་རིམ་ཙམ་བཅའ་ཁྲིམས་རིན་པོ་ཆེ་ནང་གསལ་བ་ཙམ་མ་གཏོགས། ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལ་བྱ་རིམ་གྱི་རྩིས་གཞི་དེ་ཆ་སྙོམས་པོ་ཅིག་དང་ཁ་གསལ་བོ་ཅིག་ཡོད་མ་རེད། མེད་པ་སོང་ཙང་རྣམ་པ་ཚོ་གི་ཚོགས་ཆུང་གི་ངོས་ནས་དེ་ཐོག་ལ་ཨ་ནི་ཞིབ་འཇུག་བྱས་སྙན་ཐོ་ཅིག་འཁྱེར་ཤོག་གསུངས་པ་རེད། ཡིན་ན་ཡང་ད་རྣམ་པ་ཚོ་ལ་ཡང་བསྐྱར་དྲན་གསོའི་ཚུལ་དུ་ཞུ་ཡ་ལ། ཚོགས་ཆུང་ནང་མི་ལྔ་ཡོད་པ། སྒྲིག་འཛུགས་ཀྱི་དགོས་མཁོ། དམངས་གཙོའི་ཀ་བ་གསུམ་གྱི་ལྗིད་མཉམ་སྟངས་འཛིན་དེ་ཆ་སྙོམས་པོ་ཅིག་ཡིད་ལུས་ཚིམ་པ་བྱུང་ཡ་ཚ་ང་ཚོ་བགྲོ་གླེང་གཏིང་ཟབ་པོ་ཕྱིན་པ་རེད། འདི་ནང་ལ་བཀའ་བློན་བྱེ་བྲག་པ་དང་སྤྱི་འཐུས་བྱེ་བྲག་པ། སྲིད་སྐྱོང་འཕོ་འགྱུར་བྱ། བཀའ་ཤག་ཡོངས་རྫོགས་འཕོ་འགྱུར་བྱ་གི་བཅའ་ཁྲིམས་ནང་ཆ་རྐྱེན་ཡོད་རེད། ཡིན་ན་ཡང་བཅའ་ཁྲིམས་ནང་ནས་མེད་པ་དེ་ག་རེ་ཡོད་རེད་ཟེར་ན། སྤྱི་འཐུས་ལྷན་ཚོགས་ཡོངས་རྫོགས་འཕོ་འགྱུར་བྱ་གི་རྩ་བའི་དེ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ཚོགས་ཆུང་ངོས་ནས་དེ་ཡིན་གཅིག་མིན་གཅིག་ལྗིད་མཉམ་སྟངས་འཛིན་དེ་ཆ་སྙོམས་པོ་ཅིག་དོ་མཉམ་པ་ཅིག་ཡིད་ལུས་ཚིམ་པ་ཅིག་དགོས་ཀྱི་ཡོད་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཉམ་འདུས་ཀྱི་འགན་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་གཞི་རྩའི་ཁེ་ཕན་དང་ལན་འདེབས་དང་ལས་འགན་དེ་མི་མང་གི་མངོན་འདོད་ལྟར་སྒྲུབ་མ་ཐུབ་པའི་ཉི་མ་དེ་དཔལ་ལྡན་བཀའ་ཤག་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཡོངས་རྫོགས་འཕོ་འགྱུར་བཏང་གི་སྐུ་དབང་དེ་རྒྱལ་ཁབ་གཞན་དང་གཅིག་མཚུངས་ཀྱི་དགོས་ཀྱི་འདུག་ཟེར་ནས་དེ་གི་བསམ་ཚུལ་ཤུགས་ཆེན་པོ་བཏོན་པ་ཡིན། ཡིན་ན་ཡང་དེ་སྐབས་དེ་བསམ་འཆར་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཉུང་ཉུང་ཆགས་ཙང་ཚོགས་ཆུང་གི་ནང་ནས་བགྲོ་གླེང་གཏིང་ཟབ་པོ་ཕྱིན་པ་རེད། ད་ཚོགས་ཆུང་གི་སྙན་ཐོ་ནང་འདི་གསལ་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་དེ་རིང་འདི་བསྐྱར་ཟློས་ཡང་ཟློས་བྱེད་མི་དགོས་པའི་ཆེད་བྱས། ད་ལྟ་ང་ཚོ་མཛད་གཙོ་རྣམ་པ་ལ་ཕན་ཚུན་བསྙད་བཀོ་རེས་བྱེད་ཡ་དང་མིང་ཇུས་བཟོ་ཡ་སྒྲིག་འཛུགས་སླ་པོ་བཟོ་ཡ་ཅིག་གི་སྤྱི་འཐུས་གང་ཟག་བྱེ་བྲག་པ་ཅིག་གིས་ཨ་ནི་སོ་སོ་གི་ཆབ་སྲིད་ཀྱི་ཀུན་སློང་འདྲ་མི་འདྲ་འཁྱེར་བྱས་སོ་སོའི་སྤྱི་ཚོགས་དྲ་ལམ་དང་སྐད་གྲགས་ཆགས་ཡ། སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་མིང་ཇུས་བཟོ་ཡ་ཙམ་གྱི་ལག་ཆ་ཙམ་མ་གཏོགས་སྒྲིག་འཛུགས་ཀྱི་དམངས་གཙོའི་སྒྲིག་འཛུགས་ཡར་རྒྱས་འགྲོ་ཡ་དང་ལས་དོན་ཚགས་ཚུད་ཡོང་བར་ཕན་ཐོགས་པའི་ཨ་ནི་བསྐྱར་བཅོས་ཅིག་རེད་མི་འདུག་དེ་འདྲ་སོང་ཙང་ངའི་ངོས་ནས་རྒྱབ་སྐྱོར་བྱེད་ཐུབ་ས་མ་རེད་ཟེར་དུས་ཞུ་འདོད་བྱུང་སོང་། རྣམ་པ་ཚོ་མདོར་བསྡུས་གསུང་རོགས་གནང་། སྤྱི་འཐུས་ད་འདི་ནང་ལ་བརྒྱུད་རིམ་མང་པོ་ཞེ་པོ་ཅིག་ཡོད་རེད། སྤྱི་འཐུས་ཚོགས་ཆུང་གསུམ་གྱིས་ཕྱག་ལས་གནང་ཡོད་རེད། དེ་འདི་མདོར་བསྡུས་མདོར་བསྡུས་གསུང་རོགས་གནང་། ད་རེས་འོས་བསྡུ་བྱེད་མཁན་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་སྟོན་ཡ་དེ་ད་སྒྲིག་གཞི་འདི་དང་འབྲེལ་བའི་ཐོག་ནས། ད་སྔ་དྲོ་དམག་མི་འགྲོ་ལུགས། ཕྱི་དྲོ་དམག་སྒར་རྒྱག་ལུགས། རྗེས་དུ་གད་པ་བྱུང་ལུགས་ག་བ་བལྟས་ན་ཕལ་ཆེར་སྒྲིག་གཞི་འདི་དང་འགྲོ་ཡ་ཡིན་ས་མ་རེད། ཡིན་ནའང་ཚོགས་ཆུང་རིམ་པ་གསུམ་བཙུགས་པ་རེད། དེ་རིང་དུས་ཚོད་འདིའི་ཆེད་དུ་འདི་རང་གི་ཆེད་དུ་ཉི་མ་གཉིས་ཡོད་ཟེར་གསུངས་ཡོད་རེད། དེ་ཡིན་དུས་བགྲོ་གླེང་བྱེད་ཡ་དེ་ཚོ་ལ་གོ་སྐབས་ཆ་ཚང་སྤྲད་པ་ཡིན་ན་ཡག་པོ་ཡོད་རེད། དེ་སྔ་གོ་སྐབས་རྩ་བ་ཉིད་ནས་རག་ཡོད་མ་རེད། ད་འདིའི་ཐོག་ལ་བགྲོ་གླེང་བྱེད་ཡག་དེ་རིང་ཡང་བགྲོ་གླེང་བྱེད་ཡག་གི་གོ་སྐབས་མ་སྤྲད། ཡང་མ་འོངས་པ་ལ་ཉི་མ་གཅིག་ལ་གཞན་པ་ཡོང་དུས་ག་གཅིག་ལ་འཇུ་ས་བསྟན་ས་མེད་པ། ད་ལྟ་གོང་དུ་གསུངས་པ་དེ་གི་དཔེ་མང་པོ་ཞེ་པོ་ཅིག་གསུངས་སོང་ཨ། ཚོགས་ཆུང་ནང་ལ་བཤད་ཡིན་བསྡད་འགྲོ་ས་རག་མ་སོང་གསུངས། དེ་འདྲའི་བཟོ་འདྲ་བོ་ཅིག་བྱས་ཏེ་ཡང་མཇུག་ལ་ཚ་བའི་ཚུ་བའི་འདྲ་བོ་ཅིག་བྱས་ན་ཉི་མ་གཉིས་ཡོད་རེད་ད་འདིའི་དོན་དག་ལ། དེ་ཡིན་དུས་ད་ལྟ་ལག་པ་རྐྱོང་མཁན་དང་གོ་སྐབས་སྤྲད་ན་འགྲིག་གི་འདུག་དོན་དག་དེ་ཞུ་ཡོད། རྩ་བའི་གོ་སྐབས་ཕུལ་ཡ་རེད། ཡིན་ན་ཡང་སྤྱི་འཐུས་རྣམ་པ་གིས་གསུང་གྲོས་བྱས་ཡོད་རེད་བ། ད་དེ་ལ་བལྟས་ན་ཨ་ནི་ཞེ་པོ་ཅིག་གསར་པ་གིས་ག་ཚོད་ཅིག་བགྲོ་གླེང་འདི་ལས་གཞི་ལ་ཕན་ཐོགས་ཡ་གི་གནས་བབ་ག་ཚོད་ཅིག་ཡོང་གི་ཡོད་ན་བསམ་ནས་ཚོགས་གཙོ་ལ་དེ་དོགས་པ་དེ་ཤར་རེད། དེ་ཡིན་དུས་ཨ་ནི་ངས་ཐག་གཅོད་དེ་ཞུས་པ་རེད། ད་ད་ལྟ་རྣམ་པ་ཚོ་ཡིན་གཅིག་མིན་གཉིས་གལ་ཆེན་པོ་ཡིན་ན་ང་ཚོ་གོ་སྐབས་ཕུལ་ཆོག་གི་རེད། ཡིན་ན་ད་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། མདོར་བསྡུས་རང་གསུང་རོགས་གནང་། མདོར་བསྡུས་ག་རེ་ཟེར་ན་དོན་ཚན་དང་པོ་གི་ནང་གསེས་ཀ་པ་དེ་ཚོ་མ་འགྲོ་ན་འོ་དེ་ཚོ་འགྲོ་ཡ་ཁོ་རང་ཡོད་མ་རེད་ད། འདི་ནས་རང་བཞིན་གྱིས་འགག་འགྲོ་གི་རེད། ཞབས་འདྲེན་ཚང་མ། དེ་འདི་འོས་བསྡུ་ཡ་ཁོ་རང་ཡོད་མ་རེད། བགྲོ་གླེང་གཉིས་པ་ཕེབས་ས་ཟེར་ཡོད་མ་རེད། དེ་འདི་དང་པོ་དེའི་ཐོག་ནས་ནི་རིག་པ་བསྒྲིམས་ནས་ག་འདྲས་གནང་དགོས་ཡོད་མེད་དེ་དགོངས་པ་བཞེས་དགོས་ཡ་གཅིག་རེད། མཛད་གཙོ་རྣམ་པ་ཞབས་འདྲེན་གཅིག་པ་འགྲོ་དགོས་རེད་བ། ད་ངས་དེ་ག་གོང་དོན་ཚན་བདུན་ཞུས་པ་ཡིན་པ། དེ་འདི་ཞབས་འདྲེན་དང་པོ་དེ་མ་འགྲོ་བ་ཡིན་ན་རྗེས་མ་དེ་ཚོ་ལས་ཕན་མ་ཕན་ཕན་ཐོགས་གང་ཡོད་མ་རེད་བ། ད་གཅིག་པ་རང་ཆགས་འགྲོ། མེད་པ་རང་ཆགས་འགྲོ་བ་རེད། ད་ད་འདིའི་ཆ་ལ་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་ཚོགས་གཙོ་ཚོགས་གཞོན་ལས་ཁུངས་ནས་ཕྱིར་འཐེན་བྱེད་ཡག་གི་ཞབས་འདྲེན་དེ་ཡོད་རེད། དེ་མ་ཡིན་པའི་ད་ང་ཚོ་མཛད་གཙོ་གཞན་པ་དེ་ཚོ་ལ་དྲན་པའི་གི་ཞབས་འདྲེན་ཅིག་ཡོད་རེད་མ་གཏོགས་པའི་དངོས་སུ་ཡིག་ཐོག་གི་ཞབས་འདྲེན་དེ་ཡོད་མ་རེད། དེ་མ་འོངས་པ་ད་གནས་སྟངས་དེ་འདྲས་ཆགས་སོང་བ་ཡིན་ན་དྲན་པའི་གི་ཞབས་རིམ་དེ་ལག་ལེན་བསྟར་ཡ་རེད་ད། མ་གཏོགས་གཞན་པ་ང་ཚོ་འགྲོ་སྟངས་ཡོད་མ་རེད་བ། དེ་འདི་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དེ་ཞུ་ནོར་ན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ལ་ད་བགྲོ་གླེང་དགོས་དང་མ་དགོས་སྒང་ལ་འདི་ལ་བསམ་ཚུལ་མང་པོ་ཞིག་སླེབས་དུས་ཙམ་པ་ལ་ཨ་ལས་དང་པོ་ཁོང་ཚོགས་གཙོ་མཆོག་གིས་ནི་བགྲོ་གླེང་དགོས་ཀྱི་འདུག་ཟེར་ནས་དེ་མི་དགོས་ཟེར་ནས་དེ་ལ་འོས་ཤོག་དུས་ནི་དགོས་ཀྱི་འདུག་ལབ་མང་ཐུབ་ན་ནི་བགྲོ་གླེང་འགྲོ་ཡ་བྱེད་ན་དེ་ཡག་མེད་འགྲོ་བསམ་གྱི་འདུག་ད་དེ་ཚོ་དགོངས་དག་དེ་ཚོ་ཏོག་ཙམ་ཏག་ཏག་འགྲོ་བསྡད་ཀྱི་མི་འདུག་ཁྲིམས་བཟོའི་ལས་དོན་གྱི་ཐོག་ནས་འོ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ད་ལྟ་འདི་གོ་སྐབས་དེ་ཕུལ། ཨ་ནི་དེའི་རྗེས་ལ་དེ་ནས་གསལ་པོ་ཆགས་འགྲོ་གི་རེད། ཞེ་པོ་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ཡིན་ན་འདི་རང་དང་འབྲེལ་བའི་ཡིག་ཆ་ཨང་14་པ་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་14་དང་འབྲེལ་བའི་ཐོག་ནས་ཞུ་ཡས་ལ་ཡ། རྩ་བའི་འཛམ་བུ་གླིང་མང་གཙོའི་གི་སྒྲོམ་གཞིའི་ནང་ལ་ཡ། དབུ་ཁྲིད་ཡར་བསྐོ་ཡ་དང་དབུ་ཁྲིད་མར་འཐེན་ཡ་གཉིས་ཀ་གི་ལམ་ཁ་དེ་ཡོད་བསྡད་པ་གསལ་པོ་རེད། ད་རྒྱལ་ཁབ་སོ་སོ་སོ་སྟོབས་ཆེ་ཆུང་དང་། གཞུང་སོ་སོ་སོའི་གནས་སྟངས་གནས་རིམ་འགྲོ་སྟངས་མང་པོ་ཞིག་ཡོད་རེད། ད་མང་གཙོ་ཁོ་རང་དབྱེ་བ་ཕྱེ་ནས་ལས་མང་གཙོའི་གི་འགྲོ་སྟངས་འགྲོ་ལུགས་མང་པོ་ཞེ་པོ་ཅིག་ཡོད་རེད། འགའ་ཤས་ལ་ལག་པ་འཆང་ས་མེད་བསྡད་པ་དེ་འདྲ་ཡོད་རེད། འགའ་ཤས་ལ་ལག་པ་འཆང་ས་ཡོད་བསྡད་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ངེད་ཀྱིས་མདོར་བསྡུས་ནས་ཞུས་པ་ཡིན་ན། ད་དོགས་པ་ཏོག་ཙམ་ཡོང་གི་འདུག་དེ་ལས་ཡིན་པ་ཡིན་ན་ལས། དེ་བསྣམས་ཕེབས་པ་ཙམ་གྱིས་རང་གིས་རང་ལ་ཡང་ང་ཚོས་ཨིན་ཇིའི་སྐད་ནང་ཨེ་ཀའུན་ཊེ་བི་ལི་ཊི་ཟེར་གྱི་རེད་བ། སོ་སོ་སོ་གིས་སོ་སོ་སོ་ལ་ཡང་འགན་འཁྱེར་བའི་རྣམ་པ་ཅིག་ཡོད་ཙང་། ད་ད་ལྟའི་ཆ་ལ་ངས་དེ་རྒྱབ་སྐྱོར་ཞུ་ཡ་ཡིན་ཞེས་དེ་གསལ་པོ་ཅིག་ཞུ་གི་ཡིན། ཨ་ནི་ངས་བཤད་པའི་སྐད་ཆ་ཚིག་ཁ་ཤས་འདི་ཕན་ཐོགས་པ་ཡིན་ན་ལག་པ་བཀྱག་མཁན་མང་རུ་འགྲོ་བའི་རེ་བ་ཡོད་ཞེས་རྒྱབ་སྐྱོར་གནང་རོགས་ལ་དེ་ཅིག་ཡིན། དེ་ནས་རྩ་བའི་ཡི་གེ་ཚིག་ཀ་པ་འདི་ནང་ལ་ཡ་ཅིག་ལས་སླ་ཐོག་ཁག་པོ་ཅིག་ཏུ་འདུག་ཅིག་གི་མཚན་རྟགས་བཀོད་ནས་ལབ་པ་དེ་ལ་ཡིན་ནས་ལས་ད་གིན་དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་གཅིག་གིས་གསུངས། མར་བ་ལ་ཡ་ཅ་དང་དེ་ནས་མར་ཅིག་ཕྱིན་པ་ཡིན་ན་ཡང་ཁོ་ལས་སླ་པོ་ཞེ་དྲག་མེད་བསྡད་པ་འདྲ་བོ་ཅིག་ད་ནང་བཞིན་གྱི་སྤྱི་འཐུས་གང་ཡོད་པའི་སྐབས་ཀྱི་དུས་ཚོད་འདི་ལ་ཡ་ཚང་མས་ཀྱི་འདི་ནང་མཉམ་ཞུགས་ཡོང་ཡ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་རྒྱལ་ཁབ་ཁ་ཤས་ནང་ཨེ་འདྲས་འདུག་བ། དཔོན་པོ་ཡིན་ན་རེད། འགོ་ཁྲིད་ཡིན་ན་ཁ་ཤས་ཡང་ང་ཚོ་འདི་ཞུ་ཡ་རེད། དཔལ་ལྡན་ཚོགས་གཙོ་མཆོག Parliamentary Privilege ཟེར། དཔལ་ལྡན་ཚོགས་གཙོ་མཆོག་ཡང་ཁ་ཤས་གྲོས་ཚོགས་ནང་ལ་ཡ་འཐུས་མི་གཅིག་གིས་སྐད་ཆ་ག་རེ་བཤད་ནས་ལས་ཡང་ཁོ་ལ་ཁྲིམས་ཀྱི་ཚད་འཛིན་ཁྲིམས་ཐོག་ནང་ཅིག་འགྲོ་མ་འགྲོ་ཟེར་སྐད་ཆ་དྲིས་པ་དེ་ཚོ་ཡང་གནད་འགག་ཆེན་པོ་རེད། ང་ཚོ་དེ་ཡིན་དུས་ཁོ་ཁོར་མང་གཙོའི་ཀ་བ་རེ་རེ་ལ་ཡ་ཟམ་པ་རེ་རེ་དང་དེ་ཅིག་མཐའ་རེ་རེ་ཡོད་རེད། དེ་ལས་ཡིན་ན་ལས་མཐའ་དེའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་གནད་དོན་ག་རེ་གླེང་ཡས་ཀྱི་གོ་སྐབས་ཡོད་པ་ཡིན་ན་ལས། དེ་ཡིན་དུས་ཙམ་པ་ང་རང་ཚོ་སྲིད་སྐྱོང་བྱེད་ཀྱི་ཟེར་མཁན་རེད། བཀའ་བློན་རྣམ་པ་ཚོ་བྱེད་ཀྱི་ཟེར་མཁན་རེད། སྤྱི་འཐུས་བྱེད་ཀྱི་ཟེར་མཁན་དེ་ཚོ་ག་ཚད་ཀུན་སློང་ངན་པ་ཅིག་འཁྱེར་ནས་བྱེད་ཀྱི་ཡོད་པ་རེད། ཁག་པོ་དཔེ་རེད། སྤྱི་ཚོགས་ཀྱི་སྡིངས་ཆ་འདིའི་ནང་ལ་ཀུན་སློང་སྡུག་ཅག་ག་ཚད་འཁྱེར་ནས་ལས་ཡར་སླེབས་ཡ་ལ་ཀུན་སློང་ཡག་པོ་གི་རྒྱབ་སྐྱོར་ནང་མ་ལོག་པ་སླེབས་ས་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡར་སླེབས་མཁན་དེ་ཚོ་ལས་སླ་པོ་མ་དཔེ་ཤེས་ཆོག་ཐབས་མེད་པ་དེ་གསལ་པོ་རེད། དེ་ཡིན་དུས་ཡིན་ནས་ལས་ཁྲིམས་འཆར་འདི་གིས་རང་གིས་རང་ལ་འགན་འཁྱེར་བ་ཞིག་དང་ཀ་བ་གསུམ་དེ་ཚོ་ལ་འགན་འཁྱེར་བའི་ངོས་འཛིན་བྱས་པའི་ཐོག་ནས་འདི་ལ་ཡ་རྒྱབ་སྐྱོར་ཞུ་གི་ཡིན་ཞུ་ཡ། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་གནང་། ད་ལྟ་གོང་དུ་ཚོགས་གཙོ་གིས་བཀའ་གནང་བ་ནང་བཞིན་ང་ཚོ་དེ་ཚོགས་ཆུང་གཅིག་ཚོགས་ཆུང་རིམ་པ་གསུམ་གྱི་ཕྱག་ལས་གནང་རེད། དེ་ཡིན་ནའི་ད་བསམ་ཚུལ་ཞུ་ཡས་ཀྱི་དུས་ཚོད་ཡོད་ཙང་ཁ་ཡོད་ལག་ཡོད་ཀྱི་ཚོགས་ཆུང་གི་དེ་འཁྱེར་སླེབས་བྱས་གྲོས་ཚོགས་ནང་ལོགས་ལ་དེའི་ཐོག་ལ་གླེང་སློང་ག་ཚད་བྱུང་རེད། ཕལ་ཆེར་དེ་གོང་སྐབས་སུ་ལ་ལས་ཉིན་གཅིག་གཅིག་ཧ་ལམ་ཆུ་ཚོད་4་ལས་ལྷག་བཏང་མ་སོང་། ད་ད་རིང་འདི་ཉི་མ་གཉིས་བཏང་ཡོད་ན་ང་རང་ངོས་འཛིན་ཞུ་ཡ་དེ་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་མི་རེ་རེ་ལ་བསམ་ཚུལ་ཡོད་རེད། གྲོས་བསྡུར་བྱས། ང་ཚོ་ཁྲིམས་བཟོ་ལས་དོན་ཡོད་དུས་ལས་ཀ་གལ་ཆེ་ཤོས་དེ་འདི་རེད་བ། ཨ་ནི་སྐབས་རེ་དཔལ་ལྡན་ཚོགས་གཙོ་མཆོག་དུས་མ་བསྟུན་ཆགས་ཕར་ཚུར་བགྲོ་གླེང་བྱས། ཨ་ནི་མཐའ་མ་གཏན་འབེབས་བྱེད་དུས་ཨ་ནི་ཁྲིམས་དེ་ཡག་པོ་ཆགས་ཀྱི་འདུག་བ། འགོ་ཚུགས་ལ་མ་ཚུགས་ལ་གཅིག་གཅིག་ལམ་སང་འགྲོ་ཤེས་ན་རྗེས་མ་ཨ་ནི་དཀའ་ངལ་འཕྲད་ཀྱི་རེད་བ། བྱས་ཙང་གཙོ་བོ་གནད་འགག་འདི་རེད། ད་ཁོ་མ་འགྲོ་ན་ཡང་ཁོ་ཐབས་ཤེས་ཡོད་མ་རེད། ཡང་རྗེས་མ་མུ་མཐུད་ནས་དཀའ་ལས་རྒྱག་དགོས་པ་དེ་གནད་འགག་རེད། གང་ཟེར་ན་ཁོ་ཁྲིམས་བཟོས་བཟོ་དགོས་ཀྱི་རེད། ང་རང་ཚོ་ལས་འགན་ཆགས་བསྡད་ཀྱི་ཡོད་རེད། ད་ངས་གཙོ་བོ་དེ་ཁྲིམས་ཀྱི་ནང་དོན་གྱི་ཐོག་ནས་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་གིས་གསུངས་གནང་སོང་སྟེ། ད་ལྟ་སྤྱི་འཐུས་གཅིག་གིས་ཨ་ནི་ཡ་འཕོ་འགྱུར་གྱི་དེ་བཏོན་ཆོག་ཡ་ཅིག་ཡོད་ར། གྲོས་ཆོད་ཡང་ན་སྤྱི་འཐུས་10་གི་རྒྱབ་ལྗོངས་ཀྱི་ང་རང་གི་བསམ་བློ་བཏང་ཕྱོགས་ཡིན་ན། ང་ཚོའི་ཁྲིམས་ལབ་ན་སྒྲིག་གཞི་དེ་རྒྱ་གར་གྱི་ཡང་ཁོ་ལས་གནས་དེ་སྲིད་སྐྱོང་ཚོགས་གཙོ་ཚོགས་གཞོན་བཀའ་ཤག་ལབ་དུས་དཔེ་གནད་འགག་ཆེན་པོ་རེད་བ། ང་རང་ཚོ་ཡིན་ན་གྲོས་ཚོགས་གོང་འོག་ཡོད་མ་རེད། བྱ་རིམ་གཅིག་འགྲོ་དུས་ཁོ་དཀའ་ངལ་མ་འཕྲད་ཡ་ཆེད་དུ་ལས་རིམ་མང་པོ་ཅིག་འགྲོ་དགོས་ཀྱི་འདུག་བ། བྱས་ཙང་ཨ་ནི་ཁོ་ཡང་སྤྱི་འཐུས་10་ལབ་ཡ་དེ་ཁོ་ཡང་ཅིག་སྤུངས་བསྡད་ཡ་དེ་འདྲ་རྩ་བ་རང་ནས་མ་རེད། ཁོ་དང་པོ་ཁོ་ལ་ཡིག་ཆ་དེ་ཡོད་མ་རེད་འདི་ནང་ལ། ལགས་ཡོད་མ་རེད། ཡིན་ན་དེ་འདི་ཟ་ཚར་རེད། ངས་ཧ་གོ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ཡིན་ན་དེ་སྤྱི་འཐུས་གཅིག་ལབ་ཡ་དེ་གི་རྒྱབ་ལྗོངས་ཞུ་ཡས་ཅིག་ཡོད་རེད་བ། ད་ལྟ་སྤྱི་འཐུས་གཅིག་ལབ་ཡ་དེ་བཏོན་ཡོད་རེད་བ། དེ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ངས་ཞུ་གི་ཡོད་རེད། བྱས་ཙང་དཔལ་ལྡན་ཚོགས་གཙོ་གཅིག་དེ་གནད་འགག་དེ་འདི་ནང་ལོགས་ལ་ད་ལྟ་ཉི་མ་45་ལབ་ནས་བྲིས་ཡོད་རེད། མཛད་གཙོ་རྣམ་པ་ནང་ལོགས་ལ་ད་ང་ཚོ་མ་མཁྱེན་པ་ཡོད་མ་རེད། ཚོགས་ཆུང་བསྐོ་དགོས་ཡ་ཡོད་རེད། ཚོགས་ཆུང་བསྐོ་མི་དགོས་པ་ཡོད་རེད། ཚོགས་ཆུང་བསྐོ་དགོས་ཡོད་ན་ཉི་མ་45་གི་ཐོག་ནས་ཁོ་སྔོན་བརྡ་གི་སྤྲད་དགོས་ཡ་གི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ཚོགས་ཆུང་བསྐོ་དགོས་ཀྱི་མེད་ན་ཉི་མ་45་དགོས་ཡོད་མ་རེད། བྱེད་དུས་ཨ་ནི་ཉི་མ་45་གི་ནང་ཁུལ་ལ་ཕུལ་ཐུབ་ཀྱི་མེད་ན་ཨ་ནི་ཧ་ལམ་བྱ་རིམ་གྱི་ཐོག་ལ་ཡང་ཁོ་གཅིག་མཚུངས་ཆགས་ཀྱི་ཡོད་མ་རེད། བྱས་ཙང་འདིའི་གི་གནད་འགག་གཅིག་རེད། དཔལ་ལྡན་ཚོགས་གཙོ་མཆོག་གཅིག་འདི་ད་ཡག་པོ་ཅིག་གཟིགས་པ་ཡིན་ན། ད་ལན་འདིའི་ནང་ལོགས་ལ་གལ་སྲིད་ད་འདི་འགྲོ་གི་ཡོད་མེད་དེ་མི་ཤེས་ཏེ། ཚོགས་ཆུང་བསྐོ་ཡ་གི་དབང་ཚད་དེ་ཚོགས་གཙོ་གཞོན་ལ་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ནས་འགྲོ་དགོས་ཀྱི་ཡོད་མ་རེད། དེ་ནང་ལ་ཁ་གསལ་པོ་བྲིས་ཡོད་རེད། བྱས་ཙང་ཚོགས་ཆུང་བསྐོ་ཡ་དེ་ཉི་མ་དུས་ཚོད་འདི་སྤྲད་བྱས། ཁྲིམས་སྒྲིག་ལ་ལྟ་བྱས་ཚོགས་གཙོ་གཞོན་གྱིས་ཡིན་གཅིག་མིན་གཅིག་ངོ་ཤེས་གནང་བྱས་ཚོགས་ཆུང་བསྐོ་དགོས་ཀྱི་ཡོད་རེད། བྱས་ཙང་སྤྱི་འཐུས་བྱེ་བྲག་པ་གཅིག་གིས་ཨ་ནི་མཛད་གཙོ་རྣམ་པ་ག་འདྲས་ཅིག་ལ་ཚོགས་ཆུང་བསྐོ་དགོས་ཀྱི་ཡོད་ན་བཏང་བ་ཡིན་ན་དེ་གནང་གི་རེད་དམ་མ་རེད། ང་རང་གི་གྲོས་ཚོགས་ཀྱི་ཉམས་མྱོང་གི་ཐོག་ནས་དེ་འདྲའི་དཀའ་ལས་བྱུང་སོང་། རྒྱུན་ལས་ནང་ལོགས་ལ་སྤྱི་འཐུས་གཅིག་གིས་གཅིག་ལབ་པའི་སྐབས་སུ་ལ་དེ་ལ་དེ་ཙམ་གྱི་ཡང་ག་ལབ་དགོས་རེད། བརྩི་འཇོག་མ་བྱས་པ་ད་མ་རེད་དེ། ཡང་ཁོ་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་རྒྱབ་རྟེན་ཅིག་མེད་སྐྱོ་འདྲ་ཅིག་མཚམས་མཚམས་ཚོར་གྱི་འདུག་བ། བྱས་ཙང་ཁོ་ཡང་འགྲོ་སྟངས་ཀྱི་ཐོག་ནས་རྒྱ་གར་ནང་ལོགས་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ད་ད་ག་རང་ལ་ཞུ་གི་ཡོད་ད། མཛད་གཙོ་རྣམ་པ་ལབ་ན་རེད། ད་ལྟ་ཁྲིམས་ཞིབ་པ་འདྲ་བོ་ཆ་བཞག་ན་རཱ་ཇྱ་ས་བྷ་ནང་ལོགས་ལ་ཁོ་རང་ཚོ་གི་གྲོས་ཚོགས་50། ལོག་ས་བྷ་ནང་ལོགས་གྲོས་ཚོགས་100་འཐུས་མི་དེ་འདྲས་བཞག་དགོས་པའི་གི་རྒྱུ་མཚན་དེ་ག་རེ་ལབ་ན། ཁོ་ཚོ་ནང་ལོགས་ལ་ཕ་གི་ཕྱོགས་འགལ་ཚོགས་པ་ཡོད་རེད་བ། ཡིན་ན་རྒྱབ་རྟེན་ཅིག་སླེབས་དགོས་ཀྱི་ཡོད་རེད་བ། རྒྱབ་རྟེན་དེ་སླེབས་པའི་ཐོག་ནས་ཁོ་བྱ་རིམ་གྱི་ཐོག་ནས་འགྲོ་གི་ཡོད་རེད། ད་ངས་གཙོ་བོ་ཞུ་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ཁ་བརྡ་ཡོད་མ་རེད་ད། ཚང་མས་དུས་ཚོད་བསམ་གྱི་ཡོད་རེད་དེ། འདིའི་ལས་དོན་དེ་ད་ང་རང་ཚོ་ཡང་ངས་སྐྱོན་འཛུགས་ཀྱི་རྩ་བ་རང་ནས་མེད་ན་འདི་གནད་འགག་ཆེན་པོ་ཡོད་དེ། འདི་བཤད་པ་ཙམ་གྱིས་ལམ་སང་ཁོ་རང་དེ་ལ་ཅིག་དུས་ཚོད་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པ་འདྲ་བོ་ཅིག་ང་ཚོ་ལས་དོན་དེ་ཁོ་རང་ཁྲིམས་བཟོ་ལས་དོན་ཡིན་དུས་འདི་ལ་དུས་ཚོད་མ་བཏང་ན་ང་ཚོ་ག་རེ་ལ་བཏང་དགོས་ཀྱི་རེད་ད། ཨ་ནི་ཚང་མ་ལ་དགག་པ་རྒྱག་ཡ་དེ་ལས་སླ་བོ་ཡོད་རེད། ཡིན་ན་དོན་དག་རེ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 ་ལ་གཟིགས་བྱས་འདི་ག་རེ་རེད་ཤག་འདི་གི་གནད་འགག་དེ་ག་རེ་རེད་ཤག་དེ་གཟིགས་ཐུབ་ན་ཨ་ནི་མ་འོངས་པ་དཀའ་ངལ་མ་འཕྲད་ཡ་གཙོ་བོ་དམིགས་ཡུལ་དེ་འདི་རེད་བ། ད་ལན་གྱི་གནད་དོན་འདི་ཁྲིམས་འདི་བཟོས་བྱས་ལོ་10 20 30 ནང་ལོགས་ལ་གནས་སྟངས་ཅིག་བྱུང་བའི་སྐབས་སུ་ལ་དེ་དུས་སྐབས་སུ་ལ་བྱ་རིམ་འདི་ལ་གསལ་ཁ་ག་འདྲས་ཡོང་གི་རེད་མ་རེད། བྱས་ཙང་ངས་གཙོ་བོ་མཐའ་མ་ཞུ་ཡ་དེ་ལ། མ་འོངས་པ་འདི་ད་ཁྲིམས་བཟོས་ནི་བཟོ་དགོས་ཀྱི་རེད་དེ། དུས་ཚོད་དེ་ཚོགས་གཙོ་གིས་བཀའ་གནང་བ་ནང་བཞིན་ཚང་མས་ཀྱི་ཏོག་ཙམ་ཉན་བྱས། ཨ་ནི་དེ་ལ་དཔག་པའི་ཨ་ནི་དོན་དག་རེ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 ་བགྲོ་གླེང་བྱས་བྱས་ཨ་ནི་ཁོ་ཟ་བ་ནི་ཟ་བ་རེད། སོ་སོ་སྐུ་དབང་ཡོད་རེད་བ། དེ་མ་གཞི་ལམ་སང་དེ་འདྲ་བྱས་དུས་ཨ་ནི་ཁོ་ད་ལོ་བཞི་ལྔ་རིང་ག་ལ་ང་རང་ཚོ་ཁྲིམས་འདི་མཐའ་མ་དེ་ལ་ང་ཚོ་བཟོས་མ་ཟ་བ་ཡིན་ན་བཟོས་མ་ཐུབ་པ་ཆགས་ཀྱི་རེད། ཡིན་ན་འདི་ཟ་བ་ཡིན་ན་ང་རང་ཚོ་སྐུ་དབང་རེད། ད་ཡང་འགྲིག་གི་ཡོད་མ་རེད། ངས་རྩ་བ་རང་ནས་ཞུ་གི་ཡོད་མ་རེད། ཡིན་ན་ལས་དོན་གྱི་ཐོག་ནས་ང་རང་ཚོ་ག་ཚད་བྱེད་ཐུབ་ཀྱི་ཡོད་རེད་མ་རེད་དེ་སོ་སོ་དྲི་བ་ཆགས་བསྡད་ཀྱི་ཡོད་རེད་ཞུ་བས། ཐུགས་རྗེ་གནང་། ད་ལྟ་གོང་དུ་ཚོགས་གཙོས་གསལ་པོ་བྱས་ནས་ཞུས་པ་ཡིན། དོན་ཚན་དང་པོའི་གི་ཀ་པ་དང་དེའི་ནང་དོན་ཆ་ཚང་ཟ་སོང་བ་ཡིན་ན་གཤམ་གྱི་དེ་ཚོ་ལ་འོས་བསྡུ་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ག་རེ་ཟེར་ན་གཅིག་གྱུར་བྱུང་ཡོད་མ་རེད། ད་དེ་ཡིན་དུས་ཁོ་རང་བཞིན་ཚང་མ་མ་ཟ་བ་རང་ལ་ངོས་འཛིན་བྱེད་ཀྱི་ཡིན། དང་པོའི་གི་ཨང་གྲངས་དང་པོའི་གི་ནང་གསེས་ཀྱི་ཀ་པ་དང་ནང་གསེས་ཆ་ཚང་ཐོན་སོང་བ་ཡིན་ན་གཤམ་དེ་ཚོ་ལ་ང་ཚོ་བགྲོ་གླེང་བྱས་ནས་རིམ་པས་ཐོན་ཡག་གི་ཡང་ཁོ་དེ་ཅིག་བྱེད་ཆོག་གི་རེད་བ། དེ་ཡིན་དུས་གཅིག་གྱུར་འགྲོ་དགོས་རེད་བ། ད་དེ་ཚོ་གཅིག་གྱུར་བྱས་ནས་དེ་འཁོད་ཡོད་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དེ་གསལ་པོ་བྱས་ནས་ཞུས་ན་མ་གཏོགས་འོ་རྗེས་ལ་འོ་ད་ལྟ་བསྡད་ཀྱི་མི་འདུག་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་སྒྲིག་བསྐྱར་བཅོས་ཡིག་ཆ་ཨང་14་འདི་ཨ་ནི་ད་དེ་ཁ་ཚ་དེ་སྔོན་ལ་ང་ཚོ་ཚོགས་ཆུང་ཁ་ཤས་བཙུགས་བྱས་བསྣམས་ཕེབས་རེད། ཨ་ནི་དེ་ནི་གོང་ལ་སྤྱི་འཐུས་འགའ་ཞིག་དེ་མཐོང་བ་ར་ལམ་སང་སང་ཉིན་རང་ཨ་ནི་མཛད་གཙོ་རྣམ་པ་པི་ཨེ་ལི་ལག་བསྟར་བྱེད་ཀྱི་མེད་ན་བསམ་པའི་ཐུགས་དོགས་ཡོད་པའི་བཟོ་འདྲ་བཀའ་མོལ་གསུང་གི་འདུག་བ། འདི་བོད་མི་མང་སྤྱི་འཐུས་ཅིག་གི་བོད་མི་མང་དེ་འདྲ་ཅིག་ང་ཚོ་དེ་བཅའ་ཁྲིམས་ཀྱི་ཆ་རྐྱེན་རེད། ཆ་རྐྱེན་འོག་ནས་བྱ་རིམ་དེ་ཡོད་མ་རེད་བ། བྱས་ཙང་བྱ་རིམ་དེ་ཚོགས་ཆུང་གིས་བསྣམས་ཕེབས་རེད། སྤྱི་བཏང་མ་འོངས་པ་ལ་གོ་རིམ་མེད་གསུངས་རེད། ང་ཚོ་མ་འོངས་པ་ག་རེ་ཡོང་གི་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ག་ནང་བཞིན་གྱི་གང་ཟག་གིས་གང་ཟག་ཚད་ཟིན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྲིམས་ལས་དེ་རྒྱལ་ཁབ་ག་བ་ཡིན་པ་ཡིན་ན་གནས་སྟངས་ཐབས་སྡུག་ཤོས་དེ་ནས་བལྟས་ནས་བཟོ་གི་འདུག་བ། བྱས་འདི་ཡིན་ཙང་ནི་དེ་འདི་དེ་ང་ཚོ་མཛད་གཙོ་རྣམ་པ་ཚོ་ཡར་ཇི་ལྟར་བཀོད་པ་ནང་བཞིན་གྱི་ཡང་མར་ཕུད་ཡས་ཀྱི་ཡང་དམངས་གཙོའི་ལམ་ལུགས་ཅིག་ཡོད་ཙང་ཨ་ནི་དེ་བསྣམས་ཕེབས་རེད། ད་འདི་དེ་འདྲའི་གཏན་འབེབས་འགྲོ་བྱས་ཨ་ནི་མ་འོངས་པ་ཡང་འགྱུར་བ་བཏང་ཡ་མེད་པའི་གི་རྡོ་རྗེ་གི་ཚིག་འགྲོ་ཅིག་ཡང་ཆགས་འགྲོ་ཡ་ཡོད་རེད་ཟེར་ན་ཡོད་མ་རེད། རྗེས་ལ་ཡང་མ་འོངས་པ་འབྱུང་འགྱུར་ནང་ལོགས་ལ་ཡང་ཁོ་འདི་སྒང་ལ་བསྐྱར་བཅོས་འགྲོ་དགོས་རེད། དེ་འདྲ་དཀའ་ངལ་ག་རེ་རེད་ཟེར་ན། བཅའ་ཁྲིམས་ཀྱི་ཆ་རྐྱེན་ཡོད་སྐྱོ་ཅིག་ལ་དཀའ་ངལ་འཕྲད་པ་ཡིན་ན་བྱ་རིམ་མེད་རེད། གལ་སྲིད་འདི་འགྲོ་བྱ་རིམ་དེ་འདི་ཚོགས་ཆུང་གིས་བསྣམས་ཕེབས་པའི་བྱ་རིམ་དེ་འགྲོ་བ་ཡིན་ན་ཉུང་མཐའ་ལ་ང་ཚོ་དེ་འདི་བྱ་རིམ་ལག་པ་འཆང་ས་ཅིག་ཡོད་རེད། མ་འོངས་པ་གནས་ཚུལ་བྱུང་གི་མ་རེད་ཟེར་སུ་གཅིག་གིས་ཐག་བཅད་ཀྱི་མ་རེད། རེད་བ། དེ་ཡིན་ཙང་ག་རེ་ཟེར་ན་ང་ཚོ་གི་ཁྲིམས་ཟེར་དེ་ལྟ་སྟངས་སྡུག་ཤོས་དེ་ནས་ལྟ་བྱས། ལྟ་སྟངས་སྡུག་ཤོས་དེ་ནས་ལྟ་རེད། ཡིན་ན་ལྟ་སྟངས་སྡུག་ཤོས་དེ་ཡོང་དགོས་ངེས་པ་གང་ཡང་མ་རེད། རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་རེད། ལྷག་པར་དུ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ང་ཚོ་དེ་འདྲ་གོང་ལ་གསུང་མཁན་གཉིས་བྱུང་སོང་། ཡིན་གཅིག་བགྲོ་གླེང་དགོས་འདུག་གྲོས་ཚོགས་ནང་ལ་བགྲོ་གླེང་མེད་པ་ཡིན་ན་ག་རེ་ཟེར་ན་མི་རེ་ལ་བསམ་ཚུལ་ཡོད་རེད། མི་རེ་ལ་བསམ་ཚུལ་མི་མཐུན་པ་ཡོད་རེད། བསམ་ཚུལ་མི་མཐུན་པའི་ཐོག་ནས་ད་ལུང་དང་རིགས་པ། ཨ་ནི་གཙོ་ཆེ་ཤོས་དེ་ང་ཚོ་གི་མ་འོངས་པ་ང་ཚོ་ལ་ཁྲིམས་སྒྲིག་གཞི་ག་འདྲ་མང་གཙོའི་སྤྱི་ཚོགས་ཅིག་ལ་ཁྲིམས་སྒྲིག་གཞི་ཚད་དང་ལྡན་པ་ཅིག་དཀའ་ངལ་འཕྲད་པ་ཡིན་ན་གང་ཟག་གིས་ཨ་ནི་ལག་པ་འཆང་དགོས་མེད་པ། དེ་བར་ལ་ཨ་ནི་རྡོ་རྗེ་གི་ཁྲིམས་ཅིག་ཡོད་ན། རྡོ་རྗེ་གི་ཁྲིམས་འདི་གིས་ཨ་ནི་ཐག་བཅད་ཐུབ་པ་ཅིག་བྱུང་ན་ད་འདི་མང་གཙོ་གི་ལམ་ལུགས་དེ་ཡང་དག་པ་ཞིག་འགྲོ་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་བྱ་རིམ་ཅིག་བསྣམས་ཕེབས་རེད། བྱ་རིམ་འདིའི་ནང་ལོགས་ལ་ད་དཀའ་ངལ་ཆེ་ཤོས་དེ་ད་དང་པོ་ཁོ་རང་ཀ་བ་ནས་དགག་པ་སླེབས་རེད་བ། ད་ནང་སྲིད་ཀྱི་ཀ་བ་འདི་ལ་ག་རེ་ཟེར་མི་གཅིག་ཟེར་ཏེ། མི་གཅིག་གིས་འཁྱེར་དགོས་དེ་གནད་འགག་ཆེན་པོ་རེད། མི་གཅིག་གིས་འཁྱེར་ན་གནད་དོན་ཅིག་འཁྱེར་ཡོང་གི་ཡོད་རེད། མི་མང་པོ་གིས་འཁྱེར་ན་གང་ཟག་མང་འགྲོ་གི་ཡོད་རེད། གནད་དོན་ཆུང་དུ་འགྲོ་གི་ཡོད་རེད། ང་ཚོས་དེ་འདྲ་དང་པོ་མི་གཅིག་གིས་འཁྱེར་ན་གནད་དོན་ཡིན་མིན་དེ་ལྟ་ཡ་རིམ་པ་བྱས་ནས་ཡོད་རེད། དེ་ནི་གང་ཟག་དེ་གི་ལྟ་སྟངས་དེ་ཉུང་དུ་འགྲོ། གནད་དོན་གྱི་ལྟ་སྟངས་དེ་ཆེ་རུ་ཆེ་རུ་འགྲོ་གི་རེད་བ། དཔེར་ན་དེ་འདྲ་འདིའི་འོག་དེ་ལ་དེ་ནི་མ་རིམ་པ་འདི་ལ་གཟིགས་པ་ཡིན་ན། འདི་ཅ་འདི་ལ་ག་རེ་ཟེར་ན་ཉུང་མཐའ་ད་འདི་ནང་ལོགས་ལ་50%ལས་མ་ཉུང་བའི་རྒྱབ་སྐྱོར་ཐོབ་དགོས་ཟེར་དུས་ཙམ་པ་གནད་དོན་འདི་ག་རེ་ཟེར་ན་ཤུགས་ཆེ་རུ་འགྲོ་གི་ཡོད་རེད། གང་ཟག་གི་ཉུང་དུ་འགྲོ། ད་དང་པོ་ཉིད་ནས་ཨ་ནི་མི་གསུམ་བཞི་10ཟེར་འདི་ལ་དུས་ཙམ་པ་གང་ཟག་མང་བ་དང་གནད་དོན་ཉུང་དུ་འགྲོ་བའི་གནད་དོན་ཡོང་གི་འདུག་དེ་ཡིན་ཙང་མི་གཅིག་གིས་འཁྱེར་དགོས་དེ་མི་གཅིག་གིས། ད་མི་གཅིག་གིས་འཁྱེར་བ་ཡིན་ན་ད་ག་རེ་དཀའ་ངལ་འཕྲད་རེད་ཟེར་ན་དེ་མི་གཅིག་དེ་གིས་མཛད་གཙོ་རྣམ་པ་ཚང་མ་ལ་སྐྱོན་བརྗོད་བྱེད་མཁན་ཆགས་ཀྱི་རེད་གསུངས་རེད། ག་དུས་བྱས་བྱས་ངས་འདི་དེ་མཐོང་གི་མི་འདུག་གང་ཡིན་ཟེར་ན་མི་གཅིག་གིས་འཁྱེར་ཡོང་དུས་ཙམ་པ་གལ་སྲིད་ཁོ་ཏག་ཏག་མ་འགྲོ་བ་ཡིན་ན་དེ་འདྲས་ཀྱི་འཁྱེར་མཁན་གྱི་གང་ཟག་དེ་ཁོ་རང་སླ་བོ་ཆགས་རེད། ཁོ་རང་ནུས་པ་མེད་རྒྱུ་ཆགས་རེད། མི་འདིའི་མཛད་གཙོ་རྣམ་པ་ཕུད་མཁན་གྱི་གང་ཟག་དེ་གིས་རང་ཉིད་ཀྱི་བསམ་བློ་ཅིག་བཏང་ན་འཁྱེར་ཡོང་གི་ཡོད་ཀྱི་རེད། འདི་བསམ་བློ་བཏང་ནས་མ་འཁྱེར་བ་ཡིན་ན་མ་འོངས་པ་སུ་དང་སུས་འཁྱེར་བའི་སྐབས་སུ་གཟབ་གཟབ་བྱེད་འོས། སྔས་མ་མི་དེ་གིས་ཀྱག་ཀྱག་བྱས་ནས་འཁྱེར་ཡ་རེད། འདི་བྱ་རིམ་གྱི་བརྒྱུད་རིམ་གྱི་ཐོག་ནས་འགྲོ་ཡོད་མ་རེད་ཟེར། བྱས་ཙང་ངས་འདི་གང་ཟག་མི་གཅིག་གིས་འཁྱེར་བ་འདིའི་ནང་ལོགས་ལ་རྐྱེན་གང་ཡང་མཐོང་གི་མི་འདུག་ཨ་ནི་དེ་འདྲའི་ཆ་ལ་བཅའ་ཁྲིམས་ཀྱི་དགོས་མཁོ་ཅིག་ཡོད་པ་སོང་ཙང་ཨ་ནི་དེ་བྱ་རིམ་དེ་བསྣམས་ཕེབས་པ་ཡིན་ན། ཨ་ནི་ང་ཚོ་མ་འོངས་པ་ལ་ཉུང་མཐའ་ལ་ཨ་ནི་འཕོ་འགྱུར་བཏང་ཡ་གི་བྱ་རིམ་ཅིག་ཡོང་ཐུབ་ཀྱི་འདུག་བྱས་ཙང་འདི་ཡིན་ཙང་ཨ་ནི་འདི་བསྐྱར་བཅོས་དེ་འདྲ་འདི་ལ་རྒྱབ་སྐྱོར་ཞུ་གི་ཡོད་ཞུ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་ཞུ་ཡིན། ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་ཐོ་ལེན་རྒྱུ་འདི་བྱས་ལ་ལེན་གྱི་མེད་གསུངས། ད་ཡང་འདི་ག་རེ་ལེན་གྱི་ཡོད་རེད་ལེན་གྱི་ཡོད་མ་རེད་ཐག་གཅོད་གནང་ཟིན་པ་ཅིག་ལ་ཡང་འདི་དང་འགལ་བའི་ཐོག་ནས་ཐག་གཅོད་གནང་གི་ཡོད་རེད། ག་འདྲ་ཡོད་རེད་འདི་གསལ་པོ་ཆགས་མ་སོང་། དེ་བཀུར་འོས་སྤྱི་འཐུས་གཅིག་གིས་ལས་རིམ་རྣམ་གཞག་བསྟན་ནས་གལ་ཆེན་པོ་ཡིན་ཉི་མ་གཉིས་ཡོད་གསུངས་སོང་། ད་དེ་དགོས་ཀྱི་ཡོད་གསུངས་རེད། དེ་ཡིན་དུས་ཨ་ནི་གོ་སྐབས་ཕུལ་ཡ་ཡིན་ཟེར་ནས་ཞུས་ཟིན་པ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ནམ་རྒྱུན་བཅའ་ཁྲིམས་བསྐྱར་བཅོས་འདྲ་བོ་དང་སྒྲིག་གཞི་བསྐྱར་བཅོས་ཡིན་ན་འདྲ་གང་ལྟར། མཚམས་མཚམས་འདི་འདྲའི་སླེབས་འོང་དུས་སྤྱི་འཐུས་ཚང་མ་ཅིག་ཁ་ཤས་ཅིག་གིས་དང་པོ་ཅིག་ཁ་ཤས་ཤིག་ཚར་དུས་དེ་ནས་ཅིག་འགྲོ་མགོ་འདྲ་བོ་ལངས་བྱས་ནས། ཅིག་ཕལ་ཆེར་ད་འདི་ལག་པ་བཅག་སོང་མ་བྱས་བཞག་ན་ཡག་ས་རེད་ཟེར་དེ་འདྲའི་ཡོང་དུས་ཡང་རྣམ་པ་མང་པོ་ཡོང་གི་འདུག་དེ་ཚོ་ཡག་པོ་མི་འདུག་མ་འོངས་པ་ཚོགས་གཙོའི་སྟངས་འཛིན་བྱེད་སྟངས་ཡིན་ན་ད་རེས་དེ་འདྲ་ལན་རེ་གནང་ཡས་དེ་བཏང་བ་ཡིན། དེའི་ཆེད་དུ་རང་བཏང་བ་ཡིན་ན་དེ། གང་ལྟར་ང་ཚོ་སྒྲིག་གཞི་ཡིན་ན་འདྲ་བཅའ་ཁྲིམས་ཡིན་ན་འདྲ་ག་རེ་ཁྲིམས་འཆར་ག་རེ་བསྐྱར་འགྲོ་དགོས་ན་འདྲ། བགྲོ་གླེང་ཡག་པོ་ཡིན་གཅིག་མིན་གཉིས་ངེས་པར་དགོས་འདུག་ཟེར། ཁོ་བཟང་ཕྱོགས་ལ་འགྲོ་དགོས་ན་འདྲ་ག་རེའི་ཕྱོགས་ལ་འགྲོ་དགོས་ན། བགྲོ་གླེང་འགྲོ་བའི་ཐོག་ལ་ང་ཚོ་འདོད་པ་ཚང་མ་ཚང་ཡོང་གི་རེད། ག་རེ་ཡོང་བ་ཡིན་ན་བགྲོ་གླེང་ཡག་པོ་ཅིག་འགྲོ་བའི་ཐོག་ནས་ཨ་ནི་ང་ཚོ་དེ་བྱེད་དགོས་ཀྱི་འདུག་ཟེར་ཏེ། དེ་མི་ཁ་ཤས་ཅིག་དང་པོ་ཡར་ལངས་ནས་ཨ་ནི་ཅིག་ད་ནི་འགྲོ་གི་མ་རེད། འདི་ཅིག་ཡོང་གི་མ་རེད། ད་འདི་ལག་པ་བཅག་ཡག་ས་རེད་ཟེར་ནས་དེ་འདྲ་བྱས་པ་ཡིན་ན། མ་འོངས་དེ་ཏག་ཏག་བསྡད་གི་མ་རེད་ད་ཟེར་ཏེ། དེ་འདྲ་བྱས་དུས་ན་ང་ཚོ་གྲོས་ཚོགས་ཀྱི་རྣམ་པ་དེ་ཁྱད་མཚར་འགྲོ་གི་འདུག་བྱས་ཙང་དེ་ང་ཚོར་བ་ཆེན་པོ་བྱུང་སོང་ད་རེས་འདིའི་ཐོག་ལ། ད་ང་ཚོ་ད་ལྟ་འདི་སྒྲིག་གཞི་འདིའི་ཐོག་ནས་ཞུ་ཡ་ལ། རྩ་བའི་གི་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་གསུངས་སོང་། འདི་ཚོགས་ཆུང་མང་པོ་ཅིག་བཙུགས་པ་རེད། ཚོགས་ཆུང་དེ་ཚོ་ཡིན་ན་ང་ཚོ་གྲོས་ཚོགས་ཀྱི་ཐོག་ལ་གྲོས་ཆོད་བཞག་བྱས་ནས་ནི་ཚོགས་ཆུང་མང་པོ་ཅིག་རིམ་པས་འགྲོ་གི་འདུག་ཟེར་ཚོགས་ཆུང་མང་པོ་ཅིག་གཏོང་བ་རེད། འདི་ལ་དཀའ་ལས་མང་པོ་བརྒྱབ་པ་རེད། འགྲོ་སོང་མང་པོ་བཏང་ཡོད་རེད། འདི་ལ་རྒྱུ་མཚན་ཅིག་མཐོང་སོང་། ད་ག་ནང་བཞིན་འདིའི་གི་བྱ་རིམ་འདྲ་བོ་ཡིན་ན་ད། བྱ་རིམ་འདྲ་བོ་དེ་ད་ང་རང་འདྲ་བོ་ཟེར་ན་འདི་ཡག་པོ་འདྲ་བོ་ཚོར་སོང་། གང་ཡིན་ཟེར་ན་ཅིག་དེ་དཔེར་ན་དང་པོ་ཡ་དཔེར་ན་གལ་ཆེ་ཤོས་ཅིག་ལ་ཨེ་ནི། ཡར་འཚོལ་ཡ་ལ། སྤྱི་འཐུས་དཔེར་ན་གང་ལྟར་50%གི་རྒྱབ་སྐྱོར་ཐོབ་ཡ། ཁྱད་པར་དུ་ད་ལྟ་གོང་དུ་དེ་མ་ཐག་པའི་སྤྱི་འཐུས་དེ་གསུངས་སོང་། མི་གཅིག་གིས་འཁྱེར་ཡ་དེ་ང་གནད་འགག་ཅིག་ཚོར་སོང་། ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་རྒྱབ་སྐྱོར་བྱེད་མཁན་10བཙལ་ན་བཙལ། ལྔ་བཙལ་ན་བཙལ། གསུམ་བཙལ་ན་བཙལ། དེ་འདྲ་མ་རག་གང་ཡོད་མ་རེད། ང་ཚོ་གྲོས་ཚོགས་ཀྱི་རྣམ་པ་འགྲོ་སྟངས་ཧ་གོ་གི་ཡོད། བྱས་ཙང་དེ་ཁོ་ང་ཚོ་གཅིག་གཅིག་དཔུང་སྒྲིག་ཟེར་ནས་ད་ལྟ་ཚིག་བེད་སྤྱོད་གཏོང་ཡ་དེ་རེད། དེའི་ཐོག་ལ་ང་ཚོ་རྣམ་པ་སྡུག་ཅག་ཅིག་གི་རྣམ་པ་ལྟ་སྟངས་ཚོར་འགྲོ་གི་རེད། དེ་ཆགས་འགྲོ་གི་དེ་མི་གཅིག་གིས་འཁྱེར་བ་ཡིན་ན། ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་གསུངས་སོང་། དེ་རྒྱུ་མཚན་མེད་པ་མ་རེད། ཡིན་ན་ལས། མི་གཅིག་གིས་ད་ལྟ་དེ་ལྟ་ཅིག་གང་ལྟར་མཛད་གཙོ་རྣམ་པ་ཚང་མ་ལ་རྩེད་མོ་རྩེ་གྱི་འདྲ་བོ་བཟོ་འདྲ་བོ་བྱེད། ཅིག་གཉིད་བཙལ་གྱི་འདྲ་བོ་བཟོ་འདྲ་བོ་བྱེད། དེ་ནི་ཁྱེད་དེ་འདྲའི་དོགས་པ་ལངས་སོང་། གང་ལྟར་ངས་ལྟ་ན། ད་ལྟ་གོང་དུ་གསུངས་པ་ཐམ་པ་ད་ག་རང་རེད། འདིའི་ནང་ལོགས་ལ་སྤྱིར་བཏང་བཀོད་ཀྱི་འདུག་ད་ལྟ། གཞན་སྐྱོན་འཛུགས་བྱ་རྒྱུའི་དོགས་གནད་ཇི་ཡིན་དན་རྟགས་ངེས་གསལ་ཡོད་པ། ཟེར་ནས་ཁོ་སྐྱོན་འཛུགས་ཕར་ཡ་བྱེད་དུས། དེ་ལ་དན་རྟགས་དང་རྒྱུ་མཚན་དང་མང་པོ་ཅིག་དགོས་རེད། ད་ག་ནང་བཞིན་གྱི། དེ་འདྲའི་གི་རྩེད་མོ་རྩེ་གྱི་བཤད་དུས་ཁོ་རང་དངོས་གནས་ཅིག་ངོ་ཚ་བོ་ཆགས་ཡ་དང་། ད་ག་ནང་བཞིན་རྒྱབ་སྐྱོར་50%ཟེར་གི་ཐོབ་དགོས་དུས་དེ་ལས་སླ་མོ་ཅིག་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་མི་དེ་ཅིག་དེ་ག་སྐོར་ཅིག་ང་ཚོ་གང་ལྟར་ཅིག་དུས་ཚོད་མ་བྱུང་དེ་འདྲ་སླེབས་བསྡད་ཡོད། དེ་འདྲ་བྱས་བསྡད་ཡོད། རྩེད་མོ་རྩེ་གྱི་འདྲ་བོ་དེ་འདྲ་བྱས་ཀྱི་བསམ་གི་མི་འདུག་གང་ལྟར་གྲོས་ཚོགས་ར་བ་འདིའི་ནང་སླེབས་བསྡད་མཁན་གྲོས་ཚོགས་ཀྱི་འཐུས་མི་ཅིག་ངོ་བོ་སླེབས་པ་ཡིན་པས་སོང་ཙང་། བྱས་ཙང་ང་ཡ་གི་གང་ལྟར་དོན་དག་རྡོག་རྡོག་ལ་འདིའི་གི་ཆེད་འཛུགས་ཚོགས་ཆུང་གང་ལྟར་ཡིན་ན་འདྲ། གང་ལྟར་འདིའི་གི་ཅིག་ད་ལྟའི་གི་ཚོགས་ཆུང་གི་སྙན་ཐོ་གང་ལྟར་འདི་སོ་སོ་རྒྱབ་སྐྱོར་ཞུས་པའི་ཐོག་ནས་འདི་ང་ཚོ་བགྲོ་གླེང་ལྷུག་པོ་འགྲོ་དགོས་ཀྱི་འདུག་མ་འོངས་པ་ཡིན་ན་འདི་ད་ལྟ་གོང་དུ་ཞུ་བ་ནང་བཞིན་ཡིན། བགྲོ་གླེང་ག་ཚོད་ཚར་ཚར་བར་དུ་འགྲོ་དགོས་ཀྱི་འདུག་དེ་ང་ཚོ་དེ་འདྲའི་ས་མཚམས་ཆུ་མཚམས་འདྲ་བོ་ཟིན་བྱས་ནས་ཨ་ནི་ཅིག་ཚོད་ཚོད་བྱས་པ་ནི་དེ་ཏག་ཏག་རྩ་བ་རང་བསྡད་ཀྱི་མི་འདུག་ཟེར་བ་དེ་ཞུ་ཡ། སྤྱི་འཐུས་དབུ་དཀར་ཚེ་རིང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་14། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ད་བསྐྱར་བཅོས་དེ་ལ་རྒྱབ་སྐྱོར་བྱས་པའི་ཐོག་ནས་བསྐྱར་བཅོས་ཁྲིམས་འཆར་དེ་ལ་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་ད་ལྟ་གཙོ་བོ་འདི་ད་ལྟ་འདི་རེད། ད་ང་ཚོ་བསམ་བློ་བཏང་སྟངས་འབྱོར་བ། དམངས་གཙོའི་གི་འགྲོ་ལུགས་ཐོག་ནས་རེད། ང་རང་ཚོ་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་ཁྲིམས་བཟོ་གི་ལས་ཀ་བྱེད་དགོས་ཡོད་དུས། ཨ་ནི་ང་ཚོའི་གི་འཕོ་འགྱུར་བཏང་ཡག་གི་ད་འཕོ་འགྱུར་བཏང་ཡག་ཡོད་པ་འདི་གི་ལམ་ཁ་ཅིག་ང་ཚོས་གི་ད་འདི་ན་མར་བཟོས་ཡོད་རེད་བ། འདི་ལམ་ཁ་འདི་བཟོས་དུས་ད་རྣམ་པ་ཚོ་གི་གསུང་གི་ཡོད་རེད། མི་གཅིག་གིས་བྱེད་ཡག་འདི་གི་མི་གཅིག་འདི་ཀྱག་ཀྱག་བྱེད་ནས་བསྡད་ཀྱི་རེད་ལབ་ཡག་ཅིག་ཡོད་རེད་བ། ཀྱག་ཀྱག་ད་མི་གསུམ་གྱིས་བྱེད་ཐུབ་རེད། མི་10་གིས་བྱེད་ཐུབ་རེད་བ། དེ་ཡིན་དུས་ང་རང་ཚོ་གལ་སྲིད་ཀུན་སློང་ལ་དོགས་པ་ཡོད་ན། ཀུན་སློང་དོགས་པ་དེ་མི་གཅིག་ལས་ཟ་ཆོག་གི་རེད། མི་གསུམ་ལས་ཟ་ཆོག་གི་རེད། མི་11་ལས་ཟ་ཆོག་གི་རེད། དེ་ཡིན་དུས་ང་ཚོ་སྔོན་མ་ཚོགས་ཆུང་ནང་ལ་བཀའ་མོལ་ག་རེ་བྱུང་ལབ་ན། མི་གཅིག་རང་གིས་འཁྱེར་ཐུབ་ན། ཁོ་ག་དུས་ཡིན་ནའི་ད་སྤྱི་ཚོགས་ནང་ལ་འགྲམ་དུས་ཀྱི་ཆབ་སྲིད་ཀྱི་ག་ལོར་ཡང་དེ་ཙང་ཆབ་སྲིད་ཀྱི་ད་ཡོད་རེད་བ། ཕྱོགས་དང་ཆོལ་ཁ་དང་ཅིག་མང་པོ་བྱེད་དུས་དེ་འདྲས་ཀྱི་རྣམ་པ་མ་མཐོང་བའི་ཐོག་ནས་ཀུན་སློང་ད་ང་ཚོའི་བསམ་པ་འདི་ཀུན་སློང་གཙང་ང་ཡོང་གི་རེད་བསམ་རེད། མི་གཅིག་འཁྱེར་ཡོང་ན། ག་ཅི་ལབ་ན་ང་ཚོས་འདི་དཀའ་ལས་ཁག་པོ་བཟོས་བཞག་ཡོད་རེད་ཟེར་ད། ཉི་མ་ཉུང་མཐའ་ལས་ཉི་མ་45་སྔོན་ལ་རྣམ་པ་ཚོས་ཀྱི་ད་ལྟ་ཡིག་ཆ་ཨང་19་དང་དེ་ཚོ་ནང་གཟིགས་ན་ཉི་མ་14་རེད་འདུག་ཨ། མི་གཅིག་གིས་དངོས་གནས་རྒྱུ་མཚན་ལྡན་པའི་ཐོག་ནས་གཞི་རྩ་ཡོད་པའི་ཐོག་ནས་ཅིག་བསྣམས་ཕེབས་ན། སྔ་ས་ནས་གྲ་སྒྲིག་ཡག་པོ་ཅིག་བྱས་ནས་འདི་སྒང་ལ་ག་རེ་ཡིན་ནའི་ཅིག་ཉམས་ཞིབ་བྱེད་པའི་ཐོག་ནས་ཉི་མ་45་སྔོན་ལ། ད་ཁ་ཤས་ཀྱིས་གསུང་གི་ཡོད་རེད། ཚོགས་ཆུང་མེད་སྐྱོ་དེ་ཚོ་ལ་ཉི་མ་45་དགོས་མ་རེད་གསུང་གི་ཡོད་རེད། ང་ཚོ་འདི་ཡའི་བགྲོ་གླེང་བྱུང་སོང་། ང་ཚོ་གང་ཚང་མ་གཅིག་གྱུར་བཟོས་ན་བྱ་རིམ་འདི་ཚང་མ་གཅིག་པ། འདི་ནས་མར་ཁ་ཤས་གསུང་མཁན་བྱུང་སོང་ཨ། འདིའི་ནང་ལ་དང་པོ་ཚོགས་གཙོ་སྦྲེལ་པོ་གཉིས་ལ་ཕུལ་དགོས་རེད། ཁོ་རང་གཉིས་ཀྱིས་ཡང་རྟོག་ཞིབ་བྱེད་དགོས་རེད། འདི་ཏག་ཏག་རེད་འདུག་མི་འདུག་འདི་ལ་རྒྱུ་མཚན་འདུག་བས། གཞི་རྩ་འདུག་བས། འདིའི་རྗེས་ལ་ཨ་ནི་གྲོས་ཚོགས་ནང་ལ་རེད་བ། འདི་ཚུད་ཡ་ལ་50%དགོས་རེད་ཉུང་མཐའ་ལ། འདི་ནས་གཏན་འབེབས་བྱེད་ཡ་ལ་གསུམ་ཆ་གཉིས་དགོས་ཡོད་རེད། འདི་ཡིན་དུས་ཁོ་བྱ་རིམ་ཐོག་ནས་དཀའ་ལས་ཁག་པོ་ཅིག་བཟོས་ཡོད་རེད། མ་གཞི་ད་ག་མི་གཅིག་གིས་འཁྱེར་ཡོང་བྱས་བརྙན་འདྲ་བོ་ཅིག་བསྐོར་ནས་མི་གཅིག་འཕོ་འགྱུར་བཏང་ཡ་གི་བསམ་བློ་འདི་ཡོང་གི་མ་རེད་ལབ་ཡོད། ད་ད་ལྟ་གསུང་གི་འདུག་ཨ། དེ་འདྲ་བྱེད་མཁན་ཡིན་ན་མི་གཅིག་གིས་ད་ག་ཀྱག་ཀྱག་བྱས་ནས་གནང་གི་ཡོད་ན། འདི་མི་དེ་བྱབ་ཆུང་བྱ་དགོས་རེད། མི་དེ་གིས་ད་ཆོ་མེད་ཀྱོག་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་ལས་ཀ་བྱེད་སྟངས་ཀྱི་སོ་སོ་ལྡོག་སྐྱོ་ཞིག་སྟོན་དགོས་རེད་བ། འདི་དང་མཉམ་དུ་ག་རེ་ཞུ་སྙིང་བྲོ་སོང་ལབ་ན། ཨ་ནི་སྐྱོན་བརྗོད་བྱེད་ས་དང་འཕོ་འགྱུར་བཏང་གི་ཡིན་ལབ་ས་མི་དེ་ལས། ཁོ་རང་ལ་གསལ་བཤད་བྱེད་ཡ་གི་གོ་སྐབས་ཡོད་དུས་ཨ་ནི་ཁོ་ཕྱི་གསལ་ནང་གསལ་ཐོག་ནས་དངོས་གནས་ཁོ་རང་དམངས་གཙོ་ཚད་མཐོ་པོ་ཐོག་ནས་གོམ་པ་སྤོ་ཡ་ཅིག་འདུག་ཨ་བསམ་ནས་ང་ཚོས་ཀྱི་དེ་འདྲ་བྱས་ནས་བསྣམས་ཕེབས་རེད་ཞུ་ཡ་ཡིན། འདི་འགྲོ་ནས་མ་འགྲོ་ནས་འདི་ལ་རྒྱབ་སྐྱོར་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་སྒྲིག་གཞི་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་འདྲ་དེ། མཛད་གཙོ་རྣམ་པ་འཕོ་འགྱུར་གྱི་ད་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཞུ་ཡ་ཡིན། གཙོ་བོ་ ཞུ་དགོས་ཀྱི་ད་རྒྱུ་མཚན་ད་ཞེ་དྲག་ཞིག་ཞུ་བསམ་གྱི་མི་འདུག་གང་ཡིན་གོང་དུ་སྤྱི་འཐུས་མང་པོ་ཞིག་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་འགྲེལ་བཤད་ཞུས་ཚར་སོང་ར། གཙོ་བོ་དེ་འཕོ་འགྱུར་བཏང་ཡག་གི་ད་ང་ཚོ་གི་བཅའ་ཁྲིམས་ནང་བཀོད་ཡོད་ནས་ད་ད་ལྟ་བྱ་རིམ་ཅིག་དགོས་ཡོད་དུས་ག་ལ་བྱ་རིམ་ཅིག་གལ་ཆེན་པོ་ཞིག་མཐོང་སོང་ར། འདི་དང་མཉམ་དུ་འགྲེལ་བཤད་ཞུ་ཡས་ཞུས་སོང་ར། ཡིན་ནའི་ཅིག་ག་རེ་ཞུ་ཡས་འདོད་པ་བྱུང་ཟེར་ན། ད་ལྟའི་ང་ཚོའི་གི་གྲོས་ཚོགས་འདི་ནང་ལོགས་ལ་ཆབ་སྲིད་ཚོགས་པའི་གི་གྲོས་ཚོགས་མེད་དུས་ག་ལ་སྤྱི་འཐུས་སྒེར་རེ་རེ་སོ་སོ་འགན་ཅིག་ཡོད་ར། དེ་འདྲའི་བྱུང་དུས་ག་ལ་འཕོ་འགྱུར་བཏང་ཡས་ཀྱི་དེ་འདྲའི་ཅིག་བརྗོད་གཞི་ཅིག་འཁྱེར་ཡོང་ནའི་རེད། གྲོས་གཞི་ཅིག་འཁྱེར་ཡོང་ཡིན་ནའི་དེ་སོ་སོ་སྤྱི་འཐུས་རེ་རེ་གི་འགན་འཁྱེར་ཡས་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲའི་བྱེད་དུས་ག་ལ་མི་སྒེར་གཅིག་ལ་འགན་ཆགས་འགྲོ་གི་འདུག་གཞན་པ་ད་སྤྱི་འཐུས་གསུམ་ཡིན་ནའི་རེད། 10་ཡིན་ནའི་རེད། དེ་གི་ཁྱད་པར་ཞེ་དྲག་ཞེ་དྲག་ག་ཚོད་འགྲོ་གི་ཡོད་ན་འགྲོ་བསམ་གྱི་འདུག་ར། དེ་གི་ཞུ་བའི་འདོད་པ་བྱུང་སོང་། ད་འདི་ནང་ལོགས་ལ་ད་གནད་དོན་འདི་ད་གཉིས་པ་འདི་ལ་དོན་ཚན་གཉིས་པ་འདི་ལ་བསམ་ཚུལ་ག་རེ་ཞུ་ཡས་བྱུང་ཟེར་ན། ད་ཚོགས་གཙོ་དང་ཚོགས་གཞོན་གྱིས་ད་ལྟ་འཕོ་འགྱུར་བཏང་ཡས་བྱུང་ར། འདི་ལ་ཏོག་ཙམ་ཞིག་ཡང་བྱ་རིམ་བར་ཁྱད་པར་ཞིག་འདུག་འདི་ལ་ཡང་ཅིག་དོ་སྣང་བྱེད་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་འགྲོ་བཞིན་ན་དོན་ཚན་དང་པོ་གི་ནང་ལོགས་ལ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་བྱེ་བྲག་པ་ཡིན་ནའི་རེད། བཀའ་ཤག་ཡོངས་རྫོགས་ཀྱི་འཕོ་འགྱུར་བཏང་ཡས་དེ་ལ་གྲོས་འཆར་དེ་ཚུད་མ་ཚུད་ཡིན་ནའི་རེད། འདི་ལ་བརྗོད་གཞི་ག་ལ་འོ་རེད། སྒྲིག་གཞི་དང་མཐུན་ཐུབ་མི་འདུག་ལྟ་ཡས་དེ་ལ་ཚོགས་གཙོ་ཚོགས་གཞོན་གྱིས་ད་དེ་ལྟ་ཡས་ཀྱི་ལམ་ཁ་བྱས་ཡང་དེ་ཉམས་ཞིབ་བྱས་དང་པོ་ཅིག་གོ་སྐབས་ཅིག་འདུག་ལམ་ཁ་དང་པོ་དེ། ཡིན་ནའི་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བཏང་ཡས་དེ་ལ་དེ་གས་མཐོང་མ་སོང་། གང་ཡིན་ཟེར་ན་དེ་ཁ་ཐུག་ཡང་གྲོས་ཚོགས་ལ་འཁྱེར་དགོས་ཡས་རྣམ་པ་འགྲོ་བཞིན་འདུག་ར། དེ་ཡིན་དུས་ག་ལ། དང་པོ་བྱས་ཡ་དེ་མཛད་གཙོ་རྣམ་པ་གཞན་པ་ཚང་མ་མ་འདྲ་རེད་འདུག་ཡིན་ནའི་ཚོགས་གཙོ་ཚོགས་གཞོན་ཁ་ཅིག་དེ་ད་མཛད་གཙོ་རྣམ་པ་གཞན་པ་ཚང་མ་གཅིག་པ་ཆགས་མི་འདུག་ར། གང་ཡིན་ན་ཡང་གྲོས་ཚོགས་ཀྱི་འགྲོ་སྟངས་བྱེད་དུས་ག་ལ་དེ་ལ་ཏོག་ཙམ་ཅིག་ད་བཟོ་བཅོས་གྲོས་འཆར་ད་གས་ཞུ་ཡ་མི་འདུག་ཡིན་ནའི་ཏོག་ཙམ་ཅིག་ཡང་དཔྱད་ཞིབ་བྱེད་དགོས་ཡ་གི་རྣམ་པ་འདྲ་ཞིག་མཐོང་སོང་། དེ་ཅིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་14་པ་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས། ད་རྩ་བའི་གང་ནས་ཕྱག་སྦྲེལ་སྤྱི་འཐུས་མང་ཆེ་བཀའ་མོལ་གསུངས་ཚར་ཚང་མ་ལ་ཞུ་དམིགས་བསལ་ཞུ་དོན་གང་མི་འདུག་དེ་ཡིན་པས་ན་ད་འདི་རྩ་བའི་དེ་སྔོན་ཚོགས་ཆུང་གསུམ་ཅིག་བཙུགས་བྱས་ནས་མཐའ་མ་དེ་ལ་ད་ང་རང་ཚོ་མི་གསུམ་གྱི་ཚོགས་ཆུང་ཅིག་གི་སྒང་ལ་སླེབས་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་འདི་དེ་སྔོན་མེད་པ་ཅིག་བཅའ་ཁྲིམས་ནང་ལོགས་ལ་ད་གཞི་རྩའི་གི་ཅིག་ཆ་རྐྱེན་ཡོད་པ་ཅིག་དེ་དེ་ལ་བྱ་རིམ་གྱི་ལམ་ཁ་མེད་པ་ཅིག་ད་བྱ་རིམ་དེ་གསལ་བོ་ཞིག་བཟོ་དགོས་འདུག་ལབ་ནས་དེ་གི་ཚོགས་ཆུང་བཙུགས་ཅིག་འདུག་སེ་སླེབས། ད་ད་ལྟ་འདིའི་ནང་ལོགས་ལ་ང་ཚོ་ཁུལ་དུ་བསམ་པ་ལ་དངོས་གནས་ཀྱི་ཅིག་ང་ཚོ་གི་ད་སྦྱང་བཤད་མང་པོ་བྱས་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མཁན་གྱི་ཁྲིམས་དང་སྒྲིག་གཞི་ལ་མཁས་མཁན་དེ་འདྲ་གི་གནད་ཡོད་མི་སྣ་དེ་འདྲ་ལ་ང་ཚོ་བཀའ་འདྲི་ཞུ་ཡ་བྱུང་བ་རེད། ད་ག་ནང་བཞིན་དེ་སྔོན་མ་གི་ཚོགས་ཆུང་དེ་ཚོ་བཀའ་འདྲི་བྱུང་བ་རེད། དེ་གཞི་བཟུང་གིས་ང་ཚོ་རྒྱུས་ལོན་གང་ལ་གང་འཚམ་བྱས། དེ་བྱས་རྗེས་ནི་འདི་འགྲོ་དགོས་གལ་ཆེན་པོ་ཆགས་ཀྱི་རེད། ད་གལ་སྲིད་ང་ཚོ་ད་ལྟ་དུ་སི་མ་མ་མནར་འགྲོ་བ་ན་ནི་རྗེས་མ་གལ་སྲིད་དཀའ་ངལ་འཕྲད་པ་ན་ནི་ང་ཚོ་ཡང་སྒྲིག་གཞི་འདི་ཏག་ཏག་མེད་པའི་སྒང་ལ་ནི་ང་ཚོ་ལག་ལེན་བསྟར་སྟངས་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་བསམ་པ་ལ་དེ་ཞུས་ན་བསམ་སོང་། ད་ག་ནང་བཞིན་ད་གིན་སྒང་ནས་བཀོད་སྤྱི་འཐུས་གཅིག་གིས་ད་ཚོགས་གཙོ་ཚོགས་གཞོན་གྱི་དེ་ཁ་ཤས་ཀུན་འཕོ་འགྱུར་བཏང་དེ་སྐོར་ལ་དེ་གཅིག་པ་ཆགས་ཀྱི་མི་འདུག་རེད་སོང་། དེ་གཅིག་པ་བཟོ་དགོས་དེ་གཅིག་པ་ཆགས་ཐུབ་ཀྱི་མ་རེད་ཞུ་ཡང་ག་རེ་ཟེར་ན་ང་ཚོ་སྐྱོན་འཛུགས་བྱེད་ཡིན་དེ་གལ་སྲིད་གང་ཟག་སྒེར་དེ་གི་སྤྱི་འཐུས་ཞེ་དྲག་པ་དེ་གི་ཕར་བྱས་ན་ཚོགས་གཙོ་ཚོགས་གཞོན་ཆགས་པ་ན་ཁོ་རང་ཚོགས་གཙོ་ཚོགས་གཞོན་ཁོ་རང་གཉིས་དེ་ད་སྐྱོན་འཛུགས་བྱེད་ས་གི་བྱེད་ཡུལ་དེ་ཚང་མ་ལ་དེ་དྲང་བདེན་ཡོང་བ་བྱེད་ད་ནི་དེ་མིང་ལ་ཐད་ཀར་ཡར་ལེན་དགོས་དེ་སྒྲིག་གཞི་ནང་ལ་གསལ་བོ་འཁོད་ཡོད་རེད། དེ་ངེས་པར་དུ་འཁོད་དགོས་ཡ་ཅིག་དང་། དེ་ནས་ད་ད་གིན་མི་གཅིག་དང་མི་མང་པོ་ཞིག་གིས་དེའི་སྐོར་ལ་གསུངས་སོང་། ད་ཅིག་ཆབ་སྲིད་ང་ཚོ་གི་གྲོས་ཚོགས་ནང་ལོགས་ནས་ད་ཅིག་མང་མཛད་གཙོ་རྣམ་པ་འཕོ་འགྱུར་སྒང་ལ་ནི་རྩེད་མོ་རྩེ་ས་གི་ལམ་ཁ་འདྲ་བོ་ཅིག་ཆགས་ཀྱི་སོང་། དེ་ང་ཚོ་ཚོགས་ཆུང་ནང་ནས་དེ་སྔོན་བྱས་ན་ད་བགྲོ་གླེང་མང་པོ་བྱུང་རེད། ཡིན་པ་ནི་ང་ཚོ་རྩ་བའི་ད་གལ་ཆེ་ཤོས་དེ་ག་རེ་སོང་བ་ན། ད་གང་ཟག་མི་སྒེར་གཅིག་གིས་ཡར་འཁྱེར་བ་ན། ཨ་ལས་དང་པོ་མི་ཁ་ཤས་ད་ང་ཚོ་བསྡུར་བ་མ་བྱས་ན་ད་ང་ཚོ་སྤོང་ཚར་བ་ན་ད་མི་15་མ་ཚད་མི་20་ཚར་ན་མ་རག་དཀའ་ངལ་མི་འདུག་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཁོར་ཡུག་ལྟ་བ་ན་དེ་མ་རག་དཀའ་ངལ་དེ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་གིས་ད་གང་ཟག་མི་སྒེར་གཅིག་གིས་འཁྱེར་བ་ན་པའི་གང་ལྟར་ཁོ་རང་གི་དེ་ལ་ཁྲིམས་དང་སྒྲིག་གཞི་ལ་མཐུན་མིན་དེ་ཚོགས་གཙོ་ཚོགས་གཞོན་ལྟ་དགོས་རེད། ཁྲིམས་དང་སྒྲིག་གཞི་མཐུན་པ་ནི་ཚོགས་གཙོ་ཚོགས་གཞོན་ཡང་ལེན་གྱི་མ་བྱས་མ་མཐུན་པ་ཅིག་ཨ་ནི་ཚོགས་གཙོ་ཚོགས་གཞོན་ཡང་ལེན་ཡ་ལམ་ཁ་དེ་ཡོད་མ་རེད། ད་ག་ནང་བཞིན་མི་སྒེར་གཅིག་འགྲོ་བ་དང་མི་ཁ་ཤས་ཚོགས་གཙོ་ས་ལ་བཅར་བ་ན་རང་བཞིན་གྱིས་མི་མང་མང་ཡིན་ན་རང་བཞིན་གྱིས་ད་མི་གི་ག་ལོག་པ་ད་མི་གི་གྲངས་ཀ་དེ་གི་ཚོགས་གཙོ་ཚོགས་གཞོན་ལ་ཡང་ཅིག་གནོན་ཤུགས་འདྲ་བོ་ཅིག་སླེབས་ཀྱི་ཡོད་ར། དེ་ནི་མི་རྐང་གཅིག་སླེབས་པ་ན་ཁོ་ཐུག་གི་ཨ་ནི་མི་རྐང་གཅིག་དེ་ག་ཡོང་ན་མཐའ་མ་དེ་ལ་ཡི་གེ་ལ་ཚོགས་ཆུང་ནང་ལོགས་ལ་ཡར་འགྲོ་དུས་གྲོས་ཚོགས་ནང་ལ་50་གི་ཨ་ལས་དང་པོ་དེ། ཕ་གི་ནང་ལོགས་ལ་ཚུད་ཡ་ལ་50་གི་དེ་རྒྱབ་སྐྱོར་ཐོབ་དགོས་པ་རེད། 50་ཐོབ་པ་མ་ཟད་མཐའ་མ་གཏན་འབེབས་བྱེད་དུས་ཙམ་པོ་གི་3་གི་འཕོ་འགྱུར་བཏང་གི་གནས་སྟངས་ཆགས་པ་རེད། དེ་བསམ་པ་ལ་འདི་ད་ང་རང་ཚོ་དུས་ཕར་ལོ་ནས་ལོ་གཅིག་དུས་ཕར་འགྱངས་དུས་བསམ་པ་ལ་མ་འོངས་པ་ལ་ང་ཚོ་དཀའ་ངལ་འཕྲད་དུས་བསམ་པ་ལ་ད་ནི་སྔོན་མ་དེ་གཏན་འབེབས་བྱས་ཡོད་མ་དེ་གཏན་འབེབས་བྱེད་མ་ཐུབ་ནས་ནི་ང་ཚོ་དཀའ་ངལ་འཕྲད་སོང་ལ་གསུང་གི་ཡོད་ར། དེ་བསམ་པ་ལ་འདི། སྒྲིག་གཞི་འདི་གཏན་འབེབས་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ཨ་ནི་དེ་གལ་སྲིད་འདི་ཡང་འདོད་པ་མ་ཁེངས་ན་ད་གིན་གྱི་བཟོ་བཅོས་དེ་ཚོ་ད་མ་ཟ་བར་ད་ཡིན་པ་ནི་འདི་ལ་ཡང་བསྐྱར་བཟོ་བཅོས་ཟ་བ་ནི་བཟོ་བཅོས་ནམ་ཕུལ་ཆོག་ད་གིན་ཁོང་དཔལ་ལྡན་ཚོགས་གཙོ་མཆོག་གིས་མ་དེ་བཀའ་གནང་ཚར་སོང་། འདི་འགྲིག་མི་འདུག་འདི་ལ་བཟོ་བཅོས་དགོས་ཀྱི་ཡོད་ཟེར་དེ་འདྲ་ཡོད་ན་བཟོ་བཅོས་བགྱིས་ཆོག་གི་རེད་ཟེར་དེ་ཞུ་ཡ་ཐུགས་རྗེ་ཆེ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ ད་སྤྱི་ཡོངས་ཀྱི་སྐོར་ལ་མང་པོ་ཞིག་མེད། འདི་གི་དང་པོ་གི་ནང་གསེས་ཀ་པ་དེ་ལ་བསྐྱར་དུ་ཚིག་གཅིག་བཤད་ཡིན། དེ་ནི་གཙོ་བོ་དེ་ད་འདི་ནང་ལ་མི་མང་པོ་ཞིག་གིས་མི་གཅིག་ཡིན་ན་ཀུན་སློང་གཙང་ཡིན་པ་དང་མི་10་ཡིན་ན་ཀུན་སློང་འདི་དེ་དེ་ཅིག་ཆབ་སྲིད་ཡིན་པ་གི་བཟོ་ལྟ་འདྲ་བོ་ཞིག་གསུངས་བསྡད་འདུག་བྱས་ཙང་མི་10་ཐམ་པ་ཡིན་ན་ཡང་དེ་ཚང་མ་གང་ཟག་རེ་རེ་རེ་ལ་བྲིས་པ་དེ་ཡོད་རེད། བྱས་ཙང་དོན་དག་དེ་གཅིག་རེད། གཉིས་པ་དེ་ལ་དེ་བེད་སྤྱོད་ལོག་པ་བཏང་ས་ཟེར་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ནས་བྱེད་དགོས་རེད་ལབ་ན། མི་གཅིག་གིས་སྤྱི་བཏང་གི་རྩ་བའི་གཞི་རིམ་གྱི་གཞི་རྩ་གི་ཆ་ནས་བཤད་ན་ད་མི་གཅིག་གིས་གྲོས་ཆོད་འདོན་ཡ་སུ་ཡོད་མ་རེད། སྤྱི་བཏང་དྲང་མོ་བཤད་ན་ད། ད་ཡིན་ན་དེ་འདྲ་བྲིས་ཡོད་ར། མ་གཏོགས་པའི་གི་ད་དེ་འདྲ་ཡོད་པའི་དབང་དུ་བཏང་། རྗེས་མ་ཁོ་རྒྱབ་སྐྱོར་བྱེད་མཁན་ཞིག་གཞི་ནས་འཚོལ་ཡ་རེད་ཟེར་དེ་འདྲ་གསུང་གི་ཡོད་པའི་དབང་དུ་བཏང་ན་ཡང་། འདི་སླེབས་ཡོང་བའི་སྐབས་ལ་གྲོས་ཚོགས་ནང་ལ་ཚིག་མ་ཚིག་མི་50་ཐམ་པ་བཞག་ཡོད་ན་ཡང་། དེའི་སྔོན་ལ་ཁོ་རང་གི་གྲོས་ཆོད་དེ་འདོན་པའི་སྐབས་ལ་ཁོ་བཤད་ཆ་ཚང་དུ་བཤད་ཡོད་རེད། དང་པོ་མི་དེ་གིས་ཁོ་ཚིག་དང་པོ་ཁོ་རང་ནས་འགྲོ་ཡ་དང་བུད་ཡ་དང་ཚིག་ཡ་གི་བསམ་བློ་ཁོ་རང་བཏང་ཡོད་མ་རེད། དེ་འདྲ་ཞིག་ཡོད་པའི་དབང་དུ་བཏང་ན་ད་ཅི་གཅིག་གི་ལག་ལེན་ཐོག་མཐའ་ནས་བརྩི་དགོས་རེད་ཟེར་ཡ་ཞིག་ཡོད་རེད་བ། སྡུག་ཤོས་དེ་ནས་བརྩིས་ན་དེ་ཡོང་ཡ་ཉེན་ཁ་ཡོད་རེད། མི་10་ཐམ་པ་མི་5་10་15་20་དེ་འདྲ་བཞག་གི་ན་མི་ཚང་མ་བསམ་བློ་དེ་འདྲ་བཏང་མཁན་ཡིན་པ་གི་ང་ཚོ་གི་གདེང་འཇོག་བྱེད་དགོས་ན་དེ་འགྲིག་མ་རེད་བསམ་འདུག་ངས་ད་འདི་དུས་ཚོད་ལ། དེ་བྱས་ཙང་དེ་འདྲ་ཡིན་དུས་དོན་དག་རྡོག་རྡོག་མི་གཅིག་གིས་ཁོ་རང་གི་པར་རྒྱབ་ཡུ་ཊུབ་ནང་བཏང་གཅིག་གཅིག་གཅིག་རེད་མི་གཅིག་རེད་རེད་ལབ་ནས་ད་འདི་དུས་ཚོད་ལ་སྤྱི་ཚོགས་ནང་དེ་འདྲ་འགྲོ་གི་རེད། དེ་འདྲའི་གནས་སྟངས་ཡོང་གི་རེད། བྱས་ཙང་ལྷག་པར་དུ་ཁ་སང་གྲོས་ཚོགས་ར་བ་ནང་ལ་གཅིག་གི་གསུང་མཁན་བྱུང་རེད། ང་ཚོས་ག་རེ་བྱས་ནས་ལབ་ན་སྐྱིད་སྡུག་མཉམ་མྱོང་ལྷག་བསམ་རྣམ་དག་གི་བོད་མི་ཚང་མ་སྐྱིད་སྡུག་མཉམ་མྱོང་བྱས་ཏེ་འོས་ཤོག་ཚར་འགྲོ་གི་འདུག་ཟེར་དེ་འདྲ་གསུངས་སོང་། བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་ནས་བསམ་བློ་བཏང་ན་མ་འོངས་པ་དེ་འདྲའི་མི་ཡོང་ཡག་ཆེད་དུ་སོ་སོ་གི་འོས་ཤོག་རག་ཡག་ཆེད་དུ་ཡང་དེ་འདྲའི་གི་མཛད་གཙོ་གཅིག་ལ་འདི་འདྲའི་གི་སྐྱོན་འཛུགས་བྱས་ན་ཁོ་ལ་གོ་སྐབས་ཆ་ཚང་རག་ཚར། ད་ཚིག་མ་ཚིག་གི་མཚམས་དེ་བར་དུ་སླེབས། དེ་ནས་འགྲོ་གི་མེད་ད་ཁོས་ཤེས་ཀྱི་རེད། ཚིག་གི་མེད་པ་ཧ་གོ་རེད་དེ། ཡིན་ན་འདི་འདྲའི་གི་རྩེད་མོ་རྩེ་ས་གི་བཟོ་ལྟ་ཞིག་ཆགས་ཏེ་ངེས་པ་རེད་ཤག་བྱས་ཙང་རྒྱུ་མཚན་དེ་འདྲ་ཡིན་དུས་འདི་གི་ཐོག་ནས་འགྲེལ་བཤད་ག་རེ་མོ་ག་རེ་བརྒྱབ་ན་ཡང་དགག་པ་རྒྱག་ལ་ཕྱིར་འཐེན་རྩ་བ་ཉིད་ནས་མེད། གང་དུ་འགྲོ་གི་ཡོད་ཀྱང་མེད་ཀྱང་ཁྱད་པར་ཡོད་མ་རེད་དེ། མུ་མཐུད་དུ་དགག་པ་རྒྱག་གི་ལངས་ཕྱོགས་དེ་བརྟན་པོ་ཡིན་ཞུ། སྤྱི་འཐུས་ར་ཙ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་གཞུང་འབྲེལ་གྱི་གྲོས་འཆར་ཁྲིམས་འཆར་ཡིག་ཆ་ཨང་14་པ་ལ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་ཞུ་ཡ་ཡིན། རྒྱུ་མཚན་འདི་ནི་ད་ཕྱག་སྦྲེལ་རྣམ་པ་ཚོས་མང་པོ་གསུངས་བསྡད་ཀྱི་འདུག་བཅའ་ཁྲིམས་ནང་ལ་ཅིག་འགན་དབང་དང་དེ་འདྲ་ལ་སོགས་པ་བཅའ་ཁྲིམས་ནང་ལ་ང་ཚོ་སྐུ་དབང་གནང་བཞག་རྒྱུ་དང་དེ་ལ་གསལ་ཁ་མ་བཏོན་རྒྱུ། ང་ཚོས་ལག་བསྟར་བྱེད་དུས་གསལ་ཁ་མ་བཏོན་ཡ་དེ་འདྲ་དམིགས་བསལ་གྱི་རྐང་བཙུགས་ནས་འགའ་ཤས་གསལ་ཁ་མ་བཏོན་གྱི་གནས་སྟངས་དེ་འདྲ་ཡོད་རེད་བ། རྣམ་པ་ཚོ་མཁྱེན་གྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ཕྱི་རྒྱལ་གྱི་མི་རིགས་ཁག་དེ་བོད་པ་གི་ང་ཚོ་དཔྱ་ཁྲལ་ལག་དེབ་ཐོབ་ཐང་དང་དེ་ཚོ་ལ་སོགས་པ་དེ་ཚོ་ལ་རྐང་བཙུགས་ནས་ང་རང་ཚོ་རྒན་པ་བསླབ་པ་རྒན་པ་རྣམ་པ་ཚོ་གི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་འདུག་ཟིན་ནས་རྐང་བཙུགས་ནས་ལ་ཞུ་དགོས་ན། ད་གང་ལྟར་ཀྱང་དེ་འདྲའི་གི་དོན་དག་ཅིག་བཞག་དགོས་དེ་ལ་ངས་རྒྱུ་མཚན་གནད་འགག་ཡོད་རེད་བསམ་གྱི་འདུག་ད་གོང་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་འདི་འདྲ་བའི་གི་བསྐྱར་བཅོས་འདི་ང་རང་ཚོ་གི་བཙན་བྱོལ་གཞུང་གི་གནས་སྟངས་ལ་དཔག་པའི་ང་ཚོ་འདི་ལ་དགོས་ཡ་མི་འདུག་བསམ་གྱི་འདུག་བྱས་ཙང་འདི་ཞུས་ར་མ་གཞི་ང་ཚོ་རང་བཙན་ཡོད་སྐྱོ་གི་རྒྱལ་ཁབ་ཆེན་པོ་ཆེན་པོ་འདི་འདྲའི་གི་མིང་འདི་འདྲ་བཏོན་བྱས་ཅིག་འགྲན་བསྡུར་འདྲ་བོ་བྱེད་བསྡད་ན། སོ་སོའི་དངོས་ཡོད་གནས་སྟངས་འདི་ལ་གཞི་བཞག་ནས་ནི་འདི་དཔག་ཚོད་ཀྱིས་ང་ཚོ་ཁྲིམས་བཟོ་ཡ་དེ་གལ་ཆེན་པོ་རེད་བསམ། འདི་ངས་འགན་འཁུར་ནས་ཞུ་གི་ཡོད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་གསུང་གི་ཡོད་རེད། ཀུན་སློང་དང་ཅིག་དོགས་པ་རྣམ་རྟོག་ལབ་ཡ་དེ་ཁྲིམས་ཀྱིས་བཟོས་ཚར་བའི་རྗེས་ལ་ལམ་ཁ་ཡོད་ཚར་བའི་རྗེས་ལ་ཁོ་ཀུན་སློང་ཡག་པོ་རེད་བཏང་དགོས་རེད། ཀུན་སློང་སྡུག་ཅག་རེད་བཀག་དགོས་རེད་སུས་ཐག་གཅོད་ཐུབ་ཀྱི་རེད་དེ། བྱས་ཙང་དེ་འདྲའི་རིགས་ལ་གོ་སྐབས་ཁོ་རང་སྤྲད་ཡ་ཡོད་མ་རེད་ཟེར་བ། ང་རང་ཚོའི་བཙན་བྱོལ་གྱི་གནས་སྟངས་སྟེང་ནས་རྐང་བཙུགས་ནས་དེ་ཚོ་རིགས་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ད་འདི་ནི་མ་རེ་རེ་བཞིན་ཕེབས་སོང་ན། ད་ནང་དོན་གཅིག་ཤེས་ཤེས་ཤེས་ཟེར་ད་འགྲོ་ཡ་ད་གང་ལྟར་ཀྱང་རྡོག་རྡོག་ལབ་ན་ཆུ་དཀྲོགས་ནས་མར་བཏོན་ཐབས་ཤེས་བྱེད་དགོས་རེད་ད་རོ། ད་དེ་ག་ཚོད་ཅིག་ཚོད་ཀྱི་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེ་བཞིན་ནི་ངས་གོང་དུ་ཡང་ནི་ཅིག་ལས་རིམ་གནང་ཕྱོགས་བཏོན་ནས་ད་ཁོ་དོན་དག་དམིགས་ཡུལ་དང་དགོས་པ་རྒྱུ་མཚན་མང་པོ་ཅིག་བསམ་བློ་བཏང་ནས་ངས་ཞུས་པ་ཡིན། མ་གཞི་ད་ག་ཅིག་འགྲོ་སྟངས་འདུག་སྟངས་ཅིག་ག་རེ་ཟེར་ལས་རིམ་འགྲོ་སྟངས་མ་ཤེས་ནི་རྩ་བ་ནས་ཞུས་མེད། ད་འདི་ད་ལྟ་མཐའ་མ་དེ་ཐག་གཅོད་ག་རེ་བྱེད་དགོས་རྣམ་པ་ཚོ་གཟིགས་རོགས། དགོངས་པ་བཞེས་རོགས་བྱེད་ཞུ་ཡ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། ད་གོ་སྐབས་ཤར་དུ་ཞུ་མཁན་ཁ་ཤས་ཡོང་གི་འདུག་ད་དེ་ཚོ་དེ་གསུང་ཚར་ན་ཡོང་རྒྱུ་གསུང་དགོས་ཡ་ཟེར་འདུག་བས། དེ་འདི་དགོངས་པ་བཞེས་རོགས་གནང་། དེ་གོ་སྐབས་དུ་ཕུལ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཁྲིམས་སྒྲིག་བསྐྱར་བཅོས་ཐོག་ལ་བསམ་འཆར་ཕུལ་ཡ་ལ། ཁྲིམས་སྒྲིག་དེ་སྒྲིག་གཞི་དེའི་ཐོག་ལ་ཚོགས་ཆུང་སྔ་ཕྱི་བཙུགས་པ་རེད། དེ་ཚོ་གནས་ཚུལ་ཚང་མ་དེ་ཧ་གོ་གི་ཡོད། ཨ་ནི་ཚོགས་ཆུང་ཚོགས་མི་ཚང་མ་གི་དཀའ་ལས་བརྒྱབ་པ་དང་འདི་ཚང་མ་དེ་དངོས་གནས་མ་དག་པ་ཅི་ཡང་ཡོད་བསམ་གི་མི་འདུག་ཚང་མ་དེ་དཀའ་ལས་བརྒྱབ་ཧུར་ཐག་པ་ཐག་གནང་ཡོད་རེད། ཨ་ནི་ད་ལྟ་སྒྲིག་གཞི་དངོས་སུ་ལྟ་ཡོང་དུས་ཙམ་པ་ལ་སྒྲིག་གཞི་འདི་གི་ལྟ་བྱས་ནས་དངོས་གནས་ལག་ལེན་ང་ཚོ་འཁེལ་ཡ་དང་འདི་སྒྲིག་གཞི་འདི་གཞི་བཟུང་བྱས་ཀྱི་ལག་ལེན་ལྟ་མི་གཅིག་ཆེན་པོ་བྱེད་ཡ་ ཡོང་པ་འདི་དུ་ང་འདྲ་བོ་བྱས་ན་ཧ་ལམ་ད་གཉིད་ལམ་དུ་ཡོང་ཐུབ་ས་མ་རེད་བསམ་བསམ་ཞིག་ཚོར་གྱི་འདུག་དེ་ནས་ད་ང་ཚོ་གི་སྒྲིག་གཞི་གལ་ཆེན་པོ་རེད། དགོས་ཀྱི་རེད། 100%་རེད། ཡིན་ནའི་ད་ང་ཚོ་སྒྲིག་གཞི་དེ་གལ་ཆེ་ཤོས་ཅིག་ལ་ལག་ལེན་དེ་ངེས་པར་དུ་ཡག་པོ་ཞིག་དགོས་ཀྱི་འདུག་ཟེར། ད་སྒྲིག་གཞི་ཡོད་པ་དེ་ལག་ལེན་དེ་དངོས་གནས་ཁ་ཚང་སྤུས་དག་ཅིག་དགོས་ཀྱི་འདུག་མ་གཏོགས། ད་ང་ཚོ་སྒྲིག་གཞི་བཟོ་སྒྲིག་གཞི་བཟོ་ལག་ལེན་བསྟར་འོང་ཙམ་ཡར་འགྲེལ་བཤད་རྒྱག་མར་འགྲེལ་བཤད་རྒྱག་ཕར་འཐེན་ཚུར་འཐེན་མང་པོ་བྱས་པ་ཡིན་ན། སྒྲིག་གཞི་གི་དགོས་མེད་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ལ། སྒྲིག་གཞི་ཡོད་མེད་ཀྱི་ཁྱད་པར་མེད་པ། ལྷག་པར་དུ་ང་རང་ཚོ་སྒྲིག་འཛུགས་ལ་འདི་འདྲ་བྱས་པ་ཡིན་ན་ང་རང་ཚོ་སྒྲིག་འཛུགས་ཀྱི་མཚན་མཐོང་ལ་གནོད་ཀྱི་འདུག་ད་ང་ཚོ་སྒྲིག་གཞི་སྐད་ཆ་ནང་ཅིག་བཤད་ཡོད་རུང་ཁྱོད་རང་ཚོ་སྒྲིག་གཞི་བཟོ་གནང་ཡིན་ལབ་ཡིན་པས། ཁྱོད་རང་ཚོ་ཁྲིམས་སྒྲིག་གནང་ཡིན་ལབ་ཡིན་པས་ཟེར་ང་ཚོ་ལ་ཚུར་དམའ་འབེབས་བྱེད་ས་ཆགས་ཀྱི་འདུག་བྱས་ཙང་འདི་ཡོད་དུས་ང་ཚོ་དངོས་གནས་ཀྱི་ད་དོན་དམ་པ་གི་བསམ་བློ་གཏོང་ན་ལག་ལེན་གྱི་ཐོག་ལ་ང་ཚོ་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་ཟེར་ང་འདི་བསམ་འདུག་དེ་ནས་རེད། ད་སྒྲིག་གཞི་དེ་གལ་ཆེན་པོ་འདི་འདྲ་རེད་དེ། སྒྲིག་གཞི་འདི་ང་ཚོ་སྤྱིར་བཏང་ད་ང་དྲང་པོ་བཤད་ན་ང་ཡིད་ལ་ཅིག་ཆེས་ཐུབ་ཀྱི་མི་འདུག་དེ་གྲོས་ཚོགས་ར་ནང་ལ། ད་ང་ཚོ་ད་ནོར་བསྡུ་བ་རུ་ཅིག་ཚིག་གཞན་པ་ཅིག་བེད་སྤྱོད་བཏང་བ་ཡིན་ན་ང་རང་སོ་དེ་ང་ཚོ་ཕྱག་སྦྲེལ་སྤྱི་འཐུས་དེ་ཚོ་ང་ཡིད་ཆེས་གནས་ཀྱི་མི་འདུག་དྲང་པོ་བཤད་ན། དེ་ང་དངོས་གནས་ལ་ང་ཡིད་ཆེས་གནས་ཐུབ་ཀྱི་མི་འདུག་དྲང་པོ་བཤད་ན་ར་བ་དེ་གི་ནང་ལོགས་ལ་ལས་ཀ་ཅིག་བྱེད། སྒོ་ཕྱི་ལོགས་འགྲོ་ལས་ཀ་ཅིག་བྱེད་ཡོང་གི་འདུག་འདི་ཡིན་དུས་ཙམ་པ་ལ་ང་འདི་ཡིད་ཆེས་གནས་ཐུབ་ཀྱི་མི་འདུག་འདི་བཟོ་དགོས་ཀྱི་རེད་བཟོ་དགོས་ཀྱི་མ་རེད་ལབ་ང་འདི་གཏན་འཁེལ་བ་ཅིག་བཤད་ཤེས་ཀྱི་མི་འདུག་དེ་ཡིན་དུས་ང་ཚོ་ཁྲིམས་དངོས་གནས་བཟོ་ན་འདི་ནང་ཐག་གང་བཅད་པ་དེ་གང་ལ་དངོས་གནས་དྲག་ཏུ་བ་ནང་བཞིན་ཅིག་བསྡད་དགོས་ཀྱི་རེད་བ། རང་བཞིན་རོགས་སུ་འགྲོ་ཅིག་བསྡད་དགོས་ཀྱི་རེད་མ་གཏོགས་འདི་ང་འདི་ནང་ཐག་བཅད་ཕྱི་ལོགས་རྒྱུ་ཁ་གཞན་པ་ཅིག་ཁོ་ན་ཏག་ཏག་རྩ་བ་ནས་བསྡད་ཀྱི་མི་འདུག་ང་ཚོ་འདི་ཡོད་རེད་བ། དེ་ང་ཚོ་གླིང་སྒྲུང་དཔེ་བརྗོད་རེད། ཁ་ཕར་སྐོར་ལ་ཧོར་མོ། ཁ་ཚུར་སྐོར་ལ་གླིང་མོ་ཟེར་མཁན་ཅིག་ཡོད་རེད། འདི་ནང་བཞིན་ང་ཚོ་འདི་འདྲ་ཅིག་བྱས་བསྡད་པ་ཡིན་ན་ཁྲིམས་སྒྲིག་གཞི་བཟོ་མ་བཟོ་ག་གེ་ཅིག་ཡོང་ས་མ་རེད། དེ་ཡིན་ཙང་མ་འདི་གི་ཐོག་ལ་ང་འདྲ་ཅིག་ཡིན་ན་འདི་རེད་འདི་མ་རེད་ཐག་ཆོད་པོ་ཅིག་ཞུ་ཐུབ་ཀྱི་མི་འདུག་ཕྱག་སྦྲེལ་སྤྱི་འཐུས་དེ་ཚོ་གི་ད་ཁ་ཤས་གལ་ཆེན་པོ་རེད་གསུང་གི་འདུག་སྟེ། གསུངས་པ་ནང་བཞིན་འདི་ནང་ལག་ལེན་ཅིག་བསྟར་བ་ཡིན་ན། ཡང་སྒོ་ཕྱི་ལོགས་མར་ཅིག་བཏོན་འགྲོ་དུས་ཙམ་པ་ལ་ང་མེད་ཁོ་མེད་ཡར་རེད་མར་རེད་ཕར་རེད་ཚུར་རེད་ལུང་པ་18་དེ་ཚོ་སྤྱི་ཚོགས་འདི་ལུང་པ་འདི་ཐུག་པ་ནང་བཞིན་ཅིག་དཀྲུགས། དེ་ནི་ང་རང་ཚོ་ལ་ཕན་མ་ཐོགས། སྒྲིག་འཛུགས་ལ་ཕན་མ་ཐོགས། སྤྱི་ཚོགས་ལ་ཕན་མ་ཐོགས། ང་ཚོ་འདི་འདྲ་ལག་ལེན་ཡོང་འདུག་བྱས་ཙང་འདི་ལས་དུ་ད་ད་ལྟ་བར་དུ་ལོ་60་རིང་འགྲོ་བ་རེད། ང་ཚོ་ནང་ལོགས་ཀྱི་གསར་པ་རེད། ལོ་ཁ་ཤས་གོང་ལ་ང་ཚོ་ཁྲིམས་ཞིབ་པ་སྤུན་ཡིན་པ་ནང་ལོགས་གསར་སོང་བ་ག་རེ་བྱུང་སོང་ཚང་མ་དེ། དེ་ཡིན་དུས་ད་མ་འོངས་པ་ལ་ནང་མཐའ་ཡང་ང་ཚོ་ལོ་10་15་ལ་གཅིག་ཏུ་ད་དུང་ང་ཚོ་སྤུས་ཡག་གི་ལས་ཀ་མི་ཡོང་བ་དེ་ཧ་ལམ་ད་ཚོད་དཔག་འདྲ་བོ་བྱས་པ་ནི་ག་ལ་གང་འཚམ་ཞིག་གཏན་འཁེལ་བ་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་ད་ང་ཚོ་སྤྱི་ཚོགས་འགྲོ་སྟངས་སྒྲོམ་གཞི་ལ་བལྟས་པ་ཡིན་ན། དེ་ཡིན་ཙང་ཨ་ནི་དེ་སྒྲིག་འདི་གི་ཐོག་ལ་གཅིག་ཐག་ཆོད་པ་གསལ་པོ་ཅིག་གས་ཤེས་ཀྱི་མི་འདུག་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོང་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གང་འདི་སྐོར་ལ་ཡ་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་སོང་། གནས་སྟངས་དངོས་ཡོད་རེད། རྩ་བའི་ཁྲིམས་སྒྲིག་གཞི་དེ་ང་རང་ཚོའི་མི་རང་གི་ཁོ་ཡིད་ཆེས་ལ་འགྲོ་དགོས་ཀྱི་ཡོད་དུས། འདི་ཡང་སོ་སོའི་སྒེར་གྱི་ངོས་ནས་སྒེར་ལ་ཁེ་ཕན་མ་ཡིན་པ། གྲོས་ཚོགས་ར་བའི་འཐུས་མི་གཅིག་ཡིན་པ་དང་གྲོས་ཚོགས་ཀྱི་ལས་འགན་གཅིག་ཨ་ནི་ང་ཚོ་ཡར་རྒྱས་ལ་འགྲོ་དགོས་ཀྱི་རྣམ་པ་གི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད། འོ་གནས་སྟངས་དེ་དང་པོ་དེ། གནས་སྟངས་གཉིས་པ་དེ་ལ་ང་ཚོས་དགོངས་པ་ག་རེ་ཞུ་དགོས་འདུག་དཔེར་ན་ད་ལྟ་ཕྱག་སྦྲེལ་ཤོག་ཐེངས་གཅིག་གིས་མཐའ་གཅིག་ཏུ་དགག་པ་ཡོད་གསུངས་པ་རེད། ད་སྔོན་ལ་བཟོ་བཅོས་གྲོས་འཆར་འཁོད་མཁན་དེ་ལ་རྒྱབ་སྐྱོར་ཞུ་མཁན་དེ་རེད་ད། ད་དུས་ཚོད་རིགས་དེ་ག་འདྲས་འདུག་དགོངས་པ་བཞེས་དགོས་རེད་ད་རེད་པ། ང་ཚོ་འདི་ལ་ཁ་གཏད་བཅག་ཐུབ་མ་ཐུབ་ཡིད་ཆེས་མ་ཆེས་མ་རེད། ད་བསྐྱར་བཅོས་བཟོ་བཅོས་དེ་ལ་མཚན་རྟགས་པ་འདྲ་ཅིག་བརྒྱབ་འདུག་པ། ད་འདི་ལ་མཐའ་གཅིག་ཏུ་ངོ་རྒོལ་དེ་སུ་ལ་ཅག་ཅག་བྱེད་དགོས་རེད་ད། འདི་ཅག་ཅག་བྱེད་ས་མ་རེད་པ། འོ་ངས་དེའི་གནས་སྟངས་གཅིག་དེ་ད་ངས་ཞག་རིང་ཐོག་ལ་ཞུ་གི་ཡིན། དེ་ཞུ་དང་ད། སྤྱི་འཐུས་ར་ཏ་བསོད་ནམས་ནོར་བུ་ལགས་ལས་རིམ་རྣམ་རྒྱལ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ངས་རྒྱབ་སྐྱོར་ཞུ་ཡས་དེ་ཡིག་ཆ་ཨང་18་ལ་རྒྱབ་སྐྱོར་ཞུས་རེད། ད་14་ལ་ཞུས་མེད་ཟིན་དེ་གསལ་པོ་རེད། དེ་དགོངས་པ་བཞེས་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོང་བློ་བཟང་ཕན་བདེ་ལགས་དེ་འཕྲོས་ཏེ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་གྱིས་གསུངས་པ་དེ་རེད། ཡིག་ཆ་ཨང་18་པ་ཡི་ནང་དོན་ད་རང་རེད་མ་གཏོགས་གཞན་དག་གསར་པ་མ་རེད་ད་ཟེར་གཟིགས་དགོས་རེད། དེ་ཡིན་ན་འགྲེལ་ཚོང་བྱས་ནས་ག་རེ་རེད་ཟེར་སོ་སོའི་མཚན་རྟགས་རྒྱག་ཡ་དེ་དེ་རེད་ད། དེ་ངས་སྐྱོན་བརྗོད་མེད་ད་དྲང་པོ་ཡིན། ད་གང་དེ་དེ་བཞག་པའི་ཐོག་ནས་རེད་བ། ང་ཚོ་ཞག་རིང་ཟེར་ཁ་མི་འདུག་ཟེར་ནས་ཞུས་པ་རེད། ད་དེ་གི་སྐོར་ལ་ཡ་ཞུ་ཐེངས་ཁག་ཅིག་གི་ཀུན་སློང་ག་རེ་ཡིན་མིན་ཧ་མ་གོ། ཁྱོན་ཡོངས་ཀྱི་ཐོག་ནས་ང་རང་ཚོ་ཞུ་ཚུགས་ནང་ལོགས་གང་དེ་དཔུང་སྒྲིག་གི་རྣམ་པ་རེ་ཅིག་བསྟན་ཡག་ཐུག་ལྟ་འདུག་གི་འདུག་བ། ཞུ་ཐེངས་10་ཟེར་15་ཟེར་ཅིག་དགོས་རེད་ཟེར་ནས་རེད་བ། ང་དེ་ལན་པོ་མཐོང་གི་མི་འདུག་ཞུ་ཐེངས་རེ་གཅིག་ལ་ཆེད་མངགས་དེ་འདྲ་ཅིག་དགོས་དགོས་ཡོད་ས་རེད། དཔུང་སྒྲིག་རྣམ་པ་འདྲ་བོ་ཅིག་བྱས་ན་སྒེར་ལ་ཁེ་ཕན་འདྲ་ཅིག་རག་གི་ཡོད་མེད་འགྲོ། ང་དེ་ལན་པོ་མཐོང་གི་མི་འདུག་སྔ་མ་ཡང་འདི་ལ་ཞུ་ཡིན་ཞུ་དགོས་ཡ་དེ་དཔེར་ན། སྐབས་སྔ་མའི་ལས་འཆར་དེ་སྐབས་14་པའི་ཞུ་ཐེངས་སྐབས་ལ་ཡ། ཕྱག་སྦྲེལ་ཞུ་ཐེངས་གཅིག་ཨོ་སི་ཀྲི་ལི་ཡ་འགྲོ་ཡ་དང་འབྲེལ་བའི་ཐོག་ནས་གང་ལྟར་ཐུགས་སྣང་ཞེན་ཁུལ་ཡིན་ན་རེད། དེ་འདྲའི་གཅིག་ལ་ཞུ་ཐེངས་14་གི་མཚན་རྟགས་བརྗོད་ཡ་དེ་ཁོང་རྣམ་པ་ཚོ་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པ་ཞུ་ཚུགས་ནང་ལོགས་དཔུང་སྒྲིག་རེད་ཟེར་ནས་འཁྲུག་པ་ཤུགས་རྒྱག་ཡོད་རེད་པ། ང་ཚོས་དེ་འདྲའི་ལ་ལྟ་ནས་ ཞུ་དུས་15་དེ་མེད་ན་ཡག་འདུག་ཟེར་དུས་ཨ་ནི་ཨུ་ཚུགས་འདྲ་ཅིག་རྒྱག་འདུག་གོ། ད་འདི་ལ་སྒེར་ལ་ཁེ་ཕན་འདྲ་ཅིག་ཡོད་པས་འགྲོ། སྒེར་ལ་ཁེ་ཕན་ཡོད་ན་ངས་དེ་ལ་དགག་པ་བྱེད་ཀྱི་མེད། བཞག་ཤོག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་14་པ་དང་འབྲེལ་ནས་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། མ་གཞི་རེད། ང་ཚོ་ད་ཁྲིམས་དང་སྒྲིག་གཞི་བཟོ་དགོས་པ་དེ་ང་ཚོའི་འགན་འཁྲི་རེད། བཟོ་དགོས་པ་དེ་གལ་ཆེན་པོ་རེད། མ་ཡིན་ན་ད་གྲོས་ཚོགས་ར་བ་འདི་ནང་ཕར་ལྟ་འོང་པའི་སྐབས་ན་ང་ཚོ་ཁྲིམས་དང་སྒྲིག་གཞི་བཟོ་ཡ་དེ་དཀའ་ལས་ཁག་པོ་རེད་མཐོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་ཚོགས་ཆུང་འདིའི་བྱ་རིམ་གཅིག་གི་སྒང་ལ་ཚོགས་ཆུང་རྣམ་པ་གསུམ་ཚུགས་རེད། ཚོགས་ཆུང་དང་པོ་བཟོ་ཡ་དེ་གཉིས་པ་གི་མེད་པ་ན་བཟོ། གཉིས་པ་གི་བཟོ་ཡ་དེ་གསུམ་པ་གི་མེད་པ་འདྲ་ཅིག་བཟོ། དེ་ལའང་འགོག་རྐྱེན་བཟོ། དེ་ལ་ཡང་དགག་པ་བརྒྱབ། དེ་འདྲ་ནས་བྱེད་འོང་པའི་སྐབས་ལ། ང་ཚོའི་ཚོགས་ཆུང་གི་ཚོགས་མི་ཚོ་དེ་ཡང་ག་རེ་ཟེར་དམིགས་ཡུལ་ག་འདྲ་འདྲ་ཅིག་ཡོད་ན་སོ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 ་གི་ལྟ་བ་མཁྲེགས་བཟུང་འདྲ་ཅིག་བྱས་ནས་འགྲོ་གི། ཁོ་རང་ཚོ་ཅིག་བསམ་ཚུལ་ཅིག་འགྲོ་དགོས་ཀྱི་ཡོད་རེད། ངོ་མ་དོན་དམ་པའི་ང་ཚོའི་ཁྲིམས་དང་སྒྲིག་གཞི་དེ་བསྐྱར་བཅོས་བྱེད་དགོས་ཀྱི་ཡོད་རེད། ཁོ་ཚོའི་དམིགས་ཡུལ་དེ་གང་རེད། དཔལ་ལྡན་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་ཀྱིས་ཡང་ཚོགས་ཆུང་བཙུགས་ཡ་དེ་དེ་ཚོ་ལ་ཡང་ག་རེ་ཟེར་དགོས་རེད། གདམ་ང་འགྲོ་ག་འདྲ་བྱས་ནས་བདམས་རེད། ཁོ་ཚོ་ལ་དངོས་གནས་དོན་དམ་པ་གི་ཁྲིམས་དང་སྒྲིག་གཞི་གི་རྒྱབ་ལྗོངས་ཡོད་རེད་ཡོད་མ་རེད། ཡིན་ནའང་དཔལ་ལྡན་ཚོགས་གཙོ་ཚོགས་གཞོན་ཚོ་ཅིག་ཐག་ཉེ་པོ་མི་གཅིག་བཙུགས་བཞག་ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོ་དང་ལེན་བྱས་པ་རེད། དེ་ག་རེ་རེད། དེ་ང་ཚོ་དྲི་བ་གཅིག་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་དངོས་གནས་ཁྲིམས་དང་སྒྲིག་གཞི་དེ་བཟོ་དགོས་ན་དངོས་གནས་དཔའ་བརླིང་བཏང་སེམས་དགོས། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་གཞི་གི་ད་ག་ཚོད་བཅའ་ཁྲིམས་རིན་པོ་ཆེ་འདི་ལ་བསམ་བློ་བཏང་ནས་བཟོས་པ་ཡིན་ན་དངོས་གནས་ཅིག་ལྷག་བསམ་རྣམ་དག་ཅིག་གིས་བཟོས་པ་ཡིན་ན་ཁྲིམས་སྒྲིག་གཞི་དེ་ཡག་པོ་འགྲོ་གི་དེ་མཐའ་ཡང་སྐྱོང་ཐུབ་ཀྱི་རེད། ཕུགས་བསམ་ལྡན་པའི་སྒོ་ནས་ང་ཚོ་སྒྲིག་གཞི་ཞིག་ཆགས་ཀྱི་རེད། དེ་ཡང་ནི་གཅིག་གིས་བཟོ་ཡ་དེ་གཅིག་གིས་གཅིག་ག་ཚོད་དགག་པ་འདྲ་བརྒྱབ། དེ་ཡང་ནི་ད་ཚོགས་ཆུང་ན་ཡོད་ནི་ཚོ་རེད་འདུག་ཨ་ས་དེ་རིང་འདི་ནས་ཅིག་ཁོ་རང་ནི་ཚོ། དེ་ཡང་ཅིག་སྤོང་སྒྲིག་ནས་ཅིག་ཚོགས་ཆུང་དང་པོ་དང་པོ་ཅིག་སྤོང་སྒྲིག་གཉིས་པ་གཉིས་པ་སྤོང་གསུམ་པ་གསུམ་པ་སྤོང་སྒྲིག་ནས་ཡོང་གི་འདུག་དེ་ཚོ་ཡིན་ན་ཁོང་རྣམ་པའི་ཚོགས་ཆུང་དེའི་དམིགས་ཡུལ་ག་རེ་རེད། འཆར་གཞི་ག་རེ་རེད། དེ་ནས་བྱས་ནས་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ང་ཚོ་གཅིག་རེད། དེ་ག་ནང་བཞིན་ད་འདི་ནི་གཅིག་དང་གཉིས་ཟེར་རྒྱུ་མི་གཅིག་ཟེར་རྒྱུ་དེ་ཡང་ངས་ད་རུང་དེའི་སྒང་ལ་བསམ་བློ་བཏང་ཡིན། ཐག་ཆོད་པའི་དགག་པ་མེད། རྒྱབ་སྐྱོར་མེད། ཡིན་ནའང་མི་10་ཟེར་ཡ་དུ་དེ་ལས་ཀྱང་ཞེད་སྣང་ཚ་བོ་མཐོང་གི་འདུག་ཁ་སང་དེ་རིང་ང་ཚོ་སྤྱི་ཚོགས་ནང་ཆོལ་ཁ་ཅང་ཅིག་ཅིག་མང་པོ་ཟིག་ཡོད་ར། ད་དངོས་གནས་མི་གཅིག་གི་སྒང་ལ་དེ་རིང་ཆོལ་ཁ་གི་མི་10་ཐམ་པ་ཡོང་ནས་ཅིག་ག་རེ་ཟེར་དགོས་ས་རྟགས་འགྲོ་བརྒྱབ་ནས་དངོས་གནས་ཅིག་ཅིག་ཁུར་འོང་ན། ད་མི་དེ་ཚོ་གི་ཅིག་ནག་པོ་དཀར་པོ་དོན་དག་མ་རེད། སྤྱི་ཚོགས་ཁྱོན་ཡོངས་ག་འདྲ་ཆགས་རེད། སྤྱི་ཚོགས་ཁྱོན་ཡོངས་ལ་བསམ་བློ་བཏང་དགོས་རེད་ང་ཚོ། དེ་འདྲ་བའི་ག་རེ་ཟེར་དགོས་ནས་ད་ཁྲིམས་ཀྱི་བསྐྱར་བཅོས་ཁུར་འོང་ནས་ཉིན་མོ་དེ་ཉིད་ནས་ང་ཚོ་སྤྱི་ཚོགས་དེ་ག་འདྲ་ཆགས་དགོས། མི་དེ་ཚོའང་ག་འདྲ་ཅིག་བསམ་བློ་བཏང་དགོས་རེད་དངོས་གནས་བྱས་ན། དེ་ཡིན་ཏེ། འདི་ཚོའི་སྒང་ལ་ཡང་ད་ལྟ་འདི་དེའི་སྒང་ལ་ཡང་དགག་པ་མཐའ་གཅིག་ཏུ་ཡོད། ཡིན་ནའང་དང་པོའི་སྒང་ལ་གཞི་ནས་བསམ་གཞིག་གནང་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་འོང་ཚོགས་ཆུང་ནང་ལོགས་ལས་ཚོགས་གཙོ་གཉིས་དང་ཐག་ཉེ་བོ་ཡར་ཟེར་དེ་འདྲའི་ཀུན་སློང་གང་ཡང་ཡོད་མ་རེད། ད་ཚོགས་ཆུང་ནང་ལ་ཡོང་མཁན་མེད་པའི་དཀའ་ངལ་རེད། ད་དེ་ད་ཚང་མ་ལ་སྐད་ཆ་དྲིས་ཡོད་མེད་མི་ཤེས་ཏེ་གང་ལྟར་ག་རོ་དཀའ་ལས་ཁག་སོང་སྟེ། དེ་འདི་མཐའ་མ་དེ་ང་ཚོ་ཡོང་མཁན་རག་ནས་ད་ང་ཚོ་དེ་ཁོ་རེད། གྲོས་ཚོགས་ཆུང་ག་རེ་ཟེར་ནས་གྲོས་ཚོགས་ནང་ཚོགས་ཆུང་ལ་བཏང་དགོས་རེད་ཟེར་ནས་ཐག་གཅོད་གནང་རེད། ཚོགས་ཆུང་ལ་བཏང་ཡོང་དུས་འོང་ཚོགས་ཆུང་ནང་ལོགས་ལ་ཡོང་མཁན་དེ་ཚོ་ལ་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་དེ་འོང་དེ་ག་ཚོད་ཚོགས་གཙོས་གསལ་བཤད་ཞུ་ན་དྲན་སོང་། ཚོགས་གཙོ་གཉིས་ཀྱི་ལས་དོན་ལ་ཅིག་གསུངས་པ་ཡིན། དེ་གསལ་པོ་བྱས་ནས་ཞུ་ཡ་ཡིན། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།